གི་སྒྲ་ལ་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་མི་འདུག་གས། དེ་གས་གང་ག་ག་གི་སྟོབས་ཀྱིས་བྱུང་བསྡད་ཀྱི་རེད་ཟེར་ལབ་དུས་ད་དེ་གས་གང་ག་ཚེ་འདི་ལ་ཡང་ང་ཚོས་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། ཕྲག་དོག་རེད། ང་རྒྱལ་རེད། དེ་ནང་ནས་ཀྱང་ཞེ་སྡང་དེ་ལག་ལེན་ལ་བསྟར་བ་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད། དེ་འདྲ་ལ་བརྟེན་ནས་བྱུང་བ་རེད། འོ་དེ་རེད། དེ་དང་ད་ཡག་པོ་བྱས་ཕར་བལྟས་དུས་ད་ང་ཚོས་ད་ལྟ་ཅིག་གཤིན་རྗེའི་ལས་མཁན། ལས་མཁན་ཨ་ཝ་གླང་པོ་དེ་འདི་དགུ། སྐྱེ་བ་ཕྱི་མ་མོ་ཨ་ཅིག་སྐྱེ་བ་ཕྱི་མ་ལ་མར་འགྲོ་འདོད་པའི་ཁ་ཐུག་ལ་ཡང་ཞེ་སྡང་ལངས་མཁན་དེ་འདྲས་དེ་འདྲས་ཡོད་རེད། ཞེ་སྡང་ལངས་མཁན་དེ་འདྲས་དེ་འདྲས་ཡོད་རེད་ཟེར་ནས་གཡག་གི་མགོ་ཁྱེར་འགྱོ་ད་ཅིག་ཕག་པའི་མགོ་ཁྱེར་འགྱོ་ད་གཅན་གཟན་སྲོག་ཆགས་འདྲ་མི་འདྲ་མགོ་ཁྱེར་འགྱོ་ཡོད་རེད་ཟེར་ནས་ང་ཚོ་འདི་བཤད་བསྡད་ཡོད་རེད་པ། ད་འདིའི་གསོད་བྱེད་གཤེད་མ་དེ་སྲུང་མ་དེ་ཡག་པོ་བྱས་ཕར་བསམ་བློ་གཏོང་དང་། ལས་ཀ་དེ་འདྲ་ཅིག་ལ་འགྲོ་དགོས་ཡ་གཅིག་དང་ལུང་པ་དེ་འདྲ་ཅིག་ལ་སྡུག་བསྔལ་མྱང་དགོས་ཡ་ནི་སུས་བཟོས་སོང་ཟེར་གྱི་འདུག་ན། ངས་སྐྱེ་བ་སྔ་མ་མི་ཡུལ་ལ་བསྡད་ཤེས་པའི་ཁ་ཐུག་ལ་ཁོང་ཁྲོ་བྱེད་ཀྱི་དེ་ཚོ་བཟོས་སོང་ང་། ད་འདི་གས་དེ་ཁྲིད་ཡོད་མཁན་ཁྱེར་ཡོད་མཁན་དེ་སུ་འདུག་ཟེར་ན་སོ་སོ་ཁོང་ཁྲོ་རེད་འདུག་གོ། དེ་སོང་ཁོང་ཁྲོ་རང་གསོད་བྱེད་གཤེད་མའི་ངོ་བོ་ལ་ཕར་ཤར་སོང་བ་རེད་གསུངས་པ་རེད། མ་གཏོགས་ཅིག་གིས་སོ་སོས་ཁོང་ཁྲོ་བྱས་ལས་བསགས་སྡུག་རུས་ངན་ལས་མ་བྱས་པ་ཅིག་གིས་ཚུར་ཕྱོགས་དེ་མི་གཅིག་དཔེ་མྱང་བྱས་སྡོད་ཡ་འདྲ་དེ་འདྲ་ཡོད་མ་རེད་ད། དཔེར་ན་ཁྱེད་རང་རྣམ་པས་ཕལ་ཆེར་དེ་འདྲ་དགོངས་མདོག་ཁ་པོ་རེད། ང་ཚོ་གཅིག་མི་གཅིག་ཤི་ཚར་དུས་ད་ཡིན་གཅིག་མིན་གཅིག་གིས་མ་ཚད་མི་གིས་ཨ་ཁུ་ཤི་ཤི་རྗེས་སྐུ་མདུན་ལ་འགྲོ་དགོས་རེད་བྱས་པ། དེའུ་ཀ་ནང་རྩིས་རྒྱག་ག་འགྲོ་དགོས་རེད། ཨ་ནི་ཨ་ཁུ་ཤི་ཤི་རྗེས་སུ་དུས་མ་ཚད་མི་གིས་གཅིག་ལས་ཁུངས་རེ་བྱས་རྗེས་ཉག་རྗེས་ཐེམ་ཐོ་རེ་བྱས་རྗེས་ཨ་ཁུ་ཤི་ཤི་རྗེས་དེ་དེ་ལས་ཁུངས་དེ་གོ་སྒྲིག་བྱས། ཨ་ཁུ་ཡག་པོ་བྱེད་མཁན་དེ་གས་ཡར་བཏང་སྡུག་ཅག་བྱེད་མཁན་དེ་མར་བཏང་ཐག་གཅོད་རེ་བཏང་རྗེས་དེ་སྒུག་རྗེས་ཉིན་ལྟར་བཞིན་ཨ་དེ་ནས་མར་ཤི་བོ་གཅིག་སླེབས་སོང་ན་ཡང་གཅིག་ཐག་གཅོད་རེ་བཏང་། ཡང་སྒུག་བྱས་བསྡད། ཡང་ཤི་བོ་གཅིག་སླེབས་སོང་ན་ཐག་གཅོད་རེ་གཅིག་བཏང་རྗེས་དེ་འདྲ་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་བསམ་བློ་འཁོར་གྱི་འདུག་གོ། དེ་འདྲ་ཡོད་མ་རེད་ད། ད་ཨ་ནི་གཤིན་རྗེ་གཤེད་ཟེར་ཅིག་ཡོད་མ་རེད་པས། གཤིན་རྗེ་ལས་མཁན་ཟེར་ཅིག་ཡོད་མ་རེད་ཟེར་ནས་ཡོད་རེད། དེ་ག་རེ་ཤར་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ང་རང་ཚོ་སོ་སོས་བསགས་བཞག་ཡོད་པའི་ལས་ཡོད་རེད་པ། འོ་འདི་སྟོབས་ཀྱིས་ཤར་གྱི་ཡོད་རེད་གསུངས་པ་རེད། དཔེར་ན་ན་ཚའི་སྟོབས་ཀྱིས་འདྲ་མི་འདྲ་ཤར་འདྲ་ཡོང་གི་འདུག་གས་ནད་པ་ཁག་ཅིག་ང་ཚོ་སྨན་པ་ཚོ་གང་ག་རྒྱུས་ཡོད་ཤག་དེ་ཡོད་རེད་པ། ནད་པ་ཁག་ཅིག་ན་ཚ་དཔེ་དེ་ཤུགས་ཆེ་ཤུགས་ཆེན་པོ་བརྡུངས་ཡིན་པ་ཁོ་ཐུག་ལ་དཔེ་དེ་ཆོས་བྱས། ཨ་ནི་མིག་གིས་འདྲ་མི་འདྲ་མཐོང་སྐད་ཆ་འདྲ་མི་འདྲ་བཤད་དེ་འདྲ་ཡོང་གི་འདུག་ག་དངོས་ཡོད་གནས་ཚུལ་ཁོའི་མིག་གིས་འདྲ་མི་འདྲ་མཐོང་མ་ནས་བཤད་དེ་སྨན་ཁང་ནང་དེ་འདྲ་མེད་པ། ཁོའི་མིག་ལ་མཐོང་མ་ནས་བཤད་ད་ཁོའི་བཤད་ཚད་ལ་གང་སྨན་ཁང་ནང་མེད་པ། དེ་ལས་ཁོ་རེ་ཕ་གིར་གཅིག་ལབ་རེ་ཞིག་རྒྱབ་བྱས་དེ་ནང་མི་རིགས་ཤིག་ཞེ་པོ་ཅིག་མེད་འགྲོ་བསམ་བྱས་བྱས་ཅིག་བཤད་བྱས་དེ་ཡང་འདྲ་ཡོང་གི་འདུག་ག་ང་རང་ཚོ་དམྱལ་བ་ལ་སྐྱེ་གི་རེད་ཡི་དྭགས་ལ་སྐྱེ་གི་རེད་ཟེར་འོ་ཐུག་འགྲོ་བསྡད་ཀྱི་ཡོད་རེད། འཁྲུལ་སྣང་སོགས་ཅིག་གི་སྟེང་ནས་ཕ་གིར་སྡུག་བསྔལ་མྱང་ག་འགྲོ་བསྡད་ཀྱི་ཡོད་རེད་གསུངས་པ་རེད། མ་ནི་ངས་སྒུག་བྱས་ལས་མཁན་ཨ་ཝ་གླང་པོ་དེ་དེ་ཁུ་ཐུང་ཚོ་ལག་པ་གྲི་ཉག་བྱས་སྒུག་བྱས་ཤི་གི་རེད་དེ་འདྲ་ཡོད་མ་རེད་ད། དེ་འདྲ་ཡོད་ན་ཁོ་རང་ཚོས་མི་མང་པོ་ཕར་ཚུར་ཐག་གཅོད་བཏང་སོང་ང་། ཉི་མ་གཅིག་ཁོ་རང་ཚོ་གཅིག་བཏང་དགོས་བྱེད་ཀྱི་རེད་པ། ཁོ་རང་ཚོས་མི་མང་པོ་ཡར་མར་བཏང་སོང་བ་ད། རང་དེ་ཏག་ཏག་དེ་བྱས་མ་ད་སོ་སོའི་ལས། ད་འདི་ལས་སྤྱོད་འཇུག་མཁན་པོས་གསུང་གི་འདུག་ག་སོ་སོའི་ལས་ཀྱི་སྟོབས་ཀྱིས་ཤར་བསྡད་ཡོད་རེད་གསུངས་པ་རེད་ད། ད་སོ་སོའི་བཟའ་ཟླ་དེ་ཁ་མང་པོ་ཅིག་ཡོད་ན་ཡང་འདྲ། ཁ་སང་ཁ་ཉིན་ང་ཚོ་ཟེར་ཡ་ནང་བཞིན་བྱས་ནས་སྤུ་གུ་ལ་ལྐུགས་པའི་ཤ་ཚ་བྱས་དེ་ནི། སྤུ་གུ་ལ་ཤ་ཚ་ཡིན་དོན་དག་བྱས་བྱས་སྤུ་གུའི་དོན་དག་ལ་ཁོང་ཁྲོ་བྱས། རླུང་བྱས། ཁ་མང་པོ་བྱས། སྐྱག་རྫུན་ཚ་པོ་བྱས། འདི་བྱས་བྱས་གཞུག་གུ་དེ་སྤུ་གུ་ལ་གནོད་སྐྱེལ་དེ་ནི། སྤུ་གུ་ཤ་ཚ་ཁོང་ཁྲོ་ཟ་དགོས་ཡ་ད་ཨ་མ་ནང་ལ་ཞིག་གི་ཡོད་རེད། ལྟོ་ནང་ལ་ཞིག་གི་ཡོད་རེད་ཟེར་ཟེར་ཟེར་དུག་བྱས་ནས་རླུང་བསྟན་དགོས་ཟེར་ཆགས་དེ་ན། ད་དེ་སུས་ཤར་བསྡད་ཀྱི་རེད། སུས་གྲུབ་བསྡད་ཀྱི་རེད་ཟེར་གྱི་འདུག་ན་སོ་སོའི་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་ཀྱི་ཅིག་ཆགས་བསྡད་ཀྱི་རེད་ད། སོ་སོའི་ལས་དེ་འདྲ་ཞིག་བསགས་ཞོད་ཙང་ད་རེས་ཁྱིམ་ཚང་ནང་གི་མི་དེ་འདྲ་ཞིག་བསྐོས་རེད། བཟའ་ཟླ་དེ་འདྲ་ཞིག་བསྐོས་རེད། ད་ཡང་བཟའ་ཟླ་ཁ་ཅིག་སེམས་པ་བཟང་པོ་ཁོག་པ་ཡངས་པོ། བས་སོ་སོ་ལ་ཅིག་བས་སྙིང་ཉེ་མདོག་ཁ་པོ་ཤ་ཚ་མདོག་ཁ་པོ། དེ་འདྲ་དེ་སོ་སོ་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་ཀྱི་ཆགས་བསྡད་ཀྱི་རེད། དེ་དཀོན་མཆོག་གིས་ཁྱེད་རང་མི་ངན་པ་དེ་འདྲ་ཅིག་བཏང་། ཁྱེད་རའི་ཁྱིམ་ཚང་ནང་ལ། ཕྱོགས་གཏོགས་ལོག་མཁན་གྱི་སུ་ཞིག་བཏང་། ཁོའི་ཁྱིམ་ཚང་ནང་ལ་ཡག་པོ་ཞེ་པོ་བཏང་དེ་འདྲ་བཤད་ཤོག་མ་རེད་ད། དེ་འདྲ་གཏོང་མཁན་དཀོན་མཆོག་སུ་གང་ཡོད་མ་རེད། དེ་འདྲ་ཡིན་ན་ང་ཚོ་དཀོན་མཆོག་ལ་ཞུ་གཏུག་རྒྱབ་ཆོག་གི་རེད་པ། ང་འདི་མོ། འདི་རྒྱག་མེད་པ། ཡང་ང་ཚོ་སུ་ཡིན་ནའི་ཡག་ག་ཅིག་དགོས་འདོད་ཡོད་རེད་པ་ད། ད་དེ་ཚོ་གང་ག་ལས་ཀྱི་སྟོབས་ཀྱིས་གྲུབ་ཀྱི་རེད། སྤུ་གུ་གཅིག་སློབ་གྲྭར་འགྲོ་མཁན་ཡིན་པ་ཆ་བཞག་ན་སོ་སོའི་དགེ་རྒན། ད་ནང་བཞིན་གྱི་སློབ་གྲོགས་ཚོ་གང་ག་སོ་སོའི་ལས་ཀྱི་སྟོབས་ཀྱིས་གྲུབ་འདོད་ཆགས་བསྡད་ཀྱི་རེད། ད་དམྱལ་བའི་སྲུང་མ་དེ་ཚོ་གང་ག་སོ་སོའི་ད་སོ་སོའི་ལས་སུ་དེ་དང་སོ་སོའི་རྒྱུད་ལ་ཡོད་དེ་འདྲ་གི་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ལ་སོགས་པ་དེ་དེ་གའི་འོག་སྲུང་མ་སོ་སོ་མར་ཤར་ཏེ་འགྱོ། ད་ཁོང་ཁྲོ་དེ་གང་ཤར་བས་ཟེར་དུས་གཤིན་རྗེའི་ལས་མཁན་ངོ་ལ་མར་ཤར་སོང་བ་རེད། ད་ཁོ་ཚོས་མི་གིས་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། བཤའ་གི་ཡོད་རེད། ད་མ་འདྲ་18་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད་གསུངས་པ་རེད། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གནས་ནའང་བདག་ལ་བདེ་བ་ག་ལ་ཡོད་ཅེས། ད་འདིར་གལ་ཏེ་བློ་གནས་ཆགས་པའི་དྲ་བ་ནི་ཞེས་ནས་ན་གི་གུ་ནི་བྲིས་འདུག་བ། ནི་བྲིས་ནས་འགྲིག་ཡོད་ས་རེད། ན་བྲིས་ནས་འགྲིག་ཡོད་ས་རེད། གི་གུ་ཕར་བསྐོར་ནས་འགྲིག་ཡོད་ས་རེད། གི་གུ་བཞག་ནས་འགྲིག་ཡོད་ས་རེད། དེ་ང་ཚོ་ཁྱད་མི་འདུག་ཡིན་གཅིག་མིན་གཅིག་བསྐོར་དགོས་ཡ་ཅང་མི་འདུག་བཞག་དགོས་ཡ་ཅང་མི་འདུག་གལ་ཏེ་བློ་གནས་ཆགས་པའི་དྲ་བ་ནི་ཟེར་ནས་གོ་རྒྱུ་འདུག་ད་ག་རེད་ཤག་གལ་ཏེ་བློ་གནས་ཆགས་པའི་དྲ་བ་ན་ཟེར་ནས་གོ་རྒྱུ་འདུག་དཔེར་ན་འདྲ་ཟེར་གྱི་ཡོད་ད། ང་བྲག་སོར་གཅིག་གི་ལྕགས་ཐག་སོར་གཅིག་གི་ཚུར་བསྡམས་ཚར་བསྡད་ཡོད་རེད། ང་རང་ད་ལྟ་སྡོད་ས་དེ་ག་གི་ནང་བསྡད་ཤག་ཟེར་ན་བྲག་དཀྱིལ་བསྡད་ཤག་རེད། ལྕགས་ཐག་གི་དཀྱིལ་བསྡད་ཤག་རེད། བསྡམས་ཤག་རེད། ག་རེའི་ལྕགས་ཐག་རེད་ཟེར་ན་ཞེ་སྡང་གི་ལྕགས་ཐག་འདོད་ཆགས་ཀྱི་ལྕགས་ཐག་གཏི་མུག་གི་ལྕགས་ཐག་ཕྲག་དོག་གི་ལྕགས་ཐག་ང་རྒྱལ་གྱི་ལྕགས་ཐག་དེ་གས་ར་སྐོར་བསྡམས་ཤག་རེད། དེ་སོང་ང་བྲག་ནང་གནས་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། ད་ང་ཚོའི་བྲག་ནང་ལ་ཚུད་དེ་འཇོག་གི་ཉ་དེ་ང་ཚོས་བསམ་བློ་ཡག་པོ་གཏོང་ཤོག་ཨ། ལྕགས་ཀྱུའི་ཁ་ལ་སླེབས་དེ་འཇོག་གི་ཉ་དེ་དང་བྲག་འདྲ་མ་འདྲ་ཕར་ཚུར་ཨ་འདྲ་པ་འདྲ་འཐེན་ནས་དེ་ནང་ལ་ཚུད་དེ་འཇོག་གི་ཉ་དེ། གཞན་ལ་ད་བཏང་བྱས་སྡོད་ཡག་གི་དུས་ཚོད་མེད་པ། ད་ཡར་ཡར་འཐེན་འགྲོ་གི་རེད་པ། གང་ཚ་ཅི་ནས་སྲོག་ཤོར་གི་རེད་པ། ཆུའི་ཁ་དེ་ཡར་འཐེན། གང་ཚ་ཅི་ནས་བསད་ཀྱི་རེད་པ། ད་ང་རང་ཚོ་འོ་དེ་འདྲའི་སུ་ཙམ་སླེབས་སྡོད་དང་ང་ཚོ་བྲག་ནང་གནས་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། བདག་འཛིན་གྱི་དྲ་བ། དྲ་བ་ནང་སུས་འཛུལ་རེད་ཟེར་ན་སོ་སོས་འཛུལ་ཤེས་ཡོད་རེད། སོ་སོས་ཁོང་ཁྲོ་ཚ་པོ་བྱེད་ཀྱི་དེ། བདག་འཛིན་ཚ་པོ་བྱེད་ཀྱི་དེ། ཕྲག་དོག་ཚ་པོ་བྱེད་ཀྱི་དེ། མི་ལ་ཡང་ ཁ་སང་ཉི་མ་ང་ཚོ་བཤད་པ་ནང་བཞིན་བྱས་ནས་མིའི་ཅིག་ཡ་རབས་ད་ག་ནང་བཞིན་གྱི་མིའི་ཡོན་ཏན་དེ་ཚོ་ཁས་ལེན་གྱི་མ་བསྡད་པ་བྱས། རིགས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཕྲག་དོག་བྱེད་ཀྱི་དེ། དེའི་ཐོག་ང་ཚོ་བདག་འཛིན་བྱས་རྗེས་དྲ་བ་ནང་ལ་འཛུལ་སོང་བ་རེད། ད་ང་རང་དྲ་ནང་ལ་གནས་ཏེ་ཡོད་ཙང་ང་སྐྱིད་པོ་ཡོང་ཡ་འདུག་གས་ཟེར་གྱི། ད་ང་རང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ཡང་མིན་ན་ངས་ཡི་གེ་སྙིང་གི་སྤུ་ཡི་གེ་དྲ་ཅིག་གནས་ཤག་གློ་ནད་ཆགས་པའི་དྲ་བ་ནི་ཟེར་ཡ་འདུག་པ་དེ་རེད། ན་ཟེར་ཡ་དེ་སོ་སོ་དྲ་གི་ནང་ལ་འཛུལ་དུས་ཡོད་ས་རེད། འཛུལ་དུས་ཡོད་ཙང་ད་བློ་བདེ་པོ་བྱས་བག་ཕེབས་པོ་བྱས་སྐྱིད་པོ་བྱས་ནས་སྡོད་ཡ་འདུག་གས། ཡང་མིན་ན་ང་རང་གཟུགས་པོ་ཕྱི་ལོགས་ཀྱི་གཟུགས་པོ་དེ་དེ་གའི་ནང་བདེན་པ་དང་མར་ཞིག་ཨོ་ཙི་ཞུ་བས་སུ་འདུག་སྟེ་ཡི་གེ་སྐྱིད་ཡི་གེ་གལ་ཏེ་གློ་ནད་ཆགས་པའི་དྲ་བ་ནི་གནས་ན། དངོས་གནས་འདོད་ཆགས་ཞེ་སྡང་གཏི་མུག་ཟེར་འདི་དཔེ་དྲ་ནང་བཞིན་བཙིར་སྡོད་མཁན་བསྡམས་སྡོད་མཁན་ཞིག་ཡིན་ནང་ལོགས་ཡི་གེ་དཀྲུག་སྡོད་མཁན་ཞིག་དེ་འདྲ་ཞིག་གནས་ཤག་དེ་སོང་ད་ང་གེ་ག་ནས་ག་ཡ་སྐྱེ་འདུག་གས། དཔེར་ན་ང་ཚོ་ཕྱི་ལོགས་ནས་ཅིག་གཟུགས་པོ་ཐང་མདོག་ཁ་པོ་ཤ་རྒྱགས་མདོག་ཁ་པོ་གཟུགས་པོ་ཆེ་མདོག་ཁ་པོ་ཞིག་ཡོད་དེ། ནང་ལོགས་ཡི་གེ་སྙིང་གི་དཀྱིལ་ཡི་གེ་ཅིག་ཅིག་གི་སྐྲན་འདུག་མ་མ་མ་ཅིག་ཅིག་ཅིག་འདུག་ཕྱིན་ང་ཚོ་ན་ཚ་རྒན་གཅིག་པུ་རེ་བཤད་སོང་ན་ད་ལྷོད་ལྷོད་བྱས་སྡོད་ཡ་ཞིག་ད་རང་ཡོད་མ་རེད་པ། ཨོ་བསམ་ས་ར་ཞིག་སེམས་སྐྲག་བྱས་སྡོད་རྒྱུ་རེད་མ་གཏོགས་ཅིག་ལྟོ་ཆས་རེ་ཟས་ནས་ལས་ཨོ་འདི་གནོད་མོ་ངས། གུ་ལོག་འདི་ཕར་ཚུར་ཕྱིས་བྱས་ཅིག་སྲང་མོར་ཅིག་ད་དེབ་ཆས་རེ་སྤྲད་ནས་ལས་ཨོ་འདི་ཅིག་གནོད་མོ་ངས་བསམ་ས། མི་གཞན་དག་ནང་བཞིན་བྱས་ནས་དཔེ་ཅིག་བདེ་མ་ཐང་མ་ད་ལྷོད་ཤིག་ཤིག་བྱས་ནས་སྡོད་ཡ་དེ་ཡོད་མ་རེད་ད། འདི་ག་རེ་ཟེར་དུས་ད་ཁོའི་བསམ་བློ་ནང་ཡི་གེ་གཅོང་ཅིག་ཞུགས་འདུག་ག་སྐྲན་སོར་ཅིག་ཞུགས་འདུག་ག་འོ་ད་སྐྲན་དངོས་གནས་དེ་སུ་ཆགས་འདུག་ཟེར་ན་སྐྲན་དངོས་གནས་འདི་འདོད་ཆགས་དེ་རེད། ཞེ་སྡང་དེ་རེད། ཕྲག་དོག་དེ་རེད། སེར་སྣ་དེ་རེད། དེ་ང་ཚོའི་ཁོག་པ་ནང་འདུག་ག་སེམས་ཀྱི་དཀྱིལ་འདུག་ག་ད་མི་འདུག་ག་ལྷོད་ལྷོད་བྱས་སྡོད་ཡ་མི་འདུག་ག་ནད་པ་ཡིན་ནའི་ད་ལྷོད་ལྷོད་བྱས་སྡོད་ཡ་མི་འདུག་ག་ག་རེ་ཟེར་ན་ཁྱེད་རའི་ཁོག་པ་ནང་ན་ཚ་སྡུག་ཅག་ཞེ་པོ་འདུག་ག་ད་སྨན་ཁང་བསྟེན་གཅིག་བྱས་ན་མ་གཏོགས་ད་ཨེམ་ཆི་ལ་ཕར་བཀའ་འདྲི་འདྲ་ཞུས། སྨན་ཟས་གཅིག་བྱས་ན་མ་གཏོགས་དུས་ཚོད་རིང་པོ་བྱེད་ཀྱི་མ་ད་གང་ས་གང་ས་ནས་ཤི་ཡོང་ཟེར། འོ་འདི་རེད་བ། ང་ཚོ་ལ་ཡང་ག་རེ་གནས་འདུག་ཟེར་ན་བདག་འཛིན་གྱི་དྲ་བ་དེ་གནས་ཡོད་རེད་གསུངས་པ། ད་སྐྲན་གྱི་སོ་ཞིག་དངོས་གནས་ཞུགས་འདུག་ད། གནས་ན་བདག་ལ་བདེ་བ་ག་ལ་ཡོད་ཟེར། དེ་སོང་ད་ང་ལྷོད་ལྷོད་བྱས་བག་ཕེབས་པོ་བྱས་ནས་སྡོད་ཡག་གི་དུས་ཚོད་མི་འདུག་ག་རྒྱུ་མཚན་དེ་འདྲ་སོང་ང་ཚོས་ད་ཉོན་མོངས་པའི་ཉོན་མོངས་མང་པོ་དྲན་ཡིན། ཉོན་མོངས་པའི་ཉེས་སྐྱོན་མང་པོ་བསམ། དེ་སྐྱེས་ནས་ང་རང་ཚོའི་ཉོན་མོངས་པ་གཞོམ་ཡག་གི་ཆེད་དུ་ད་བློའི་སྟོབས་སྐྱེ་དགོས་ཀྱི་རེད་གསུངས་པ་རེད། པ་གཞོམ་རྒྱུ་ཡོད་མ་རེད། ད་ག་འདྲ་རེད་ཟེར་དུས་དེ་ལྟར་ཇི་སྲིད་བདག་གི་དགྲ་དེ་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་དོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མི་དབྱུང་གསུངས་པ་རེད། དེ་ལྟར་ཇི་སྲིད་བདག་གི་དགྲ་དེ་མངོན་སུམ་དུ། ད་ང་ཚོ་ཁ་སང་ཁ་ཉིན་ཞེ་དྲག་བཤད་ཡིན་པ། རིགས་དྲུག་སེམས་ཅན་ཐམས་ཅད་སོ་སོའི་དགྲ་ལ་ལངས་པ་ཡིན་ནའི་ལས། ཁོ་ལུས་ལ་གནོད་པ་བྱེད་ཡ་ཅིག་མ་གཏོགས་གང་མི་འདུག་ག་ཧ་ཐོག་ན་རྐང་པ་ཆག་ཡ། ཧ་ཐོག་ན་ལག་པ་ཆག་ཡ། ཧ་ཐོག་ན་ཐོག་ན་བསད་ཡོད་ད། དེ་ཅིག་མ་གཏོགས་གང་བྱས་མི་འདུག་ག་ལུས་ལ་གནོད་པ་བྱས་པ་ཡིན་ནའི་ལས། ང་ཚོ་ཅིག་དཔེ་ཆའི་ཐོག་ནས་བཤད་ན་རགས་པའི་ལུས་ལ་གནོད་པ་བྱེད་ཀྱི་རེད་མ་གཏོགས་ཕྲ་མོའི་ལུས་ལ་གནོད་པ་བྱེད་ཐུབ་ཡ་ཟེར་མཁན་མི་འདུག་ག་ཕྲ་མོའི་ལུས་དེ་ང་ཚོ་རླུང་སེམས་འཇིགས་པ་འཇིགས་པ་བྱས་ནས་སྐྱེ་བ་ཕྱི་མ་ལ་མུ་མཐུད་དགྲ་ཞིག་འདུག་ག་སེམས་ཅན་ཐམས་ཅད་དགྲ་ལ་ལངས་བྱས་ཁྱེད་རང་ལ་དཔེ་ཞེ་པོ་ཅིག་བཀོལ་བཅག་ག་ཚད་བྱས་པ་ཡིན་ནའི་ལས། ཁྱེད་རང་དམྱལ་བ་ལ་གཡུག་ཡ་མི་འདུག་ག་ད་ང་ཚོ་ད་ལྟ་འདོད་ཆགས་དེ་ག་ཞིག་འདུག་ཞེ་སྡང་དེ་ག་ཞིག་འདུག་ད་སྡུག་པོ་ཞེ་པོ་ཞིག་དང་ཚེ་འདི་ལ་མིའི་མཐོང་བརླག་བཅུག་ཡ། གྲོགས་པོ་གང་ག་ཕར་སོ་སོ་ལ་ཡིད་ཆེས་བརླག་བྱས་ཁ་བྲལ་འགྲོ་ཡ། ཨ་ནི་མིའི་ཡིད་ཆེས་མ་བྱེད་ཡ། སྤུན་ཀྱག་དེ་གས་མ་བྱེད་པ་བཟོ་ཡ། གང་ག་ཉོན་མོངས་ཀྱིས་བཟོ་གི་འདུག་ག་དེ་སོང་ད་ངས་དགྲའི་ནང་ནས་དང་པོ་དེ་སུ་འདུག་ཟེར་ནས་ཉོན་མོངས་དེ་རེད་ཤག་གསུངས་པ་རེད། དེ་སོང་ཉོན་མོངས་དེ་ཇི་སྲིད་བཅོམ་མ་ཐུབ་བམ་ཕར་མེད་པ་བཟོ་མ་ཐུབ་པ་དེ་སྲིད་བར་དུ་ངས་བརྩོན་འགྲུས་རྩ་བ་ཉིད་ནས་མར་ཞུམ་གྱི་མེད། ང་ལྷོད་ལྷོད་བྱེད་རྒྱུ་ནི་བསྡད་ཀྱི་མེད། ངས་རིག་པ་སྒྲིམ་གྱི་ཡིན་ཟེར་ནས། ད་ཁས་ལེན་དམ་བཅའ་དང་བློའི་སྟོབས་ཡར་སྤར་གྱི་ཡོད་ད། དེ་ལྟར་ཇི་སྲིད་བདག་གི་དགྲ་དེ་མངོན་སུམ་དུ་ངེས་པར་མ་བཅོམ། དེ་སྲིད་བདག་གིས་བརྩོན་མི་དོར། ངས་བརྩོན་འགྲུས་དོར་གྱི་མེད། ཉོན་མོངས་པའི་དགྲ་བོ་དེ་ངེས་པར་བཅོམ་མ་ཐུབ་པའི་དེ་སྲིད་བར་དུ་བཟོད་ཀྱི་མེད། དཔེར་ན། ང་རང་ཚོ་ཚེ་ད་རེས་གཅིག་འཕོ་བར་བྱེད་ན། དོ་མཁྲིས་པ་འདྲ་ན་གཅིག་བྱས་ནས་ལས་གཅིག་བྱས་ན། དུས་ཚོད་རིང་པོ་ཞེ་པོ་ཅིག་ཕར་བརྩིས་པ་ཡིན་ན། ཚེ་ད་རེས་ད་མཁྲིས་པ་འདི་ན་བྱས་སྡུག་བསྔལ་ཅིག་བྱས་སྡོད་ཀྱི་ཁེལ། སྐྱེ་བ་ཕྱི་མ་ལ་ནི་ཁོའི་ན་ཚ་ཡོང་ཐོག་སུ་ཁེལ་ཡོད་མ་རེད་པ། ད་ང་ཚོ་འདོད་ཆགས་ཀྱི་ན་ཚ་འདི་ཚེ་ད་རེས་འདུག་སྐྱེ་བ་ཕྱི་མ་འདུག་ཕྱི་མའི་ཕྱི་མ་འདུག་རང་གནོད་པ་སྐྱེལ་གྱི་འདུག་གཞན་ལ་གནོད་པ་སྐྱེལ་གྱི་འདུག་མང་པོ་ཅིག་ལ་གནོད་པ་སྐྱེལ་གྱི་འདུག་ག་ཡག་པོ་རྒྱུན་ནས་མི་འདུག་ད་ག་ནང་བཞིན་ཞེ་སྡང་གི་ན་ཚ། ད་དུང་གང་ག་ཡག་པོ་མི་འདུག་གསུངས་པ་ལྟར། དེ་སོང་ད་ངས་བརྩོན་འགྲུས་རྩ་བ་ཉིད་ནས་མར་ཞུམ་གྱི་མེད། པ་ཡང་སྐྱེས་ནས་ད་ཁོ་མེད་པ་བཟོ་ཐུབ་པ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་འདོད་ཆགས་ཀྱི་ན་ཚ་དེ་མེད་པ་བཟོ་ཐུབ་པ་ཅིག་ད་དེ་ཕོ་དཔའ་བོ་རེད། བརྩོན་མི་དོར་བྱས། རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མ་དབྱུང་། སྤྱིར་བཏང་ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཡང་མི་གཅིག་གིས་སྐད་ཆ་ཏོག་ཙམ་ཞིག་ཚིག་མཐོ་ཙམ་ཞིག་བཤད་པ། ཡང་ན་མར་དམའ་ཙམ་བཤད་བྱས་ཁྱེད་རང་དོ་ཡ་དེ་འདང་གི་མི་འདུག་ཟེར་མཁན་རེ་ཅིག་རེ་ཅིག་ཚིག་དམའ་བོ་རེ་ཞིག་མར་བཤད། ཡང་ན་ཁྱེད་རང་གཅིག་གཅིག་བྱེད་སྟངས་རྦད་འགྲོ་གི་ཕྱིན་མཐོ་པོར་བཤད། ཏོག་ཙམ་ཞིག་ཚིག་མཐོ་དམན་ཞིག་དང་ཏོག་ཙམ་ཞིག་སོ་སོ་བྱ་ལས་བྱེད་པ་སུ་བྱེད་དུས་དུ་བ་ལས་ཕང་ང་རྒྱལ་སྡོད་ཡ་ཅིག་ཁོ་ཕ་གིར་མེད་པ་བཟོ་མ་ཐུབ་པ་དང་གཉིད་ཡང་མ་ཁུག་པ་སྡོད་ཡ་ཅིག་ཆགས་ཀྱི་འདུག་ཨ། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ་བྱས་རེད། ཁོང་ཁྲོ་ཟ་ནས། ག་གེ་བྱེད་ཤོག་ན་ཁྱེད་རང་རྐང་པ་ནས་བཅག་ཤོག་ན་ལག་པ་ནས་བཅག་ཤོག་ན་ཁྱེད་རང་ཚོར་བ་གཏོང་སྟངས་ལ་གནོད་སྐྱེལ་ག་གེ་ལ་ད་ག་རེ་བྱས་རེད་ཟེར་དུས་ཁྱེད་རང་པར་སྐྱེལ་ཚ་གི་འདུག་ཟེར་ལབ་ད་དེ་མ་གཏོགས་ག་གེ་ལ་ཤོག་མ་རེད། ཡང་ན་ཁྱེད་རང་དུ་བ་ཅི་ཅི་མ་མ་བྱེད་ཀྱི་འདུག་དེ་འདང་གི་མི་འདུག་ཁྱེད་རང་འཇོན་གྱི་མི་འདུག་ཟེར་ཟེར་ལབ་རེད། དངོས་གནས་བྱས་ན་ག་གེ་ད་ཏི་ཤིག་ཟེར་བྱས་པ་ཡོད་མ་རེད་པ། ཨེ་མགོ་ཙེ་ཅེ་ཞུས་ཡོད་མ་རེད། ཚིག་སྐུད་པོ་སྐམ་རྐྱང་ཅིག་མ་གཏོགས་ག་གེ་ལ་རང་། ད་ཡིན་ནའི་སེམས་ཀྱིས་ཅིག་མ་བཟོད་པས་སོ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 ་ལ་མཐོང་ཆེ་དྲགས་ཤིག་ཁུར་ཙང་མི་ཡིན་པའི་གནས་ཚུལ་སྨད་ར་བཏང་དུས་ཚིག་གཅིག་གིས་ཁྱེར་མ་ཐུབ་པ་ལྟ་བུར་ཆགས། དེ་ཆགས་འདུག་དང་ཨ་ནི་གཉིད་ཞིག་དང་དཔེ་ཐོར་བྱས་དུ་ཡ་ཅིག་ཆགས་ཀྱི་འདུག་ཨ་ནི་ཁོ་ཕར་ཅིག་མེད་པ་བཟོ་ཐུབ་པར་ད་ཡིད་ཚིམ་པར་བྱེད་ཅིག་མ་བྱུང་བ་དེ་སྲིད་བར་དུ་གཉིད་ཞིག་དང་དཔེ་ཐོར་བྱས་དུ་ཡ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མ་དབྱུང་གསུངས་པ་རེད། ཨ་ནི་ལྷག་པར་དུ་མི་ང་རྒྱལ་ཚ་པོ་དེ་འདྲ་ཡིན་ན། སོ་སོའི་ཕལ་ཆེར་ང་རྒྱལ་བྱེད་ས་དང་འགྲན་རྩོད་བྱེད་སའི་ཁ་གཏད་དེ་ཕར་མེད་པ་བཟོ་མ་ཐུབ་བར་དུ་གཉིད་ཁུག་ཐུབ་མ་རེད་པ། ང་དེ་གི་བར་དུ་ཕར་སེམས་ལྷོད་ལྷོད་བྱེད་ངོ་མི་འདུག་ཟེར། འདི་གས་མ་གཅིག་ཕར་མེད་པ་བཟོ་མ་ཐུབ་བར་དུ་ཟིན་སོང་སྟེ་ང་ཚོས་འདི་ཆགས་ཀྱི་འདུག་པ། ད་འདི་གཉིད་མ་ཁུག་པ་དེ་སུས་བཟོ་གི་འདུག་ང་རྒྱལ་གྱིས་བཟོ་གི་འདུག་ཡག་ཐོག་ལ་ཡང་བློའི་དཔའ་སྐྱེ་དགོས་རེད། སེམས་ཤུགས་ཆག་རྒྱུ་ཡོད་མ་རེད། སྤྱིར་བཏང་གི་གཅིག་གནོད་སྐྱོན་ཆུང་ངུ་གཅིག་ནས་ང་ཚོ་བློའི་དཔའ་སྐྱེས་ནས་སྡུག་རུས་མ་འཁྱོངས་པ་བྱས་བྱས་སྡོད་ཡ་གཅིག་ཡོང་གི་འདུག་ག། དེ་ཡོང་དགོས་ག་རེ་ལབ་ཡིན་ན། ཉོན་མོངས་དེ་བཅོམ་པ་ཡིན་ན་བཅོམ་ཐུབ་ཡག་འདྲ་རེད་གསུངས་པ་རེད། ད་ཁོ་བཅོམ་ཐུབ་ཀྱི་རེད། བཅོམ་ཐུབ་ཀྱི་ཡོད་ཙང་ཁོ་བཅོམ་ཡག་གི་ཆེད་དུ་བློའི་དཔའ་སྐྱེ་དགོས་རེད་གསུངས་པ་རེད། བཅོམ་མ་ཐུབ་པ་བྱས་ན་ང་ཚོ་དཔའ་སྐྱེ་གི་དེ་ནས་ཆོག་ས་གང་ཡང་མ་རེད། དཔེར་ན་ཁ་སང་ཁ་ཉིན་ང་ཚོ་དཔེ་བཞག་ནང་བཞིན་བྱས་ནས་ཕ་གིའི་སླེའུ་གི་ཕུ་ལ་ཡོད་དེ་འདྲ་གི་རི་དེ་སྤང་ཁ་བཀྱག་བྱས་ནས་སྟག་ལུང་བྲག་ངོས་ལ་ཚུར་སྐྱེལ་གྱི་ཡིན་ཟེར་ལབ་ཡིན་ན་སྐྱེལ་ཐུབ་ཡག་ཁོ་རང་མེད་པ། དེ་སེམས་ཤུགས་སྐྱེས་དེ་སྐྱེལ་ཡག་གི་ཐོག་ལ་བསམ་བློ་བཏང་བྱེད་དེ་ནི་ཆོག་ཡོད་མ་རེད། སྟོན་ཀ་ན་ར་ཡིན། སྐྱེལ་ཐུབ་ཀྱི་མ་རེད། ད་ད་ལྟ་ང་ཚོ་ང་རྒྱལ་མེད་པ་བཟོས། འདོད་ཆགས་མེད་པ་བཟོས། ཞེ་སྡང་མེད་པ་བཟོས་ནས་བཟོ་ཡག་འདུག་ག། ཁོ་ལམ་སང་ཅིག་གློག་བསད་པ་ནང་བཞིན་བྱས་ནས་དེ་འདྲའི་ད་ཁ་ཐུག་ཁོ་ར་དེ་འགྱུར་བ་དེ་གི་མ་རེད་དེ། ཟླ་བ་གཅིག་ཕྱིན། ཟླ་བ་གཉིས་ཕྱིན། ལོ་གཅིག་ཕྱིན། ལོ་གཉིས་ཕྱིན། དེ་འདྲའི་ཕྱིན་དུས་གང་ཚང་ཅིག་ལ་ཁོག་པ་ཆེ་འགྲོ་ཡ་ཡོད་ད། ཨ་ནི་སྔོན་མ་གི་མི་ད་ག་རང་མེད་ཟེར། ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་བྱས་ནས། དེ་སུ་འགྲོ་སོང་ང་ཁ་སང་ནས་ཡོད་ད་ཟེར་དེ་འདྲ་རང་མ་ལབ་ཉེས་ཅི། ཏོག་ཙམ་སྐད་ཆ་འཇམ་ཅིག་དེ་འཇོག་སུ་ཤོར་རེད། ལམ་སང་ཕ་གིར་ཅིག་ཏག་སུ་དུ་ལབ་ཆོག་ཆོག་ཞིག་མེད་པ་ཅིག། ཁོ་རིམ་པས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 ་འགྱུར་བ་འགྲོ་གི་རེད། དེ་འགྲོ་ཡ་ཡོད་རེད། འདུས་བྱས་སོ་ན་མི་གནས་པ་རེད་བ། ག་རེ་ཡིན་ནའི་འགྱུར་བ་འགྲོ་ཡ་འདུག་བ། དཔེར་ན་ང་ཚོའི་ད་ལྟ་ཅིག་ཀླུ་ཁང་ནང་དང་དུ་བ་ཅིག་ལྷ་སའི་སེམས་ལ་ཡོད་དུས་ནས་ལྕང་མ་དེ་གའི་གང་ག་འགྱུར་བ་ཕྱིན་སོང་བ། ཁ་སང་ཉིན་དང་ཟླ་བ་སྔོན་མ་དུ་དཀར་པོ་ཡིན་པ་དེ་གས། ད་ད་ནི་སྔོན་པོ་ཆགས་འདུག་བ། ད་ཡང་གང་ས་གང་དུ་ནས་ལོ་མ་དེ་གས་ས་ལ་མར་ཟག་བྱས་དཀར་པོ་ཆགས་འགྲོ་གི་རེད་བ། ཁོ་འགྱུར་བ་འགྲོ་གི་འདུག་ག་དུས་ཡིན་ནའི་དཀར་པོ་བསྡད་ཀྱི་མི་འདུག་ག་དུས་ཡིན་ནའི་སྔོན་པོ་བསྡད་ཀྱི་མི་འདུག་བ། ང་ཚོའི་སེམས་དེ་ད་ལྟ་བལྟས་ན་ད་ཨའུ་འགྱུར་བ་ཕྱིན་ཨ་ཡིན་བསམ་བསམ་ཆགས་རེད། ད་ག་འདྲ་བོ་ཁོང་ཁྲོ་ཚ་པོ། ད་ག་འདྲ་བོ་ང་རྒྱལ་ཚ་པོ། ཞེ་པོ་འདུག་བསམ་བསམ། རེད་དེ་ཁོ་གོམས་ན་འགྱུར་བ་འགྲོ་རྒྱུ་ཡོད་རེད། དེ་སོང་ད་སེམས་ཤུགས་མ་ཆག་ཨང་གསུངས་པ། དཔའ་སྐྱེ་དགོས་རེད་ད་ཕྱིན། ག་ཟེར་ན་ཉོན་མོངས་སྤངས་ན་སྤང་ཐུབ་ཀྱི་རེད། དགྲ་དེ་མེད་པ་བཟོ་ན་བཟོ་ཐུབ་ཡ་ཡོད་རེད། མེད་པ་བཟོ་ཡ་མེད་པ་ཞིག་ལ་ཡང་ང་ཚོས་སེམས་ཤུགས་སྐྱེས་དཀའ་ལས་ཞེ་པོ་རྒྱག་གི་དེ་ནས་ཨ་ནི་ལྡོག་སྐྱོང་སོ་སོ་རེད་མ་གཏོགས་ཆོག་གི་ཡོད་མ་རེད་བ། ད་དེ་ད་ནི་མེད་པ་བཟོ་ཡ་འདུག་ག་ཡ། དེ་སོང་བློའི་དཔའ་སྐྱེད་ཤོག་གསུངས་པ་རེད་ད། ག་རེ་རེད་ཟེར་ན་དེ་འདྲ་ཡིན་གསུངས་པ་རེད། རང་བཞིན་འཆི་བས་སྡུག་བསྔལ་སྐྱེ་བའི་ཉོན་མོངས་དག། གཡུལ་ངོར་སྔར་སྲིད་ནན་གྱིས་གཞོམ་པར་འདོད་པ་ཡང་། ད་ཁོ་ང་ཚོའི་རྒྱུད་ལ་ཡོད་དུ་འཇོག་གི། རྣམ་པ་ཐམས་ཅད་དུ་དཀྲུགས་ཡོད་མཁན་གྱི་ང་རྒྱལ། ཞེ་སྡང་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད། དེ་མེད་པ་བཟོ་བ་ལ་འབད་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོས་ད་ལྟ་སོ་སོ་ལ་ཕི་ནས་ཚུར་ཅིག་ཚིག་ཐོན་མེད་ཅིག་ལབ་ཡོད་ནི། ང་དང་མ་ཕྱིན་པའི་མི་ཡིན། དགྲ་ཡིན་ཟེར་མི་ཅིག་ཡོད་རེད་པ། དེ་ཁྱེད་རང་མེད་པ་བཟོས་ནས་འདྲ་མེད་པ་མ་བཟོས་ནས་འདྲ་ལོ་གཅིག་ལོ་གཉིས་མ་བསྡད་པ་ཁོ་རང་ཤི་འགྲོ་གི་རེད། ཁོ་རའི་རང་བཞིན་ཁོ་རང་ག་རེ་ཟེར་ན་གང་ཚ་ཞིག་ནས་ཤི་འགྲོ་ཉེན་དེ་རེད། རང་བཞིན་འཆི་བས། དེ་ང་ཚོས་མེད་པ་བཟོ་ཐུབ་མ་ཐུབ་ཁོ་མེད་པ་བཟོ་མ་ཐུབ་བར་དུ་གཉིད་མ་ཁུག་པ་སྡོད་ཡ། ལྟོགས་ཡ་མ་འགྲོ་བ་སྡོད་ཡ་འདི་བྱེད་དགོས་མ་རེད། ཁྱེད་རས་མེད་པ་མ་བཟོས་ནས་ཁོ་གང་ཚ་ཞིག་ནས་ཤི་གི་རེད། གང་ལྟར་ག་ཚད་རྒྱུན་རིང་ནས་ལོ་100་ཚུན་ཆད་ལ་ཁོ་ཤི་གི་རེད། དེ་ཁོ་རང་བཞིན་ཁོ་ག་རེ་ཟེར་ན་ཤི་འགྲོ་ཉེན་དང་མེད་པ་ཆགས་འགྲོ་ཉེན་རང་བཞིན་རེད། ང་ཚོའི་ཁོག་པ་ནང་ལ་ཡོད་དུ་ཉོག་གི་ཞེད་སྣང་ཞིག་འདུག་ག། ང་ཚོའི་སེམས་ནང་ལ་ཡོད་དུ་ཉོག་གི་འདོད་ཆགས་ཞིག་འདུག་ག། དེ་རང་བཞིན་གྱིས་མེད་པ་ཆགས་ཉེན་དེ་རེད་མི་འདུག་ག། དེ་མེད་པ་བཟོས་ན་མ་གཏོགས་མེད་པ་ཆགས་ཉེན་དེ་རེད་མི་འདུག། ང་ཚོ་ད་ལྟ་བལྟས་བལྟས་ཏེ་སྤྱི་ཚོགས་སྒང་དང་ཅིག་གྲོང་པའི་གཡས་གཡོན་ལ་ཕར་ཚུར་འཆམ་མ་བྱེད་ནས་མི་དེ་འདྲ་ངའི་དགྲ་ཡིན་ང་དང་མ་འཆམ་པ་ཡིན། འོ་དེ་ཚོའི་གྲས་ཀ་ད་ཁོ་རང་བཞིན་གྱིས་ཤི་འགྲོ་ཉེན་གྱི་རིགས་རེད། དེ་ཁྱེད་རས་བཅོམ་ནས་དེ་འདྲ་རེད། ཁྱེད་རས་མ་བཅོམ་ནས་དེ་འདྲ་རེད་ཡ། དེ་གང་གི་ང་ཚོ་དེ་ཅིག་ཁྱེད་བསམ་བློ་རྒྱག་འོང་མ་རེད། ཁོ་མེད་པ་བཟོ་མ་ཐུབ་པའི་བསམ་བློ་ཅང་རྒྱག་ཁོ་གང་ཚ་ཞིག་ནས་མེད་པ་ཆགས་ཀྱི་རེད་གསུངས་པ་རེད། ཚིག་རྣོ་པོ་ཞིག་འདུག་ག། དེ་དངོས་གནས་རེད། ང་ཚོས་བཤད་ན་ད་ཅིག་དཔེར་ན་ཁ་ཤས་ཀྱིས་ཟེར་ག་ཞིག་མ་རེད་པས། ངའི་མི་ཚེ་དེ་ཅི་ཅི་མ་མ་ཅིག་གི་གྲོང་པ་ཅིག་ནང་ལ་ཕར་རྒྱན་བྱས་ཁོ་བླ་མ་ཁྱི་ཕུད་དུ་ངའི་མི་ཚེ་དེ་གང་འདྲ་ཟེར་ནས་ད་ད་ག་ལྐུགས་པའི་ལས་ཁྱེད་རང་བླ་ཁྱེད་ནས་མ་བྱས་ན་ཁོ་གང་ཚ་ནས་ཤི་གི་རེད། ཁྱེད་རང་ཁོ་ཤི་བ་ཤོག་ཟེར་སྨོན་ལམ་རྒྱག་མ་ཁོ་ཤི་རྒྱུ་ཡོད་མགྱོགས་དེ་རེད། རང་བཞིན་ཤི་བས་དེ་ཁོ་བཅུན་པ་ཚོ་སྐད་ཆ་ཡོད་མ་རེད། ཁོ་རང་གང་ཚ་ནས་ཤི་གི་རེད་གསུངས་པ་རེད། རང་བཞིན་འཆི་བས་སྡུག་བསྔལ་རྒྱུ་བའི་ཉོན་མོངས་དག། གཅིག་ནས་དེ་རེད། གཉིས་ནས་ཁོ་ག་རེ་ཟེར་ན་སྙིང་རྗེ་ཁོ་སྡུག་བསྔལ་གྱི་རང་བཞིན་ཅིག་རེད། ཁོ་རང་ལ་ན་རྒྱུ་ཡོད་རེད། ཚ་རྒྱུ་ཡོད་རེད། ཤི་རྒྱུ་ཡོད་རེད། སྐབས་རེ་སྐབས་རེ་ཁོ་རའི་ཕ་མ་སྤུན་ཀྱག་འདི་དང་ཁོ་རའི་ཁྱིམ་ཚང་ནང་དུ་ལས་གནས་ཚུལ་དེ་འདྲའི་ལྷག་བྱས་སྙིང་རྗེ་དང་ཁོ་རང་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཁོ་རང་སྡུག་བསྔལ་གྱི་རང་བཞིན་ཅིག་རེད། ཉོན་མོངས་དག་ཟེར་འདི་ཉོན་མོངས་དང་ཉོན་མོངས་རང་ཟེར་གྱི་ཡོད་མ་རེད་ད། ཉོན་མོངས་ཀྱི་རང་བཞིན་ཅིག་ཡང་ང་དགོས་པའི་གནས་རེད་གསུངས་པ་རེད། ཁོ་རང་ང་ཚོས་ཁོ་གླགས་མ་ཁེལ་བ་སྡོད་སའི་མི་ཁ་གཏད་གཅིག་ཡོད་མ་རེད་པས། ཁོ་མཐོང་ཡོང་དུས་ཉི་མ་གཅིག་གཉིས་གཉིད་འཐོར་འགྲོ་ཡང་འདྲ། ང་ཚོ་ནི་བྱེད་ཀྱི་འདུག་ང་ཁྱང་ཚོ་བསམ་ཡང་དེ་ཁོང་ཁྲོ་ཤུགས་ཆེ་དྲགས་པའི་རྐྱེན་གྱིས་རེད་ད། དཔེ་ཆའི་ནང་ལ་དེ་འདྲས་གསུངས་ཡོང་གི་འདུག་དཔེར་ན། སོ་སོ་མ་ཕྱིན་པའི་མི་གཅིག་མཐོང་བ་དེ་འགྲོ་གི་འདུག་ན། སོ་སོ་ད་ལྟ་ཇ་རེ་ཞིག་བཏུང་གྲོགས་པོ་ཡས་མས་མཉམ་དུ་ཅིག་ཁ་བརྡ་རེ་ཞིག་ལས་ཧ་ཧུ་བསྡད་ཤི་ན་ལས་སོ་སོ་དང་མ་ཕྱིན་པ་དེ་དེ་ནས་ཕྱིན་སོང་ན་ད་ག་དེ་འདྲས་ཧ་ཧུ་འཐོར་ཚར་བ་རེད། ད་ཁྱོད་ག་རེ་རེད། ཁྱེད་རེ་དེ་ཇ་འཐུང་ག་སླེབས་རེད། ཨ་ནི་མི་ཀོ་མི་དེ་ཇ་འཐུང་ག་ཡོང་ཆོག་གི་རེད། ད་ཅིག་ཧམ་པའི་བཟོ་རེད། རྒྱུ་མཚན་ཡོད་ནི་ཤོད་མ་ད། ཕ་གི་ནི་ཧ་གོ་དོན་མ་རེད། ཁྱེད་རང་ཁོང་ཁྲོ་ཟ་དོན་ཡོད་དམ་པས་ཧ་གོ་རུ་གོ་དོན་མ་རེད། ད་ཁྱོད་ཡོད་ནི་མི་འདུག་བ། ཁོང་ཁྲོ་ཟ་ཉིན་དེ་ད་དུང་ཁྱོད་ཅམ་འོ་དེ་ག་རེ་བཟོས་པ་ཟེར་ན་འཁོན་འཛིན་ཟེར་དེ་བཟོས་པ་ད། ད་ཉིན་ནས་ཆེན་ཏོག་ཙམ་འདུག་རོགས་པ་དེ་གི་ཉིན་དུ་ཧ་ཧུ་སྡོད་ཤི་ད་སྐྱིབས་ཤང་ར་བ་ད་དེ་བརླག་སོང་གོ་པས། ཁྱེད་རང་གདོང་སྐྱོ་པོ་ཞིག་བསྟན་སྤོས་དུས་ཅིག་དེ་ད་ཁོང་ཚོའི་ཏོག་ཙམ་ལ་འགྲོ་ཅིག་ཡོད། ཁོང་ཚོ་ཞེ་དྲག་ཤོད་མ་ནུས་སྙིང་སོ་གཅིག་ཆགས། ཨ་ན་གང་ཚང་གང་ཚང་ནས་ང་ཚོ་ད་ནི་བོད་པའི་ཅིག་མི་གཞུང་ནང་བཤད་པ་ནང་བཞིན་གང་ཚང་གང་ཚང་ནས་རླུང་གི་ན་ཚ་ལེན་དགོས་རེད། གང་ཚང་གང་ཚང་ནས་སྙིང་རླུང་ཟེར་ད་སྟབས་ཆེན་པོ་དྲན་ཅིག་གང་ཚང་གང་ཚང་ནས་ཉི་མ་རྒན་ལགས་རླུང་ཅིག་གསུང་གི་འདུག་བ། མི་སྲོག་རླུང་ནང་འཇོག་གི་མི་དེ་ལ་ཡང་ཧ་ཡང་ཁ་བཅོས་ཟ་བའི་ནས་ལས་ཁོ་རང་བསྙད་བརྐོ་མཁན་གྱི་སུ་མཐོང་འགྲོ་གི་རེད། འོ་དེ་རེད། འོ་དེ་ལས་རེད། ཐུག་ཚར་དུས་ད་རྒྱུན་ནས་ཡོང་མ་རེད། བྱས་ཙང་ང་ཚོ་དེ་ཟ་སོང་ཆུག་གི་རེད། ད་ང་ཚོས་ཅིག་ལག་ཁྱེར་ད་མ་ཅིག་བྱས་སྡོད་སའི་མི་དེ་ཁོ་རང་དེ་འདྲས་རེད། ན་རྒྱུ་ནས་ཡོང་རེད། ཚ་རྒྱུ་ནས་ཡོང་རེད། སྤུ་གུ་དོན་དག་ཐོག་དཀའ་ངལ་ཆེ་ཡང་དཔེ་སྡུག་གི་དེ་མི་དེ་ག་རེད། གཅིག་པ་རེད། རྒྱལ་དབང་སྐལ་བཟང་ནོར་བ། ང་ཚོ་རྒྱལ་དབང་སྐལ་བཟང་གིས་གསུངས་ཞུ་བ། རང་གཞན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆེ་རེད། ཕོ་གྲོགས་བཟང་དང་གཟུགས་ཀྱི་ཁྱད་པར་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ་གསུངས་པ་རེད་བ། ད་ཕར་བལྟས་སྡོད་ད་ཁ་ཤས་གཟུགས་པོ་ཆེན་པོ་ཡོད་རེད། ཁ་ཤས་གཟུགས་པོ་ཆུང་ཆུང་ཡོད་རེད། ཁ་ཤས་ཉམ་ཆུང་ཆུང་ཡོད་རེད། ཁ་ཤས་ཨབ་བྲ་ཚ་པོ་ཡོད་རེད། འོ་དེ་འདྲས་རེད་ཅེས་རེད་མ་གཏོགས་ཅིག་གིས་སྡུག་གི་མི་ཚེ་སྐྱེལ་མཁན་གཅིག་པ་རེད་གསུངས་པ་རེད། འོ་དེ་རེད་དེ་དེ་ཁོང་ཁྲོ་ཟ་མི་འདུག་བ། ཁོ་རང་སྡུག་བསྔལ་རང་བཞིན་རེད། ད་ནམ་རྒྱུན་སོ་སོས་གླགས་མ་ཁེལ་བ་སོ་སོ་ཅིག་ཡོད་མདོག་ཁ་པོ་རེད་བ། དགྲ་རེད་རེད། ད་མི་དེ་རིང་དེ་སྤྱོད་འཇུག་ཁྲིད་ས་དེ་ངའི་དགྲ་ཁོ་ཡིན་ཟེར་ལབ་ཀྱི་མ་རེད་བ་ད། ཡིན་ནའི་སེམས་ནང་ལ་ཡང་ཁོ་ཡིན་བསམ་བསམ་ཅིག་ཡོད་ཀྱི་རེད་བ་ད། ཨ་ནི་ཁོ་གཅིག་འདུག་ཨ་ཙི་ཀོ་ལིང་ཀོ་འདྲ་འདུག་གི་འདུག་ནི་དཔེ་ནག་པོ་ནག་རྐྱང་སོང་བསྡད་ཀྱི་འདུག་གས། སོ་སོའི་འདོད་ཆགས་སྐྱེ་ས་དགའ་ས་ཡག་ས་ཞིག་འགྲོ་དུས་དུ་དཀར་རྐྱང་ཞིག་མཐོང་གི་འདུག་གོ། འོ་ད་སོ་སོའི་བཟོ་འགྱོ་རེད། འདོད་དབང་གིས། ཁོ་དེ་ཚེ་ནག་པོ་ཡོད་མ་རེད། ནག་པོ་ཅི་ཡང་མེད་པ་དེ་འདྲ་མ་ཁོ་སྐྱོན་ཡོད་རེད། དངོས་གནས་རེད། རེད་དེ་ཁྱེད་རང་ཤེས་པ་ནང་བཞིན་སྐྱོན་དེ་ཚེ་ཡོད་མ་རེད་ད། མང་ཤོས་ཁྱེད་རང་ཕར་སྐྱེལ་རྒྱུ་རེད། ཧམ་པ་བཤད་རྒྱུ་རེད་བ། བྱས་ཙང་དམིགས་པ་ལ་ཕྱིན་ཅི་ལོག་ཏུ་འགྲོ་གི་རེད་ཟེར་ཁ་སང་ང་ཚོ་བཤད་རེད་བ། དེ་འཁྲུག་ཚར་དུས་དུ་ད་ཡོད་མ་རེད། ཆ་ཚང་ནག་རྐྱང་མཐོང་གི་རེད། ད་ཁོ་སྐད་ཆ་བཤད་མཁན་ལ་ཁྱད་མཚར་མཐོང་གི་རེད། ཚོགས་འདུ་ལོག་ཉེས་སོ། ད་ང་ཚོ་མཉམ་དུ་འཛོམས་བསྡད་པའི་ཁ་ཐུག་ལ་ཡང་སུ་དང་མ་འཆམ་པ་དེ་སྐད་ཆ་རེ་བཤད་ཀྱི་འདུག་ན། མི་གཞན་དག་གི་བློ་ལ་ཕྱིན་མིན་ནི་སོ་སོས་དེ་ཆེད་ལས་རྒྱག་ཅིག་རེད་བ། ཁོས་དེ་ནོར་སོ་དང་འདོར། ད་ཆོག་མི་འདུག་ད་དེ་ཚོ་གང་ག་སོ་སོ་སྡུག་མྱངས་རྒྱུ་རེད། ད་དེ་ནས་མ་གཞི་གསུངས་པ་དང་ཁོ་སྙིང་རྗེ་ཁོ་རང་དེ་འདྲས་རེད། ཁོ་རང་དེ་རྒྱུ་མཚན་གསུམ་བཤད་ཡོང་གི་འདུག་ཨ། ཁོ་རང་བཞིན་གྱིས་འཆི་འགྲོ་མཁན་རེད། ད་ནང་བཞིན་ཁོ་སྡུག་བསྔལ་རང་བཞིན་ཅན་རེད། ད་ནང་བཞིན་ཁོ་ཉོན་མོངས་པའི་ཉམ་ཐག་པ། ཉམས་དགོས་པ། དངོས་གནས་དཔེ་ཅིག་ཡིད་སྐྱོ་དགོས་པ་དེ་འདྲ་རེད། རེད་དེ་ཡིན་ན་ཡང་ཁོ་གཡུལ་ངོར་སྔར་བཞིན་ནན་གྱིས་གཞོམ་པར་འདོད་པ་ཡིན་ན་ཡང་། ཨ་ནི་གཡུལ་ལ་ཞུགས་བྱས་དམག་ལ་ཞུགས་བྱས། ད་དུང་ཅིག་དམག་གི་ཅིག་བྱེད་སྟངས་བྱེད་ལུགས་དེ་ཚོ་གང་ག་དཔེ་མཚར་ཞིང་མངར་བར་བྱེད། མཚར་ཞིང་མངར་བ་སོགས་དང་ཁོ་དཔེ་དབྱིངས་འཕར་ནས་འདི་བྱས་ནས་ཡོང་གི་ཡོད་རེད་བ་གསུངས་པ་རེད། དོན་མ་གྲུབ་པར་ཕྱི་ཕྱོགས་བྱེད་པ་མི་བྱེད་ན་ད་ལྐུགས་པ་རེད་བ། ཕ་གི་དམག་སོགས་ད་ཅིག་རྒྱག་རེས་རྒྱབ་ག་ཕྱིན་ང་ཚོ་ནམ་རྒྱུན་དེ་འདྲ་མ་རེད་པས། ཅིག་སོ་སོས་དཔེ་ཅིག་ལབ་མ་ཐུབ་པ་ཡིན་ན་ཨ་ནི་ཅིག་བློ་མ་བདེ་བ་དེ་ཡག་སོང་ཚེ། ཅིག་ལབ་ཐུབ་ན་ཅིག་ཕར་ཁ་གཏད་རེ་ཅིག་བཅག་ཐུབ་ན་ཨ་ནི་སྙིང་ཚིམ་པོ་རེ་ཅིག་བྱུང་ཅིག་སྐྱིད་པོ་རེ་ཞིག་པ། ང་ཚོ་ཅིག་སོ་སོ་དང་མ་ཤེས་པར་ཞིག་མི་ཅིག་དེ་གཉིས་ཅིག་ཟ་ཁང་ནང་དུ་དང་ཡང་མིན་ན་རྩེ་བོ་གླིང་སྐོར་འདྲ་དང་གནས་སྐོར་འདྲ་འགྲོ་ས་ལ་ཡང་ཕ་གིའི་ཁ་ཐོག་པར་བཤད་ཡོང་གི་འདུག་ན། ལས་ཕར་ཏང་སོ་སོ་ལབ་ཐུབ་པ་བྱུང་ན། ད་ཐོག་གཉིས་དེ་ཕར་སྐྱིད་པོ་ཞིག་ཁུག་གི་འདུག་བ་ཞིག་རེད་བ། སྙིང་ཚིམ་པོ་ཞིག་ད་ཅིག་ལབ་མ་ཐུབ་ན་ཨ་ནི་གྱོང་ཞེ་པོ་ཅིག་རག་རེད་ཟེར་ཞིག་ཁྲིམས་མང་པོ་གྱོང་རག་རེད་ཟེར་ཞིག་རེད་ན་ང་དངོས་གནས་དཔེ་ཉམས་ཆག་ཞེ་པོ་བཤད་རུང་ང་ད་དོ། དེ་ད་ག་ཟེར་ད་དངོས་གནས་བྱས་ན་ལྐུགས་པའི་སྐད་ཆ་རེད་གསུངས་པ་རེད། ང་ཚོ་བསམ་བློ་གཏོང་ཕྱོགས་ཡོད་ད། ཁོས་ཕི་ནས་ཚུར་ཅིག་ཆད་ལས་རེ་ཏིས་རེ་རྒྱབ་ཁ་རྡུང་རེ་ཏིས་བཏང་མིན་ལ་བསམ་བློ་གཏོང་སྟངས་འདུག་ག་ཨོ་ད་ཁོ་རང་གིས་ཁ་རྡུང་རེ་བཏང་པ་རེད་མ་གཏོགས་ཞིག་ཞུ་ཡག་ད་འདྲ་ག་གེ་བྱས་མ་བྱུང་། ཨོ་ཡིན་འགྲོ་ཡ། མི་བསད་དུ་ཁོང་ཁྲོ་ཟ་འདུག་དུ་ག་རེ་ནས་བྱེད་སྲིད་པ་རེད་ཡང་། བདག་ཉིད་ཕོ་ཉེན་ཅིག་ཤོར་བ་ཅིག་འདུག་མིག་དང་འདུག་ཞུ་བ་བྱེད་བཞིན་དཔེ་བསགས་རེད། ང་ཅིག་དཔེ་ཆ་དེ་འདྲ་བལྟས་བལྟས་བལྟས་པ་རེད། ཁ་རྡུང་རེ་ཏིས་བཏང་བྱུང་མ་གཏོགས་ཞུས་མ་བྱུང་། ད་ཨོ་ཙི་རེད། ད་ཀུ་ཅོ་ག་ཅིག་དེ་རིང་ཁ་རྡུང་ཞིག་མ་གཏོགས་ག་གེ་བྱུང་། བསམ་བློ་ཏིས་སུ་ལྷོད་འདུག་གོ་ད་ཡང་ཏིག་ཏིག་གཅིག་གཉིས་འདྲ་ཞུས་པ་ཡིན་ནའི་ནས། གཅིག་གཉིས་ཀྱིས་ཞུས་ཞུས་ད་ཤེའུ་དེ་ནས་གནས་ཁྱད་པོ་དེ་འདྲ་ལ་ཞུས་རྗེས་ཉལ་ས་ལས་སྐོར་འདྲ་དེ་ནས་ནི་ཅང་ཆགས་མ་སོང་། རྐང་པ་ལག་པ་བཅག་བྱས། གཅིག་མི་བསད་དུ་ཁོང་ཁྲོ་ཟ་དུས་ག་རེ་ནས་ནི་བྱེད་སྲིད་པ་རེད། ཡང་དེ་ནས་གནད་འགག་ཆེན་པོ་དེ་འདྲ་བྱེད་ག་བྱས་ཤིང་དཔེ་བསགས་ཀྱི་རེད་པ། གྱོང་ནི་སོ་སོ་རེད་ཀྱི་རེད་པ། ད་དེ་རིང་ཀུ་ཅོ་ག་ཅིག་ང་ལས་མ་གཞི་སྡུག་པོ་རེ་ཅིག་ཏུ་བྱུང་ད་ལྟ་བ་ཟེར་རེད་ས་ཆེ་དུ་དུས་ད་སེམས་སྐྱོ་ཞུ་བ་རེད། ད་ལྟ་དཔེ་ལྟོ་ང་རེ་ལྟོ་ཟེར་ཉི་ཟླ་ཁོ་ཉི་ཟླ་ཟེར་ཅིག་བྱས་མ་བྱས་འོང་ནས་བསམ་སྟངས་བྱས་སྡོད་ད་ཨ་ནི་མ་སྐྱིད་པོ་ཚར་ས་ཚར་འགྲོ། འདི་ཕོ་དཔའ་བོ་མ་རེད་ད། འདི་ལྐུགས་པ་རེད་གསུངས་པ་རེད་ད། ད་དུང་མཚོན་གྱིས་ཐོགས་པའི་སྡུག་བསྔལ་ཁྱད་བསད་ནས་དོན་མ་གྲུབ་པར་ཕྱི་ཕྱོགས་བྱེད་པ་མི་བྱེད་ན། ད་ང་ཚོ་ནམ་རྒྱུན་འོ་འདྲ་བྱ་ཞིག་རེད་བ། དོན་མ་གྲུབ་ན་ཨ་ནི་ཕྱི་བཤིག་རྒྱུན་ནས་མ་བྱེད་པ་བྱ་བྱ། ཉམས་མ་རྒུད་ག་བྱ་བྱ་བྱ། འོ་མ་རྒུད་པའི་ཁུལ་རེད་བ་ད། རེད་དེ་དངོས་གནས་བྱས་ན་ག་འདྲ་ཅིག་ལ་རེད་ཟེར་འདི་རེད་རེད་གསུངས་པ་རེད་ད། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དངོས་གནས་བྱས་ན་ཁོས་ད་ལྟ་ང་རང་ཚོ་མིང་འདོགས་ཏིག་ཙིག་རྒྱབ་རེད་མ་གཏོགས་ག་གེ་བྱས་མ་སོང་ང་། ཨ་ནི་ཁ་སང་ངས་ང་ཚོ་ཤོད་ཡག་ཏུ་གཅིག་བཤད་ཡག་རེད། ཁོས་མིང་འདོགས་རྒྱབ་ཡོད་དུས་ང་ཚོ་བརྟག་དཔྱད་གཏོང་ན་ཡ། ང་ཚོ་ཆོས་གྲོགས་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཡང་ཁོས་ང་ཁ་མང་པོ་འདུག་ཟེར་ལབ་རེད། ཡང་མིན་ན་ཁོས་ང་མདོག་ངན་པོ་འདུག་ཟེར་ཅིག་ལབ་རེད། ང་ཚོ་དེ་རིང་ངེད་ཚོ་ཆོས་གྲོགས་མང་པོ་ཞིག་ཤོར་རེད་བ། དེ་ཚོ་དཀྱིལ། ད་བསམ་བློ་གཏོང་དང་ཨའོ་འདི་གཅིག་བྱས་ན་ཁོས་ང་ཁ་མང་པོ་འདུག་ཟེར་ཏེ་དངོས་གནས་ཡིན་འགྲོ། ཡང་ངས་ནམ་རྒྱུན་ཁ་མང་པོ་རེ་བྱེད་ཀྱི་ཡོད་འགྲོ། གཅིག་བྱས་ན་མདོག་ཉེས་པོ་འདུག་ཟེར་ཏེ་འདྲ་པོ་ཡིན་འགྲོ། ཁ་སང་ང་ཚོ་ཡིན་པ། གལ་སྲིད་ཁོས་ང་སྨད་ར་ཞིག་མ་བཏང་བ་ཞིག་བསྟོད་བསྔགས་བཏང་ཞུ་ན། ང་ད་ལྟ་ཤི་གི་དེ་བསྡད་ཞུ་ན་ཡང་ཁོས་ང་ཕུ་མདའ་ཞིག་བརྒྱབ་ཙང་ཕུ་ཞིག་ཚུད་འདུག་ན་ག་འདྲ་བྱེད་འདུག་ན། ཁོས་ང་ང་རྒྱལ་མ་བཅག་ཡག་དང་སྤོབས་པ་མ་བཅག་ཡག་དང་དེ་འདྲའི་མི་བཟང་པོ་ཞིག་དང་མཉམ་རུབ་ཅིག་ཆགས་ཡག་གི་ཆེད་དུ་ཁོས་ང་སྨད་དེ་བཏང་སོང་། ཁོས་ངའི་སྐྱོན་དེ་བཤད་སོང་། ཁོས་དེང་གི་བསམ་བློ་བཏང་ནས་ང་ཤ་ཚ་ཡིན་རྒྱུ་གི་མི་རེད་འདུག་ངས་མི་མང་པོ་དཀྱིལ་ལ་ཡང་ཞབས་འདྲེན་མ་ཞུ་ཡག་དང་མི་མང་པོ་དཀྱིལ་ལ་ཡང་ལེབ་ཤིང་མ་ལངས་ཡག་གི་ཆེད་དུ། ཁོས་དེ་རིང་ང་ཁ་མང་པོ་མ་བྱེད་ལ། དེ་འདྲ་དེ་འདྲ་མ་བྱེད་ལ་ཞེས་འདི་འདྲ་ལབ་ཀྱི་འདུག་ག་དོན་ངོ་ཐོག་ང་ཤ་ཚ་ཡོད་པའི་རྟགས་རེད་འདུག་འདུག་བསམ་གཏོང་ཙང་སྐྱིད་པོ་འདུག་དེ་མེད་པ་བྱས་ཚུར་ཕྱོགས་དེ་ནས་ཞེ་པོ་ཅིག་ངར་གྱི་བསྡད་རེད་བ། ད་ང་ཚོ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་འདུག་ག་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་དེ་སྡུག་བསྔལ་ལན་མ་གཅིག་བྱས་རྗེས་དེ་ནས་རྟག་ཏུ་མ་བྱེད་ཉེས་སོང་ནས་མ་རེད་ད། དུས་རྟག་ཏུ་སྡུག་བསྔལ་བསྟེན་བསྡད་ཀྱི་དེ་རེད། དེ་རིང་ཁ་སང་ང་ཚོས་རྩིས་དུས་ཡག་གི་སྤྱི་ཚོགས་སྒང་ང་ཚོ་འཆམ་མ་འཆམ་གྱི་དགྲ། ཅི་ཅི་ངས་མ་འཆམ་པ་ཡིན། ཅི་ཅི་ངའི་དགྲ་ཡིན་ཟེར་ཞིག་ཡོད་རེད་བ། དེ་ཡིན་ན། གནོད་པ་ལན་མ་རེ་རེ་རེད་མ་གཏོགས་གཅིག་གི་ཉི་མ་གནམ་ལས་ཁ་ཤས་ཁོ་གནོད་པ་སྐྱེལ་བྱེད་བསྡད་ཀྱི་མ་རེད་ད། གནོད་པ་ཚར་གཅིག་ཙམ་ཡིན་ཟེར་རེད། ཧ་ལམ་ཚར་གཅིག་ཙམ་ཡིན་འགྲོ། དུས་ཡིན་ནའི་ཁོས་ཁྱེད་རང་གནོད་པ་སྐྱེལ་བྱེད་ཀྱི་མ་རེད་ད། འདོད་ཆགས་འདུག་ག་ཞེ་སྡང་འདུག་ག་གཏི་མུག་འདུག་ག་ཕྲག་དོག་འདུག་ག་སེར་སྣ་འདུག་ག་ང་རྒྱལ་འདུག་ག་དེ་གས་ཀྱིས་དུས་རྟག་ཏུ་ཁྱེད་རང་གནོད་པ་སྐྱེལ་བྱེད་དེ། ག་དུས་ཡིན་ནའི་གནོད་པ་སྐྱེལ་བྱེད་དེ། ག་དུས་ཡིན་ནའི་གནོད་པ་སྐྱེལ་བྱེད་དེ་རེད། ཁ་སང་ང་ཚོ་བཤད་སོང་ང་། དགྲ་བོ་ག་ཚད་ཐབས་སྡུག་པོ་རེད་ཟེར་ན་ག་ཚད་ཟེར་ན་གཉེན་ཆགས་འདུག་ག་མཐུན་པར་རིམ་གྲོ་བསྟེན་ཤེས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་དེ་གཉེན་ཆགས་ཅི་མི་འདུག་ག་ཕར་ཁ་ལ་ཉན་ཅིག་བྱེད་ཀྱི་དུས་ད་སྡུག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 ་འགྲོ་ཡ་ཞིག་མ་གཏོགས་ཅིག་དྲག་འགྲོ་ཡ་ཅི་མི་འདུག་ག་ད་དེ་ལས་ད་ག་རང་རེད། ད་གིན་ཁོ་ཐ་མལ་པའི་དགྲ་བོ་དེ་ང་ཚོ་ཆ་མ་ཆ་སའི་དགྲ་བོ་དེ་ཁྱོད་རང་གནོད་པ་ལན་མ་གཅིག་མ་གཏོགས་བྱས་ཡོད་མ་རེད། ད་འདོད་ཆགས་ཀྱིས་དུས་ནམ་གནས་སྐབས་ཐམས་ཅད་དུ་གནོད་པ་ཞིག་ཁྱེད་རང་དམྱལ་བ་ལ་གཡུག་པ་རེད་ཞེ་ན། དེ་ཡི་དྭགས་གྲོང་ཁྱེར་དེ་ཚོ་མང་པོ་ཅིག་ལ་ཡང་ད་དམྱལ་བ་ལ་ཁྱེད་རང་ཆགས་བསྡད་ཀྱི་རེད་པ། དེ་སོང་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ་གཅིག་བྱས། གཉིས་པ་དེ་ལ་ད་གིན་ཕ་གིར་ངས་འཆམ་གྱི་མ་རེད། ང་དང་མ་འཆམ་པའི་དགྲ་བོ་ཡིན་ཟེར་ཡག་གི་མི་དེ་རང་བཞིན་གྱི་དགྲ་མ་རེད། ཁོ་གཉེན་ཆགས་རྒྱུ་ཡོད་རེད། ད་ལྟ་འདོད་ཆགས་དང་ཞེ་སྡང་དེ་གཏི་མུག་དེ་གི་ག་རེ་ཆགས་འདུག་ཟེར་ན་རང་བཞིན་གྱི་དགྲ་བོ་ཆགས་བསྡད་ཀྱི་ཡོད་རེད་ད། རང་བཞིན་དགྲ་རེད། ཁོ་རའི་རང་བཞིན་གྱི་ཆ་ནས་ཁོ་རའི་ངོ་བོའི་ཆ་ནས་ང་ཚོ་ལ་གནོད་སྐྱེལ་མཁན་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་མི་དེ་ག་རེ་ཟེར་ན་ཁོ་རང་བཞིན་གྱི་ཆ་ནས་ང་ཚོ་ལ་གནོད་སྐྱེལ་མཁན་རེད་མི་འདུག་ག་ག་རེ་ཟེར་ན་ཁོའི་བྱ་སྤྱོད་ཁ་ཤས་ཤིག་གི་ཐོག་ནས་ང་ལ་གནོད་སོང་མ་གཏོགས། ཁོ་རྩ་བ་དང་པོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་ང་ལ་གནོད་སྐྱེལ་ག་སྐྱེལ་མགྱོགས་སུ་འདྲ་མ་རེད་ད། མི་དེ་འཛམ་བུ་གླིང་འདི་སྒང་ལ་བྱོན་ཡོད་ཡ་དེ་ངའི་ཁ་གཏད་ལ་བྱོན་དེ་ལས་སུ་འདྲ་དེ་འདྲ་མ་རེད་ད། ད་ཡིན་ན་ཡང་ཁོའི་སྐད་ཆ་ཤོད་སྟངས་དང་ཁོའི་བྱེད་སྟངས་དང་དེ་འདྲ་ཁག་ཅིག་གིས་ངའི་བློ་ལ་མ་ཕྱིན་པ་ཞིག་ང་གནོད་སྐྱེལ་བའི་སུ་ཆགས་སོང་ང་། ད་དེ་ཡང་ང་ཚོ་བསམ་བློ་ཡག་པོ་གཏོང་ཆོག་ཨ། དེ་100%ཐམ་པ་ཁོས་གནོད་གཏོང་ཡང་ཁྱེད་རང་གི་བསམ་བློ་གཏོང་ཕྱོགས་ལ་འབྲེལ་བ་ཞེ་པོ་ཞིག་འདུག་ངས་བྱས་ན་འདི་ཁྱེད་རང་བསམ་བློ་གཏོང་དང་འབྲེལ་བ་ཞེ་པོ་འདུག་ཅུ་རུ་གི་མི་ད་ཡིན་ཤེས་ང་ཚོ་མང་པོ་ཕྱིན་སོང་ང་། འདི་གཙོ་བོ་གནོད་པ་སྐྱེལ་དང་མ་སྐྱེལ་ས་དེ་ཁྱེད་རང་བསམ་བློ་གཏོང་དང་འབྲེལ་བ་ཞེ་པོ་ཞིག་ཡོད་རེད་ད། འབྲེལ་བ་ཞེ་པོ་ཡོད་རེད་གསུངས་པ་རེད། ཁྱེད་རང་བསམ་བློ་དེ་འདྲ་བཏང་བསྡད་ཙང་དེ་དང་མ་མཐུན་པ་ཅིག་ཆགས་སོང་བ་རེད། དེ་སོང་ཁོའི་བྱ་བྱེད་ཅིག་གི་སྟེང་ནས་ཁོས་ང་གནོད་དེ་ཁོ་ངའི་དགྲ་བོ་ཡིན་ས་ཆགས་སོང་བ་རེད། རང་བཞིན་གྱི་དགྲ་བོ་རྩ་བ་ཉིད་ནས་མ་རེད། ད་དུང་ཁོ་ཕར་ཡག་པོ་བྱས། ཁོ་དང་མཐུན་པ་རེ་ཞིག་བྱུང་ན། ཁོ་གཉེན་ཆགས་ཡོད་རེད། འདོད་ཆགས་དེ་རང་བཞིན་དགྲ་ད། དེ་སོང་ད་འདི་གཞོམ་ཡག་གི་ཆེད་དུ་བརྩོན་དུ་འགྱོ་ཞིག་ཡིན་ན། བདག་ལ་དེང་བྱས། ད་འདི་ཅི་ཕར་གཞོམ་ཡག་གི་ཆེད་དུ་བརྩོན་འགྲུས་བརྩམས་སྡོད་མཁན་གྱི། བདག་ལ། ཁོ་བརྩོན་འགྲུས་བརྩམས་བསྡད་པའི་ཁ་ཐུག་དེ་ལ་ཡ་དེང་ཟེར་ཏེ། བརྩོན་འགྲུས་བརྩམས་བསྡད་པའི་ཁ་ཐུག་དེ། ད་སྡུག་བསྔལ་བརྒྱ་ཕྲག་དཀའ་སྤྱད་ག་ཚད་ཅིག་སྤྱོད་དགོས་བྱུང་ན་ངས་སྤྱད་ཀྱི་ཡིན་ཟེར་ནས་ཞུམ་གྱི་མིན་ཟེར་ནས་འོ་ད་འདི་གསུང་གི་ཡོད་རེད། ཁ་སང་ང་ཚོ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་བྱེད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བྱེད་པ། ད་ལྟ་ང་ཚོ་ད་ལྟ་དེ་བསྡད་ཤེས་པ་ཀུ་ཏུ་ལ་ཕྱོགས་གཅིག་ནས་ཟེར་དུ་ཟེར་གྱི་ཡོད་རེད། གཉིས་ནས་པད་མོ་འདྲ་ནག་ཅིག་བྱེད་ཀྱི་ཡོད་རེད་དེ། དོན་དག་གང་ག་ཆོས་ལ་ངེས་སེམས་ཀྱི་བཟོད་པ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་རེད། ང་ཚོས་སྡུག་རུས་རྒྱག་གི་ཡོད་རེད་པ། འོ་འདིའི་བཟོ་འདྲ་བྱས། ད་ང་ཚོས་ཕ་གིའི་ཞེ་སྡང་མེད་པ་བཟོ་ཡ། གཏི་མུག་མེད་པ་བཟོ་ཡ། འདོད་ཆགས་མེད་པ་བཟོ་ཡ་གི་ཆེད་དུ་དཀའ་ལས་རྒྱབ་ཉམས་ལེན་སྐྱོན་ཡོང་དུས་དཀའ་ལས་ཡོད་རེད། ཡོད་རེད་དེ་དཀའ་ལས་འདུག་ཞེས་བཞག་ཞེས་པའི་འགྲིག་གི་མི་འདུག་ཨ། ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཁྱེད་རྣམ་པ་གང་ག་ལ་རྒྱུས་ཡོད་ཡིན་པ། ང་ཚོ་ཁང་པ་ཨ་བར་ཞིག་རྒྱབ་རེད་བ། སྤུ་གུའི་དོན་དག་ལ་དེ་འདྲ་ལ་ཡ་ལས་ཀ་བྱས་དཔེ་གཅིག་བསམ་བློ་ཞེ་པོ་བཏང་དེ་འདྲ་བྱས་དེ་བ་ཁ་ཐུག་ལ་ཡ། དཀའ་ལས་རྒྱུན་ནས་མེད་པ་བྱས་བྱས་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་ཡོང་གི་མི་འདུག་ག་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་རེད་དེ་ཨ་བ་ཡ་ཟེར་ཞིག་རྒྱབ། ཨ་ནི་ང་དཀའ་ལས་འདུག་བྱས་བྱས་མཚམས་ཞོག་དེ་ནི་མི་སུ་ག་མི་འདུག་ག་དོ་ལོང་ལས་མེད་ནས་ལས་བཟོས་བྱས་མི་ལ་ཐེ་བོ་ལས་མེད་ནས་ལས་རྐྱེན་བྱས་ལས་ཀ་སྒྲུབ་ཀྱི་འདུག་ག་ཞུ་གི་སྐྱེལ་གྱི་འདུག་ག་དངོས་གནས་བཤད་ན་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ཡང་མ་རེད། སངས་རྒྱས་བསྟན་པའི་དོན་དག་ཡང་མ་རེད། ཁྱེད་རང་དེ་ནང་མི་མི་ཁ་ཤས་ཤིག་རེད། དེ་གས་ལོངས་སྤྱོད་བྱ་ཆེད་དུ་རེད། རེད་དེ་ང་ཚོ་དཀའ་ལས་འདུག་ཟེར་བྱས་མཚམས་བཞག་གི་མི་འདུག་ག་ཞུ་གི་སྐྱེལ་དཀའ་ལས་རྒྱག་གི་འདུག་ག་ང་ཚོ་ད་ལྟ་དེ་དཔེ་ཆ་ལྟ་ཡ་རེད། ཉམས་ལེན་བྱེད་ཡ་རེད། སྤྱིར་རྒྱ་ཆེ་ས་ནས་བཤད་སོང་ན་སེམས་ཅན་ཐམས་ཅད་ཀྱི་དོན་དག་རེད། ཆུང་ས་ནས་བཤད་སོང་ན་བོད་མི་རིགས་ཀྱི་ཆོས་ལུགས་ཟེར་ཞིག་རིག་གཞུང་ཟེར་ཞིག་ཡོད་དེའི་དོན་དག་རེད། ཆུང་ས་ཡག་པོ་ཆེ་ནས་བཤད་སོང་ངའི་ཚེ་འདི་དང་ཕྱི་མ་དེ་འདྲའི་གི་དོན་དག་ཆགས་ཐུབ་ཀྱི། དེ་སང་དཀའ་ལས་ཆེན་པོ་ཞིག་རྒྱག་དགོས་ངེས་སུ་ཞིག་མི་འདུག་གས། དཀའ་ངལ་རེ་ཏིག་ཙམ་འཕྲད་པ་དང་བཞག་དགོས་སོང་ནས་ཨ་ནི་ང་ཚོ་ཨ་བ་རྒྱག་དང་ཅིག་གི་འདུག་དཀའ་ངལ་འཕྲད་ཀྱི་འདུག་ག་རྡོ་རྫོགས་སི་རེད། བེ་ལ་རྫོགས་སི་རེད། ལྕམ་རྫོགས་སི་རེད། ད་འདུག་ཆེ་ག་ས་ག་ལ་ཞོ་རྒྱབ་གྲ་མར་བྱེད་དགོས་ཀྱི་འདུག་འདུག་ག་ད་དུང་ང་ཚོ་གང་ག་ཞེད་ཀྱི་མི་འདུག་དཀའ་ངལ་འཕྲད་དུས་ད་ཡོང་ཞིག་རྒྱག་མ་རེད་ཟེར་ལབ་ཀྱི་མི་འདུག་ག་ད་དུང་དཔེ་གང་ལ་ཅི་དྲག་དང་མི་ལ་ཐེ་བ་སྐྱེན་དགོས་ལ་མེད་ནས་ནི་རྐྱེན་བྱས་གང་འདུག་ཅི་འདུག་བྱས་ནས་ཁོ་ལས་ཀ་ཞུ་གི་སྐྱེལ་གྱི་འདུག་ག་དཀའ་ངལ་དེ་བཟོད་པ་བྱེད་ཀྱི་འདུག་ག་ད་འདི་ང་ཚོ་ཆོས་སྒང་ལ་ཚུར་ཉམས་ལེན་སྒང་ལ་ཚུར་བསམ་བློ་གཏོང་ཞིག་ད་ད་ག་མ་རེད་པས་ཡ། ཕར་ཕྱོགས་དེ་ཚེ་འདི་སྒང་གི་འཚོ་བ་སྐྱེལ་སྟངས་དང་དེ་འདྲ་གི་ཐོག་ལ་ཡ་ཞིབ་ཅིག་བཟོད། སྡུག་རུས་ཞིབ་རྒྱག་ཐུབ། ཆོས་ཀྱི་ཐོག་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་དང་ལམ་སང་དཔའ་ཞུམ་ལམ་སང་དཔའ་ཞུམ། འོ་འདི་ད་ལྟ་བར་དུ་ལན་ཏོག་ཙམ་མ་ཞུམ་པ་རེད། རྙོག་དྲ་འོ་དེ་རེད། བྱས་ཙང་ང་ཚོ་ད་ལྟ་བར་དུ་ཁ་བཏང་ལས་བྱས་ཆུ་ཚོད་5་6་སྐྱེལ་ཤོག་རེད། ཟ་ཁང་ནང་དུ་ངས་ཁ་སང་ཞལ་ཤུབས་དང་སྦྲགས་ནས་ཞུས་ཡིན་པ། ནང་གི་གདན་འབོལ་པོ་དེ་ཕར་བཞག་ཟ་ཁང་ནང་རྐུབ་བཀྱག་མཁྲེགས་པོ་པང་ལེབ་གཅིག་བྱས་རྒྱུ་ཞིག་མ་གཏོགས་ཡོད་མ་རེད་ད། མཁྲེགས་པོ་མཁྲེགས་པོ་ཞིག་ན་དེ་སྒང་ལ་ག་གེ་ཡོད་མ་ད་ནི་གཞན་པ་ཞིག་ཁ་གདན་དེ་བྱས་ཡོད་མ་རེད། རས་ལྷེ་དེ་བྱས་ཡོད་མ་དེ་སྒང་ལ། དེ་སྒང་ལ་ཆུ་ཚོད་5་6་སྡུག་རུས་རྒྱག་ཐུབ་ཀྱི་ཡོད་རེད། ད་ང་ཚོས་མ་ཎི་བསགས་དམིགས་བརྩེ་མ་བསགས་མཎྜལ་བསགས་སྐྱབས་འགྲོ་བསགས་ཅིག་སྡོད་མྱོང་ཡོད་པས། མེད་པ་ཅི་ཡང་མེད་པ། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་ཤ་ཁྲག་ལུས་པོ་ཅི་ཡིན་ནི། དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་འདི་ཅི་ཡིན་ནི། དཔེ་དངོས་གནས་ཆུང་ཆུང་སྒང་ནས་སྐྱག་ཅི་ཡིན་བྱས་ནས་ཅི་ཅི་ཡིན་ནི་གི་པ་ཕ་ཨ་མ་གྲོངས་འགྲོ་དུས་ང་ཚོས་མཚན་གང་མ་ཎི་སྐྱོར་བྱས་སྡོད་མྱོང་མེད་པ། ངུ་ཙི་ངུ་ཙི་རེ་བྱས་བསྡད་ཤེས་མ་གཏོགས་ཅིག་ཡག་པོ་བྱས་བལྟས་དུས་ད་རྫུན་མ་རེད། ཁྲམ་པ་རེད། ད་ཕ་གི་རྟགས་གསལ་རྒྱག་ས་དང་མ་ཆང་རྒྱག་ས་དེ་ཚོ་ང་མཚན་ནག་གུང་གཅིག་གི་ཚེ་གི་མ་རེད་ད། ཁང་གཅིག་གི་ཚེས་པ་1་ནས་ཚེས་པ་3་བར་དུ་བསྡད་ཀྱི་ཡོད་ཟེར་ཉིན་རེད་འདུག་ག་ད་ང་ཚོ་དེ་འདྲ་སྡུག་རུས་རྒྱག་ཐུབ་ཀྱི་འདུག་ག་དེ་བཞིན་ད་ང་ཚོ་ཏོག་ཙམ་ཅིག་ཁྱད་མཚར་ཤོས་ཆགས་འདུག་སྡུག་སུ་ངོ་དེ་ཤུགས་ཆེན་གོམས། དེ་ངོ་དེ་དཀའ་ལས་རྒྱག་མང་པོ་མང་པོ་ཅིག་ལ་རྒྱག་ཐུབ་ཉིན་རྒྱག་དགོས་ས་དེ་རྒྱུན་ནས་འཁོར་ཡོད་མ་རེད། རྒྱུན་ནས་འཁོར་ཡོད་མ་རེད། ད་ལྟ་དོ་ཨ་ལས་ཁག་ཅིག་དེ་འདྲ་ཡིན་འགྲོ་ཡ་སྙིང་ཤ། པཱ་ལགས་ཨ་མ་ལགས་རྒན་གོག་འདྲ་ཁག་ཅིག་དུས་རྒྱུན་སུ་འདྲ་ཁག་ཅིག་ད་ང་གསུང་ཆོས་དེ་ཅིག་ཡོང་ཉེ་ཞེ་པོ་དེ་གི་དེ་ཆུ་ཚོད་དང་པོ་ནས་དྲུག་པ་བར་དུ་ཚོགས་དུས་དཔེ་མོ་ཞེ་པོ་ཅིག་ད་གི་སེམས། མ་བཞག་ཀྱང་ས་དང་པོ་ནས་10་པ་བར་དུ་ཚོགས་ནས་ཁེ་ཁེ་ཡོད་མ་རེད། འོ་དེ་འདྲ་རེད། ད་ཁྱད་མཚར་ཞེ་པོ་ཅིག་རེད། ད་དེ་ཡག་པོ་ཅིག་བསམ་བློ་གཏོང་ད་ཡག་ས་དེ་ཁོ་སྡུག་རུས་རྒྱག་ཐུབ་ཀྱི་མི་འདུག་བ། སྡུག་ས་དེ་རྒྱག་ཐུབ་བ་དེ་རེད། ད་ཁྱེད་རང་སྐལ་བ་དཔྲལ་ཀོང་ད་རི་མོ་འོ་དེ་རེད་ད། བྱས་ཙང་ཁ་སང་གི་དཔེ་ཆ་ན་ཡོད་དུས་འོ་དེ་མྱང་གའི་ཡོ་ཨ་ཟེར་འོ་དེ་རེད། སྤྱོད་འཇུག་གི་ནང་ལ་གསུངས་ཡ་དངོས་གནས་རེད་ད། ཆོས་སྔོན་ལ་ང་ཚོ་དཀའ་ལས་ཧ་ལམ་རྒྱབ་ཤོག་མ་རེད། ད་ང་ཚོ་ཆང་འཐུང་འདི་འདྲ་རྒྱབ་འདུག་ང་ཚོ་ལོ་ཆུང་ཆུང་སྒང་ལ་ཡང་འདི་ཆ་དེ་མི་ཆང་བཅད་ཞུ་མང་པོ་ཞུ་ཆོག་ཡག་པོ་རེད། ཐོ་ཆ་ན་ཞུ་རྒྱུ་ཡིན། ཉི་མ་ང་ཚོ་ཆང་འཐུང་བསྡད་ཤེས་པའི་ཁ་ཐུག་ལ་ཡ། ཉི་མ་ཆང་འཐུང་རྒྱག་ཅིག་བྱས་བསྡད་པའི་ཁ་ཐུག་ལ་ཉི་མ་ག་འདྲས་འགྲོ་གི་ཡིན་མེད་དང་། ནམ་ག་འདྲས་འགྲོ་གི་ཡིན་མེད་ཧ་གོ་ཡ་མེད་པ། སེམས་ཁྲལ་ཆེ་ཤོས་དེ་དུས་ཚོད་རྫོགས་ཀྱི་རེད་བསམ་པའི་སེམས་ཁྲལ་ཡོང་མ་རེད། ཆང་རྫོགས་མི་དགོས་བསམ་པའི་སེམས་ཁྲལ་མ་གཏོགས། ད་ང་ཚོ་འདུག་ཞེ་པོ་ཞིག་ནོར་དོར་དངོས་གནས་ཡིན་ད། ད་དམིགས་བརྩེ་མ་དང་མ་ཎི་འདྲ་བསགས་ཅིག་ང་ཚོས་ཆུ་ཚོད་1་ཚེ་2་ཚེ་དེ་སྡུག་རུས་རྒྱབ་ཤོག་དེ་ཤོག་ཚོད་ནས་སྡུག་རུས་རྒྱབ་ཅིག་བྱས་ཏེ་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་ད། མ་ཆང་རྒྱབ་ཅིག་བྱེད་དུས་ཆ་ཚང་རིག་པ་སྒྲིམ་ཐུབ་ཀྱི་འདུག་ག་དངོས་གནས་དཔེ་ལུས་ངག་ཡིད་གསུམ་ག་ལོག་ད་ཡག་པོ་ཞེ་པོ་བྱེད་ཐུབ་ཀྱི་འདུག་ག་དེ་གི་འདུག་དེ། མ་ཎི་དམིགས་བརྩེ་མ་བསགས་དུས་ལུས་ངག་ཡིད་གསུམ་ཁག་པོ་རེད་ད། ངག་ནས་བསགས་ཀྱི་ནས་རེད། ལུས་ནས་ཡང་ངས་དེ་གི་སེ་ནས་བྱས་ནས་ད་གྲ་མ་ཆགས་འགྲོ་གི་འདུག་ག་བས་ཆོས་ཀྱི་ཆགས་འགྲོ་གི་འདུག་ག་མ་བསགས་ང་རྐྱང་རྐྱང་ཆགས་ཤིག་མ་བསགས་ང་རྐྱང་རྐྱང་། ད་འདི་བྱས་ཙང་ཆོས་ཀྱི་བྱས་པའི་བཟོ་རེ་ཅིག་ཡོད་རེད་དེ། གྲུབ་འབྲས་བསྟན་ཡ་མེད་པ་ཆགས་ཏེ་འོ་འདི་རེད། ནུས་པ་ཐོན་པ་ཞིག་ཡོད་ནི་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ལ་པ་ལ་རྐྱང་རྐྱང་ཆགས་ཅིག་མིས་བལྟས་དུས་ད་སོ་སོས་བལྟས་དུས་ཆོས་བྱེད་ཀྱི་ཡོད་པའི་བཟོ་རེ་ཅིག་ད་དེ་ང་རང་ཚོ་དགེ་འདུན་པ་ཚོས་དགོངས་པ་བཞེས་རོགས་བྱེད། དངོས་གནས་རེད། ཟ་སོ་ཆོས་བྱས་ཙང་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་གསུངས་པ་རེད་ད། མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས་གསུངས་པ་རེད། ཁྱེད་རང་གི་ཚེ་གང་ལ་བསགས་ཤོག་དགེ་སྦྱོར་དེ་སྐྱོན་ཅན་རེད། སྤུས་དག་པོ་རྒྱུན་ནས་ཡོང་གི་མ་རེད་གསུངས་པ་རེད། བས་ཨ་ལ་པ་ལ་ཆགས་འགྲོ་གི་རེད། ད་དེ་ང་ཚོ་ད་ལྟ་འདི་དཔེ་ཆ་སྒང་ལ་ཉོན་མོངས་གཞོམ་ཡག་དང་དེ་འདྲས་རེད། སངས་རྒྱས་ཀྱི་བསྟན་པ་རེད། སེམས་ཅན་བདེ་སྐྱིད་དེ་འདྲས་མང་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་ལ་ཐུག་འདུག་ཟེར་ཏེ། སོ་སོའི་ངོས་ནས་སངས་རྒྱས་ཀྱི་བསྟན་པ་ཡིན་ཕྱིན་ཆད་དཔེ་འཆམ་པོ་ཞིག་ལབ་དགོས་ཨ་ཅང་ཨ་མ། ཀུན་སློང་འཁྱེར་ཆོག་གི་འགྲོ་བསྡད་ཀྱི་ཡོད་རེད། བསམ་བློ་དེ་རྒྱ་ཆེན་པོ་གཏོང་ཐུབ་སོང་ན་མ་ཎི་ཚིག་གཅིག་ལས་མ་འདས་ན་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་བདེ་སྐྱིད་དོན་དག་ལ་ཕྱིན་པ་རེད། རྒྱ་ཆེན་པོ་གཏོང་མ་ཐུབ་ཡིན་ན་འོ་ད་ཞེ་པོ་ཅིག་བྱས་ཤིག་ནས་ལས། སངས་རྒྱས་བསྟན་པའི་དོན་དག་ལ་འགྲོ་གི་ཡོད་མ་རེད། ཆོས་ཀྱི་དོན་དག་ལ་འགྲོ་གི་ཡོད་མ་རེད། ད་ང་ཚོ་ཏོག་ཙམ་རིག་པ་སྒྲིམ་དགོས་ཀྱི་འདུག་གོ། ད་ཚེ་སྟོད་དེ་དེ་འདྲའི་ཅིག་ལ་ཕྱིན་པ་རེད། ང་ཚོའི་སྙོམས་ལས་སོ་ཞིག་གང་ལ་ཡ། ད་ཡིན་ནའི་ཞེ་པོ་ཅིག་ནོར་ཤག་བྱས་བྱས་མ་སྐྱིད་པ་བྱས་བསྡད་ཤེས་པའི་ཡོང་ཡ་ཡོང་། ང་ཚོ་རིག་པ་སྒྲིམ་དགོས་ཀྱི་ཡོད། ཡང་ཚེ་སྨད་ལ་ཡང་། ང་ཚོ་ད་ལྟ་དུས་ཚོད་གང་ལ་གང་འཚམ་ཞིག་ཡོད་འགྲོ། གཅིག་བྱས་ན་ལོ་16་འདྲ་སྡོད་ཡ་ཡོད་འགྲོ། གཅིག་བྱས་ན་ལོ་ལྔ་དྲུག་འདྲ་སྡོད་ཡ་ཡོད་འགྲོ། འདིའི་ནང་ལ་ང་ཚོ་རིག་པ་སྒྲིམ་སྒྲིམ་ཡག་འདུག་ག་ད་ལྟ་ག་ཚད་ཐབས་སྐྱོ་ནས་མི་ལུས་རེད་བ། དེ་སོང་ད་ཉོན་མོངས་བཅོམ་ཡག་གི་ཆེད་དུ་སྡུག་བསྔལ་ག་འདྲས་བཅོས་མིན་ན་ལས། ད་ངས་རིག་པ་སྒྲིམ་གི་ཡིན་གསུངས་པ་ལྟར་གཞུང་གི་མི། ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ད་ངས་ཡིད་ཆེས་བྱས་པའི་དཔའ་ཞུམ་བྱས། ད་ང་ད་ནས་བཟུང་སྟེ་དཔེ་ཆ་བལྟས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མིན་བསམ་འདྲ་ད། ཡང་དཔེ་སྒྱིད་ལུག་སྐྱེས་བྱས་འོང་ད་འདི་ཡོང་ས་མ་རེད་ཟེར་འདི་འདྲ་རྩ་བ་ཉིད་ནས་མ་ལབ་གསུངས་པ་རེད། ལས་ཀ་ག་ཚད་ཐབས་ཆེན་པོ་ཞིག་དང་ག་ཚད་ཞིག་མི་རེད་ལས་ང་ཚོ་སྒྲུབ་དགོས་ཀྱི་ཡོད་ད། ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས་ཞེས། འོང་དོ་ཞེས་ད་འདིའི་བར་ལ་དེ་ཆེབ་སང་ཅིག་ཕེབས་རོགས་བྱེད། འོ་ཡ་ད་ང་རང་ཚོ་མུ་མཐུད་གསན་ཤོག་ཨ། འོ་ད་དེ་ལ་སོགས་པའི་སྒོ་ནས་ཉོན་མོངས་སྤོང་ཡག་གི་ཐབས་ལ་ཡང་འབད་དགོས་རེད་གསུངས་པ་རེད། ཨ་ནི་ཉོན་མོངས་སྤོང་ཡག་གི་ལས་ཀ་དེ་དང་ཉོན་མོངས་ཕར་མེད་པ་བཟོ་ཡག་གི་ལས་ཀ་དེ་ད་ག་སེ་ལས་ཀ་ཆུང་ཆུང་དེ་འདྲ་ཅིག་དང་ཨ་ལ་པ་ལ་ཞིག་མེད་ཙང་ཨ་ནི་ང་ཚོ་དཔའ་ཞུམ་ཡག་དང་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཕྱོགས་གཅིག་ནས་ཉོན་མོངས་སྤང་ཐུབ་ཀྱི་རེད། གཉིས་ནས་དཔའ་ཞུམ་གྱི་བསྡད་ན་ཡོང་ཡ་ཡོད་མ་རེད། ཉོན་མོངས་དེ་དུས་དང་གནས་སྐབས་ཐམས་ཅད་དུ་ང་ཚོ་ལ་ཡང་སྡུག་པོ་དེ་ཞིག་བསྡད་ཀྱི་ཡོད་རེད། དེ་སོང་ཙང་ངེས་པར་དུ་ཉོན་མོངས་སྤང་དགོས་རེད་ཟེར་ནས་འོ་ད་འདི་གསུང་གི་ཡོད་ད། ད་འདི་གཤམ་དེ་གཅིག་ཏུ་འོང་། ཉོན་མོངས་སྤང་ཡག་ལས་ཀ་འདི་ད་ག་སེ་ཅིག་ང་ཚོ་ཁྱིམ་ཚང་གཅིག་གི་དོན་དག་ལ་ཐུག་བསྡད་ཡག་སོང་ཙང་ད། ཨ་ནི་ང་ཚོ་སྒོ་རྩ་དེ་འདྲ་གི་དོན་དག་ལ་ཐུག་བསྡད་འཇོག་སོང་ནས་དེ་འདྲའི་རྩ་བ་ཉིད་ནས་མ་རེད་གསུངས་པ་རེད། ཉོན་མོངས་སྤང་ཡག་ལས་ཀ་འདི་ཆེ་ས་ནས་བཤད་སོང་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཡག་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་དེ་ལ་ཡང་དཔའ་སྐྱེས་པས་མ་གཏོགས་ཅིག་གི་མ། སེམས་ཤུགས་རྩ་བ་ཉིད་ནས་ཆག་ཉན་གྱི་མ་རེད་གསུངས་པ་རེད། ད་འདི་ག་འདྲས་རེད་ཟེར་ལབ་ཡིན་ན་ད་འདི་དེ་འདྲས་རེད་གསུངས་པ་རེད་ད། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་བྲལ་བར་གསིལ་ཞིག་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཞིག་གནོད་ཅི། ད་སྤྱིར་བཏང་ང་ཚོ་དོན་དག་མེད་པ་གཟུགས་པོ་ལ་དང་རྨ་དེ་འདྲས་དང་དེ་འདྲས་བཟོས་བསྡད་པའི་ཁ་ཐུག་ལས། ཨ་ནི་ཅི་ཅི་ཅིག་ཁ་ཐུག་ལ་ཡང་ང་ཚོ་དམག་རྒྱག་དུས་བཟོས་འཇོག་དང་བྱས་ནས་དཔའ་བོའི་དཔའ་རྟགས་འདྲ་བ་ཅིག་དང་ངོ་ངོམ་བྱེད་ཡག་ཅིག་དང་མི་ལ་ཆ་ཡག་དེ་འདྲས་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་རེད་བ། ལུས་ལ་རྒྱན་ཆ་བཏགས་བསྡད་པ་ནང་བཞིན་བྱས་ནས་གསིལ་བསྡད་ཡག་སོགས་བྱས་བྱས། དཔེར་ན་ང་ཚོ་ཁག་ཅིག་གོས་གང་དུ་མ་འགྲིག་ཐག་ཞུས་ནས་རྨ་རྗེས་དེ་འདྲས་དང་། འདི་ཟ་ཧོ་ལེ་དང་རྨ་རྗེས་དེ་འདྲས་ཡོད་པ་ཡིན་ན། འདི་ང་ཚོ་སྔོན་མ་ཅིག་ཅིག་མ་མ་ཅིག་ལ་བཏགས་རེས་བྱས་དུས་འདི་བྱས་པ་དང་སྐབས་དེ་དུས་ངས་ཅིག་བྱས་ན་རྨ་བྱས་ཅིག་པས་ནམ་ལངས་པ་ལྟ་བུ་ཞིག་གི་ཐོག་ནས་བཤད་ཡག་ཡོང་གི་འདུག་ག་རྒྱན་ཆ་དེ་ཅིག་ཞེ་པོ་ཅིག་ཡིན་པས་སོ་ཞེས་ངོ་ངོམ་བྱས་བཤད་ཡག་ཡོང་གི་འདུག་ག་དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཞིག་རེད། དངོས་གནས་བཤད་ན་དོན་དག་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་རང་གི་ཁ་གཏད་ཀྱི་དགྲ་བོ་དེ་རང་གི་གཟུགས་པོ་ལ་ཡང་རྨ་བཟོས་རེད་བ། ཡིན་ནའང་སོ་སོས་རྒྱན་ཆ་བཏགས་བསྡད་པ་ནང་བཞིན་བྱས་ནས་ངོ་ངོམ་བྱས། སྐབས་དེ་དུས་བྱུང་བར་བཏང་ཟེར་ནས་པ་འདི་ཟེར་གྱི་འདུག་ག་དེ་ཡང་ངོམ་ཆོག་གི་འདུག་ན། ལུས་ལ་རྒྱན་དང་བྲལ་བར་གསིལ་བྱེད་ནའང་། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཞིག་གནོད་ཅི། ད་ད་ལྟ་འདི་དོན་དག་ཆེན་པོ་ཕས་ཕུགས་ལ་ཡང་སྡུག་པོ་བསྟན་ཡིན་ངེས་ཀྱི། ཉོན་མོངས་པའི་དགྲ་བོ་ཟེར་དེ་ཕར་སྤང་ཡག་གི་ལས་ཀ་དེ་དང་སྤང་ཡག་གི་ཐབས་ཤེས་ལ་ཡང་བླ་མའི་སྐུ་མདུན་ལ་མན་ངག་ཞུས། དེ་རིམ་པས་རིམ་པས་མར་ལག་ལེན་ལ་བསྐྱལ་ནས་དེ་ཕའི་ཞུམ་པ་སྐྱེ་ཡག་ཅིག་དང་སྒྱིད་ལུག་སྐྱེ་ཡག་རྩ་བ་ཉིད་ནས་མི་འདུག་ག། ད་གིན་གོང་ལ་བཤད་ཤོག་གི་དོན་དག་རྒྱུན་ནས་མེད་པ་གཟུགས་པོ་ལ་རྨ་བཟོས་འཇོག་དེ་ངོམ་ཆོག་གི་ཡོད་ན། ད་ལྟའི་འདི་དེ་དེ་བས་ཀྱང་ངོམ་ཆོག་གི་རེད་བ་གསུངས་པ་རེད། འདི་ཆེ་ས་ནས་བཤད་སོང་ན། ང་ཚོ་དམིགས་ཡུལ་གྱི་ཐོག་ནས་བསམ་བློ་རྒྱ་ཆེན་པོ་ཞེ་པོ་བཏང་ཐུབ་པ་ཡིན་ན་ནི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་ཞེས་ནས་ང་ཚོ་ལབ་ཐུབ་ཀྱི་རེད་བ། ཨ་ནི་འདི་ལས་ཅང་ཆུང་ཙམ་ཞིག་བཏང་སོང་ན་སོ་སོ་སྒེར་གྱི་ཚེ་འདི་རེད་ཕྱི་མ་རེད་དེ་འདྲས་ཀྱི་དོན་དག་མང་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་སོང་ཙང་འདི་ང་ཚོས་དཔའ་ཞུམ་ནས་ཅིས་ཀྱང་ལས་རེད་བསམ་ནས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་གསུངས་པ་ལྟར། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཞིག་གནོད་བྱེད་ཡིན་ཞེས། དེ་སོང་ཙང་ཆོས་བྱེད་པའི་ཁ་ཐུག་ལ་ཡང་དཀའ་ལས་དེ་འདྲས་མང་པོ་ཡོད་དེ་དེ་ངའི་གནོད་བྱེད་རྩ་བ་ཉིད་ནས་རེད་མ་གཏོགས་རྒྱན་ཆ་རེད་ཤག་གསུངས་པ་རེད། དཔེར་ན་ང་རང་ཚོས་རྗེ་བཙུན་མི་ལ་ལྟ་བུ་ལ་དད་པ་ཞེ་པོ་ཅིག་བྱེད་ཀྱི་ཡོད་པ། རྗེ་བཙུན་མི་ལ་ལ་དད་པ་བྱེད་ཡག་དེ་རྗེ་བཙུན་མི་ལ་ཡང་རྒྱུ་དཔལ་འབྱོར་དེ་འདྲས་དེ་འདྲས་འདུག་མཚན་སྙན་གྲགས་དེ་འདྲས་དེ་འདྲས་འདུག་དབང་ཆ་དེ་འདྲས་དེ་འདྲས་འདུག་གོ་ས་དེ་འདྲས་དེ་འདྲས་འདུག་དེ་སོང་ཙང་ང་རྗེ་བཙུན་མི་ལ་ལ་དགའ་པོ་ཡོད་དད་པ་ཡོད་ཕྱིན་དེ་ང་ཚོས་ལབ་ཀྱི་མེད་པ། རྒྱུ་མཚན་ག་རེ་ཟེར་ན་རྗེ་བཙུན་མི་ལས་ཆོས་བྱས་འདུག་དཀའ་སྤྱད་དེ་འདྲས་སྤྱད་ཤག་ཟེར་ན་ང་ཚོ་རྒྱུ་མཚན་དད་པ་བྱེད་ཀྱི་ཡོད་རེད་པ། ད་མི་གཅིག་གིས་ཆོས་བྱས་འདུག་དཀའ་སྤྱད་སྤྱད་ཡོང་དུས་ད་ང་ཚོས་དད་པ་བྱས་ནས་དགའ་པོ་རེད། ཡག་པོ་རེད་ཟེར་ཟེར་གྱི་ཡོད་ན། སོ་སོས་ཆོས་བྱས་ཡོང་དུས་དཀའ་སྤྱད་བྱེད་དགོས་དེ་ད་ལྟ་ཅི་མེད་པ། དངོས་གནས་སྒྱིད་ལུག་སྐྱེ་ཡ་མི་འདུག་ཨ། ཨ་ནི་སོ་སོས་ཆོས་བྱས་འདུག་ཏོག་ཙམ་ཕྲན་བུ་ཅིག་དཀའ་ངལ་དེ་འདྲས་འཕྲད་དེ་འདྲས་བྱས་ཡོང་པའི་ཁ་ཐུག་ལ་ཡང་དཔའ་ཞུམ་གྱི་བསྡད་ཡིན་ན། ཨ་ནི་རྗེ་བཙུན་མི་ལས་ཆོས་བྱས་དེ་ལ་ང་ཚོས་བསྟོད་བསྔགས་བཏང་ཡ་མི་འདུག་ཨ། དགྲ་ཅིག་ད་ནི་ལྐུགས་པ་རེད་ཟེར་ཡ་གང་དུ་སླེབས་ཡོང་གི་འདུག་ཁོ་ལུང་པ་རི་ཆུ་ནང་ལ་ཡར་ཕྱིན། ནས་འཇིག་རྟེན་འདི་ཕྱོགས་ཀྱི་ཅིག་སྐྱིད་པོ་རྒྱག་པ་བེད་སྤྱོད་གཏོང་ཡག་དེ་དེ་གས་མ་བྱེད་བྱས། ཆུ་ཚོད་མགོན་པོ་ནང་ལ་ཡར་འཛུལ་བྱས་དེ་ནས་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་གསུངས་པ་རེད། ད་རྗེ་བཙུན་མི་ལ་ལ་ང་ཚོས་དད་པ་བྱེད་ཡག་དེ་ཆོས་ཡོན་ཏན་སྦྱངས་ནས་བླ་མའི་སྐུ་མདུན་ནས་གདམས་ངག་ཆ་ཚང་ཞུས། ཨ་ནི་ཡི་གེ་རིགས་རུས་འགྲིམ་བསྡད་པའི་ཁ་ཐུག་ལ་ཞེ་པོ་ཅིག་གི་སྡུག་དཀའ་ལས་ད་མྱངས་ནས་ཧང་སང་དགོས་ཤིག་ད་དཀའ་ལས་མྱངས་ཤག་སྔོན་ཚེ་མི་ཡུལ་འདིའི་སྒང་ལ་དཀའ་སྤྱད་འདི་ལྟ་བུ་དཔེ་སྤྱད་རྒྱུ་མེད་པ་ལྟ་བུ་ཞིག་མྱངས་སོང་བ་རེད་བ། ད་འདི་ལ་ང་ཚོས་དད་པ་བྱེད་ཀྱི་འདུག་ད་ང་ཚོས་ད་ལྟ་འདི་ཕྲན་བུ་ཅིག་གི་ཆོས་སྦྱང་ཡག་གི་གོ་སྐབས་ཅིག་རག་འདུག་ད་པུས་མོ་ན་ཡག་སོ་རྐང་པ་ན་ཡག་སོ་གཉིད་ཅོག་རྒྱག་སོ་མིག་ཚ་ཡག་སོ། དཔེར་ན་ང་ཚོ་ཁྱིམ་ཚང་ནང་ལ་ཡང་མ་ཎི་དམིགས་བརྩེ་མ་རེ་བསགས་མཎྜལ་རེ་བསགས་བྱས་སྡོད་མཁན་ཡིན་ན། ད་པུས་མོ་ན་གི་རེད་སྟོད་གི་ནས་དོན་དག་ཅི་རང་བཟོས་ཆོག་པ་ཅིག་རེད་བ་གསུང་གི་ཡོད། དེ་སོང་ཆོས་བྱེད་ཡག་གི་བྱས་པའི་ཁ་ཐུག་གི་དཀའ་སྤྱད་དེ་ང་ཚོའི་རྒྱན་ཆ་ནང་བཞིན་བྱས་ནས་རྩ་ཆེན་པོ་བརྩི་ཆོག་གི་རེད་གསུངས་པ་རེད་ད། དོན་དག་རྒྱུན་ནས་མེད་པ་རྒྱག་རེས་ཤོར་ནས་འདུག་ཨ་མ་བྱས་བཟོས་ཤོད་དེ་རྒྱན་ཆ་ཡིན་དོན་དག་རེ་བྱས་ཉར་བསྡད་ཀྱི་འདུག་བ། དཔའ་ཡོད་དོན་དག་རེ་བྱས། ང་དེ་དུས་གཞོན་སྐྱོར་ཏག་ས་བྱས། འདི་ཡང་དེ་འདྲའི་རྒྱན་ཆ་ལ་བརྩི་ཆོག་གི་ན་ང་ཚོ་ཆོས་བྱེད་པའི་ཁ་ཐུག་གི་དཀའ་སྤྱད་བྱས་ཏེ་དེ་བས་ཀྱང་རྒྱན་ཆ་ལ་བརྩི་ཆོག་གི་རེད་བ་གསུངས་པ་རེད། འདི་སྐད་ཆ་སྙན་པོ་འདུག་གོ། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་གསལ་ཕྱིར་ན། གསལ་ཟེར་ཡག་འདི་རྒྱན་ཆ་ནང་བཞིན་བྱས་ནས་བཏགས་ཆོག་གི་འདུག་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཞིག་གནོད་བྱེད་ཡིན་ཞེས། གཞན་ཡང་ད་ཅིག་ང་ཚོ་ཉོན་མོངས་གཞོམ་ཡག་གི་ཆེད་དུ་འབད་རྩོལ་བྱེད་དགོས་པའི་རྒྱུ་མཚན་གཞན་དག་ཡོད་རེད་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན་ཉ་པ་བྱས། ང་ཚོ་ཉ་དེ་འདྲ་ཚུར་ཟིན་བྱས་དེ་བཙོངས་བྱས་ཚོང་རྒྱག་དེ་ཉིད་ཀྱི་ཉ་པ་དེ་འདྲ་བྱས། འདོད་པ་གསོད་དུས་བཤས་པ་རེད། སེམས་ཅན་དེ་འདྲ་བཤས་བྱས་བསད་བྱས་དེ་བཙོངས་ནས་ཚོང་རྒྱག་དེ་ཉིད་དེ་འདྲ་ཅིག་བྱས། ཨ་ནི་ང་ཚོ་ཞིང་པ་ལ་སོགས་པ། ད་ད་ག་ནང་བཞིན་ཚོང་པ་ཡོད་རེད། ལས་བྱེད་པ་ཡོད་རེད། སློབ་གྲྭ་ཡོད་རེད། སྐུ་ཞབས་ལགས་ཡོད་རེད། ཆོས་ལགས་ཡོད་རེད། ད་དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གས་གང་གས་རང་རང་གི་ཕ་གིའི་དམིགས་ཡུལ་རེ་ཅིག་རེ་རེ་བཅངས་བྱས་སྒྲུབ་རྒྱུའི་དོན་དག་རེ་ཅིག་མར་ངོས་འཛིན་བྱས་ནས་དེ་མ་འགྲུབ་པར་སྒྲུབ་ཡག་གི་ཆེད་དུ་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ག། ཡིན་ནའང་འདི་གའི་དཀྱིལ་ལ་ང་ཚོ་ཕར་བལྟས་དུས་ད་ཁག་ཅིག་དངོས་གནས་རྣམ་མཁྱེན་སྒྲུབ་པའི་ལས་ཀ་ལ་འགྲོ་མཁན་ཡོད་རེད། མང་ཆེ་ཤོས་རྣམ་མཁྱེན་སྒྲུབ་པའི་ལས་ཀ་ལ་འགྲོ་ཡག་དཀའ་ལས་ཁག་པོ་རེད་འདུག་ག། ཡིན་ནའང་དཀའ་ལས་རྒྱག་གི་འདུག་ག་གསུངས་པ་རེད། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན་ཟེར། དཔེར་ན་ཉ་པ་གཅིག་གིས་ཆུ་ནང་ལ་ཕྱིན་ཉ་ཟིན། དེ་བཙོངས་བྱས་ནས་དེ་ད་དམིགས་ཡུལ་ཆེན་པོ་ཟེར་མཁན་ཡོད་མ་རེད་པ། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་ཀྱི་སྐད་ཆ་ཡོད་མ་རེད་པ། སེམས་ཅན་བདེ་སྐྱིད་ཀྱི་སྐད་ཆ་ཕར་ཞོག་དེ་ཉ་བསད་བྱས་བཙོང་གི་འདུག་ག། ད་ག་ནང་བཞིན་བཤས་བྱིན་ཅིག་དངོས་གནས་ཆ་མཚོན་པ་ཡིན་ན་ལས་སེམས་ཅན་ལ་གནོད་སྐྱེལ་གྱི་མ་གཏོགས་ཅིག་གི་སེམས་ཅན་གྱི་བདེ་སྐྱིད་ཀྱི་དོན་དག་མི་འདུག་ག། ཁོའི་དམིགས་ཡུལ་གཅིག་ལ་ཡོད་པ་དེ་ག་རེ་ཟེར་ན་ཁོའི་ཁྱིམ་ཚང་ནང་གི་འཚོ་བ་དེ་ཡར་འགྲོ་རེ་ཟེར་ན་བསམ་དམིགས་ཡུལ་དེ། ད་དམིགས་ཡུལ་ཆུང་ཆུང་ད་ག་ཙམ་ཅིག་གི་ཆེད་དུ་ཆར་པ་རེད། ལྷགས་པ་རེད། མིའི་ཁ་རྡུང་རེད། འདྲ་མི་འདྲ་གང་ག་ཁྱད་བསད་བྱས་བྱས་དཀའ་ལས་རྒྱག་གི་འདུག་ག། དེ་རྒྱག་ཆོག་གི་འདུག་ན་ང་རང་ཚོས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཞེས་ནས་དམིགས་ཡུལ་ཆེན་པོ་ད་ག་མ་ཅིག་བཅངས་བཞིན་ཡོད་རེད། བྱེད་ཡག་ཆོས་དེ་སེམས་ཅན་ལ་གནོད་སྐྱེལ་མིན་པ་དེ་སེམས་ཅན་ལ་ཕན་ཐོགས། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེ་ཡག་དེ་འདྲ་གི་ཆོས་བྱ་ཐུབ་ཀྱི་རེད། དེ་སོང་ཙང་ད་དེའི་དོན་དག་ལ་དཀའ་ལས་རྒྱག་འོས་པ་རེད་གསུངས་ཡོད། དེ་ཡིན་གྱི་འདུག་ད། ཞིང་པ་གྲོང་གསེབ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་ཨ་བོ་རྒྱབ་ཆོག་གི་ཡོད་མ་རེད་དེ། མི་གཞན་པས་རྒྱབ་ཤོད་ཙང་སོ་སོ་དེ་ནད་མ་ཁྱབ་ཟེར་ནས་འདྲ་དེ་འདྲ་གི་ཐོག་ཏུ་ཨ་བོ་རྒྱབ་ཨ་བོ་རྒྱབ་དེ་འདྲ་བྱས་ནས་ད་རྒྱབ་ཟེར་དེ་གང་ཡང་ཡོད་མ་རེད་དེ། དཀའ་ལས་ཞེ་པོ་ཅིག་རྒྱབ་བསྡད་ཀྱི་འདུག་ག། རྒྱབ་ཐུབ་ཀྱི་འདུག་ག། རྒྱག་གི་འདུག་ག། འདི་ཁྱིམ་ཚང་གཅིག་གི་དོན་དག་ཆགས་སོང་ང་། ང་རང་ཚོའི་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ལས་ཀ་བྱེད་ཡག་འདི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན། བསྡུ་བའི་དངོས་པོ་བཞི་ལ་བསླབ་ཀྱི་ཡིན་ཞེས་དེ་ཡིན་པ། དམིགས་ཡུལ་དེ་ཁྱིམ་ཚང་གཅིག་གི་མིའི་དོན་དག་མིན་པ་བྱས། མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་དེ་འདྲ་ཡིན་པ། དེའི་ཆེད་དུ་དཀའ་ལས་རྒྱག་གི་ན་དངོས་གནས་རྒྱག་རིན་ཡོད་ད། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། སེམས་ཅན་ལ་བདེ་སྐྱིད་དེ་ཡང་ཀྱང་འཕྲལ་ཕུགས་ཀྱི་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་དཀའ་ལས་རྒྱག་ཅིག་ངས་མ་བཟོད་པ་བྱེད་ཐུབ་ཡག་མི་འདུག་ག། དེ་བཟོད་དགོས་འདུག་ག་གསུངས་ཡོད། ད་རྒྱུ་མཚན་གཞན་ཞིག་ཡོད་རེད་གསུངས་པ་རེད། སྤྱིར་བཏང་ང་ཚོས་ཅིག་དོན་དག་གལ་ཆེ་ཆུང་དང་དམིགས་ཡུལ་ཕུགས་རྒྱང་རིང་ཐུང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ལས་འོ་དེ་འདྲ་རེད་འདུག་ག། ཆོས་ཀྱི་ཆེད་དུ་དཀའ་བ་ཕྲན་བུ་ཅིག་སྤྱད་དགོས་ཡ་དེ་བཟོད་དགོས་ཡ། ལྷག་པར་དུ་ང་ཚོ་རྗེ་བཙུན་མི་ལས་ཡོད་པ། ཆོས་ཕྱིར་དཀའ་བ་སྤྱད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་པ་རེད་ད། ཞེ་པོ་ཅིག་བསོད་ནམས་བསགས་ཐུབ་ཀྱི་ཡོད་གསུངས་པ་རེད་ད། ཕྲན་བུ་ཅིག་སྡུག་རུས་བརྒྱབ་པ་ཡིན་ན་ཞེ་པོ་ཅིག་གི་བསོད་ནམས་བསགས་ཐུབ་ཀྱི་ཡོད་གསུངས་པ་རེད། ད་དེ་ལས་ལྷག་གི་བསོད་ནམས་ཅིག་ང་རང་ཚོ་ཅིག་འདུག་མཆོད་མེ་ཡོན་ཆབ་འདྲ་ཕུལ། བརྒྱ་མཆོད་སྟོང་མཆོད་འདྲ་ཕུལ། དེ་འདྲས་བྱས་པ་ལས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་བྱས་ནས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་དེ་བསོད་ནམས་ཆགས་ཡོད་གསུངས་པ་རེད། རྒྱུ་མཚན་གཞན་ཡང་ཡོད་རེད་གསུངས། རྒྱུ་མཚན་གཞན་དེ་ག་རེ་གསུངས་ན་ཁ་སང་ཁ་ཉིན་ང་ཚོས་དམ་བཅའ་བྱས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བློ་ལ་ང་མ་གསན་རོགས་གནང་། ད་ནི་ང་ཚོ་སྤྱོད་འཇུག་ལེའུ་གཉིས་པ་གསུམ་པ་མར་སྐྱོར་ཡོང་དུས་ང་ཚོ་སྐྱོར་ཡིན་པ། བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པ་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ནི་མར་སྐྱོར་ཡིན་པ། ཨ་ནི་ང་ཚོ་དོ་དབང་འདྲ་ཞུས་འདི་འདྲ་བྱས་ཤོད་བྱས་ན་ཞོགས་པ་ཡང་ལངས་ཡོང་དུས་ནས་ཐུན་དྲུག་སྐྱོར་ཡག་ཁས་ལེན་བྱས། སེམས་ཅན་མ་བསྒྲལ་བ་རྣམས་བདག་གིས་བསྒྲལ་གྱི་ཡིན། དབུགས་མ་ཆད་མར་ཕྱུང་གི་ཡིན་ཞེས་ནས་ང་ཚོས་ཁས་ལེན་ཞེ་པོ་བྱས་ཤོད་པ། དབང་ཞུས་ཚར་རྒྱུ་ཡིན་ན་ད་ཁས་ལེན་མང་པོ་ཞེ་པོ་བྱས་ཤོད། སྒྲུབ་ཐུབ་པ་ནི་ད་ག་འདྲ་ཡིན་ན་མི་ཤེས། ད་ཁས་ལེན་ནི་མང་པོ་ཞེ་པོ་བྱས་ཤོད་རེད། ཧ་ལས་པའི་ཁས་ལེན་མང་པོ། ད་འདི་དམ་བཅའ་སྒྲུབ་དགོས་རེད་བ་ཟེར་གྱི་ཡོད། ཁས་ལེན་མང་པོ་ཞིག་བྱས། སྒྲུབ་པ་རྡོག་པོ་གཅིག་བསྟན་རྒྱུ་མེད་པས་ན་ཁ་སང་ང་ཚོ་ལབ་སོང་ང་། དཔེར་ན་མི་གཅིག་ལ་ཡང་ངས་ཁྱེད་རང་ཅིག་ཅིག་ཅིག་སྟེར་དགོས། མ་མ་མ་ཚོ་སྟེར་དགོས་ཟེར་ནས་ཁས་ལེན་མང་པོ་ཞེ་པོ་བྱས། དོན་དངོས་ཕིང་གཅིག་ཡང་སྟེར་རྒྱུ་མེད་པ། རྡོག་པོ་གཅིག་ཡང་མིག་གིས་བསྟན་ཡ་མེད་པ་ཆགས་སོང་ན་ཨ་ནི་ཁྲམ་པ་རེད་བ། དེ་ཕར་ཕར་བྱས་གང་འགྲོ་གི་རེད་ཟེར་དུས་ཡི་དྭགས་ལ་སྐྱེ་གི་རེད་གསུངས་སོང་ང་། གཅིག་ནས་དེ་རེད། གཉིས་ནས་ང་ཚོ་དེ་ལྟ་མི་དེ་འདྲ་ཁག་ཅིག་ལག་པ་པད་ཤག་ལ་ཅིག་བལྟས་བལྟས་ཟེར་ཞིག་སླེབས། ཨ་ནི་ཡིན་ན་ཡང་བེད་སྤྱོད་འདི་བཏང་མིན་ཤེས་བསྟན་ཡ་མེད་པ་བྱས་བྱས་དུག་དུག་རྫོགས་འགྲོ་ཉིན་ཞིག་འདུག་ག་ཚུར་ཐོབ་ཡག་གི་བསོད་ནམས་དེ་ཡོད་པ་བྱས། ཐོབ་སྐལ་དེ་ཡོད་པ་བྱས། སྤྱོད་སྐལ་དེ་རྒྱུན་ནས་མེད་འགྱོ། བེད་སྤྱོད་གཏོང་ཡག་དཀའ་ལས་ཅིག་མེད་འགྱོ་ཅིག་དཔྲལ་ཀོ་ཅིག་མེད་འགྱོ་ཅིག་འདུག་དེའི་གྲས་ཀྱི་དེ་ག་རེ་ཟེར་དུས་སྐྱེ་བ་སྔ་མ་ལ་འོ་དེ་འདྲ་ཞེ་དྲག་བྱས་ཞུས་པའི་ལས་འབྲས་ཡིན་གསུངས་པ་རེད། མི་ལ་ཁས་ལེན་ཞེ་དྲག་བྱས་སྒྲུབ་ཡག་ཅིག་མེད་པ་དེ་རེད། འོ་དེ་འདྲ་བྱས་པའི་རྣམ་སྨིན་གྱི་འབྲས་བུ་ཡིན་གསུངས་པ་རེད་ད། ཨ་ནི་ང་རང་ཚོ་ལ་སྐབས་རེ་སྐབས་རེ་དེ་འདྲ་ཡོང་གི་འདུག་འོ། སོ་སོའི་དོན་སྤུ་གུའི་དོན་དག་དེ་འདྲ་ཡིན་ནའི་འདྲ། འཚོ་བའི་སྐོར་གྱི་དོན་དག་འདྲ་ཡིན་ནའི་འདྲ། ད་ནང་བཞིན་ལས་དོན་ཞེ་དྲག་དོན་དག་གཞན་པ་དེ་འདྲ་ག་རེ་ཡིན་ནའི་ལས། འགྲོ་ཕྱོགས་དེ་འདྲ་བཙན་ཁ་དེ་ཚོ་ཁོས་ཁས་མེད་རེ་བྱས་ནས། གཞུག་གུ་ཟླ་བ་གཉིས་གསུམ་ལོ་གཉིས་གསུམ་ཕྱིན་ནས་ལས་ག་གི་གོ་རྒྱུ་ཚོར་རྒྱུ་མེད་པ་ཞིག་བྱས་སྡོད་ཡ་དེ་ཡོང་གི་འདུག་འོ། འདི་ལས་འབྲས་བདེན་པའི་སྟོབས་ཤུགས་ག་རེ་ཟེར་ལབ་དུས་ཁྱེད་རས་སྐྱེ་བ་སྔ་མ་ལ་མི་ལ་འོ་དེ་འདྲ་བྱས་ཤག་ཁས་ལེན་མང་པོ་བྱས། འགྲུབ་པ་རྒྱུན་ནས་མེད་པ་བྱས་ཤག་ད་ད་ལྟ་ང་ཚོས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་ཡང་ད་ནི་ང་ཚོས་སྐྱོར་སོང་ང་། སེམས་ཅན་ཐམས་ཅད་པའི་མགྲོན་དུ་བོས་ཟིན་པ་ཡིན། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། ཁྱེད་རང་གི་དོན་དག་ངས་འགྲུབ་ཀྱི་ཟེར་ནས་ད་ནི་སྐྱོར་སོང་ངོ་། བསྟན་ཡག་ཅིག་མེད་པ་ཡིན་ན་ཁམས་པ་ཞེ་པོ་བཤད་མ་རེད་པ། འོ་དེ་རེད། དཔྱོད་ཤེས་ཆེ་ཆུང་ཡོད་རེད། མི་ཕར་ཕྱོགས་ལག་པ་སྒང་ལ་ཡང་སྒོར་མོ་100་ཐམ་པ་ཡོད་ཤག་ཚུར་ཕྱོགས་ལག་པ་སྒང་ལ་སྒོར་མོ་100་ཐམ་པ་ཡོད་ན་ལས། སྒོར་མོའི་ངོས་ནས་བལྟས་ཡོང་དུས་གྲངས་ཚད་ཆེ་ཆུང་གཅིག་པ་གཅིག་རྐྱང་རེད། གཉིས་ཀ་ལ་སྒོར་མོ་100་ཐམ་པ་རེད། རེད་དེ་བེད་སྤྱོད་བཏང་ཡོང་དུས་སྤྱོད་མཁན་ཡུན་རིང་ཐུང་ཡོད་ལ། སྤྱོད་ཡག་གི་ཕ་གིའི་རིན་ཐང་གི་ཆ་ནས་ཆ་མཚོན་ན་ལས་ཆེ་ཆུང་སླེབས་བསྡད་ཀྱི་ཡོད་རེད། འོ་དེ་སྐྱེ་བ་སྔ་མ་ལ་དམ་བཅའ་མཐུ་བཙན་པོ་བྱས་ཏེ་ཁ་དན་ཚིག་གནས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་གནས་ཡོད་རེད། ད་ང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སེམས་བསྐྱེད་ཞེ་པོ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད་པ། ང་ཚོ་ཞོ་ཐང་ཞིག་སྐྱབས་འགྲོ་སྐྱོར་ནས་བྱེད་ཀྱི་ཡོད་རེད་པ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ། ང་རས་བྱེད་ཀྱི་ཡིན་ཕྱིན། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ་ཞེས་ང་རས་བྱེད་ཀྱི་ཡིན་ཕྱིན། ང་ཚོ་སྐྱབས་འགྲོ་སྐྱོར་དུས་གཙུག་ཏུ་སྐྱོར་གྱི་ཡོད་པ། ཡིན་ནའི་ང་ཚོ་བསམ་སྟངས་ཁྱེད་རའི་རྡོག་རྒྱ་དེ་བཅད་བྱས་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་ལྡན་པ་ཞིག་དང་སྡུག་བསྔལ་དེ་བྲལ་ད་ག་འདྲས་བསམ་བློ་ཡག་པོ་ཞིག་བཏང་དང་ཡ། ཁས་ལེན་བྱས་ཆོག་གི་རེད་པ། ཁྲམ་པ་བྱས་ནས་སྐྱག་རྫུན་བཤད་ནས་འདྲ་མ་འདྲ་མང་པོ་བྱས་ཆོག་གི་རེད་པ། ད་ད་ག་ནང་བཞིན་ང་ཚོ་གཅིག་དབང་གི་སོ་འདྲ་དང་དེ་འདྲ་འདྲ་མ་འདྲ་ཞུས་བྱས། འདི་འདྲ་ཡོད་པ་ཡིན་ན་དེའི་གཞུག་གུ་ལ་ཡང་བསྙེན་པ་ལས་རུང་འདི་འདྲ་སྐྱེལ་དགོས་དེ་འདྲ་དོན་ཚོ་གཏད་དེ་སྐྱེལ་ཐུབ་ན་ཡག་པོ་ཞུ་ཆོག་རེད། ཞུ་ཡག་ཡོད་པ་དེ་གི་ཏག་ཏག་ཞུས། སྐྱེལ་ཡག་ཡོད་པ་ཅི་ཡང་མ་སྐྱེལ་བྱས། ཉི་མ་གཅིག་ཡང་ཡང་ཡག་པོ་ཞིག་སྒོ་ཕྱུགས་ཤོར་རེ་ཞིག་འཛུལ་མ་ཐུབ་པ་བྱས། པ་རུ་རུ་ཁ་ཁུ་སིམ་པོ་རུ་ཏོག་ཙམ་ཞིམ་པོ་དང་མ་དོ་ཉེ་དེ་ཁ་ཁུ་སིམ་པོ་རུ་ཏོག་ཙམ་མ་གཏོང་ཆོག་རྒྱང་ས་གང་ཡིན་ལ་འགྲོ་ཉེ་དེ་ཉིད་མི་ཞིག་ཡོད་རེད་པ། དེ་ཡག་པོ་ཡོང་མ་རེད་ད། ད་བྱས་ན་ང་ཚོ་ཁས་ལེན་མང་པོ་ཞུ་སྟངས་རང་བྱེད་རྒྱུ་བྱས་ཚར་སོང་ལག་ལེན་སྐྱེལ་དགོས་ཀྱི་རེད། ཨ་ནི་ང་ཚོ་དཔེ་ཆ་ཟིན་ཡག་གི་ཐོག་ལ་དེ་འདྲས་ཡོད་གསུངས་པ་རེད་ད། དཔེར་ན་ང་ཚོ་ད་རེས་ལྟུང་བཤགས་སུ་ཟིན། ཡང་མིན་ན་དོ་སྐྱབས་འགྲོའི་སུ་ཟིན། ཨ་ནི་ནས་མ་འགོ་བཙུགས་ཆ་ཚང་མ་ཟིན་པ་བྱས་ཤོག་གུ་གསུམ་ཙམ་ཟིན་བྱས་བཞག་ཞུ་ན། སྐྱེ་བ་ཕྱི་མ་དེ་ཤོག་གུ་གཅིག་ཙམ་ཞིག་མ་གཏོགས་ཟིན་ཐུབ་ཀྱི་མ་རེད། ཡང་ཡང་ལྡོག་འགྲོ་གི་རེད། དེ་ནས་དེའི་སྐྱེ་བ་ཕྱི་མ་དེ་ཅི་ཟིན་ཐུབ་ཀྱི་མ་རེད། ད་ག་ཚོད་སྡུག་རུས་རྒྱག་ནས་ཅི་གཅིག་ཟིན་ཡག་འགོ་བཙུགས་ཚར་དང་ཆ་ཚང་ཟིན་དགོས་རེད། གཞུག་གུ་སྐྱེལ་དགོས་རེད། དེ་ལས་ཀྱི་ཕ་གི་ལྷག་མ་ཞོག་ད་ཡང་ཡང་ལྡོག་བྱས་ཉུང་ཉུང་མ་གཏོགས་འགྲུབ་འགྲོ་མེད་གསུངས་པ་ད་འབད་པ་འགྲོ་ཡ་ཡོད་མ་རེད། ད་ང་ཚོ་ཆོས་ཞུ་དུས་འོ་དེ་རེད་ཕར་མཐའ་འཁྱོལ་བ་བྱེད་ཡག་པོ་བྱེད་ཤོག་ད་དེ་ཡང་མཐའ་འཁྱོལ་བ་བྱེད་སུ་དང་ངས་འབད། རྗེ་བཙུན་མི་ལ་ནང་བཞིན། ང་ཚོ་པའི་དྲིན་ཅན་རྩ་བའི་བླ་མ་རྒན་ལགས་རིན་པོ་ཆེ་ནང་བཞིན་དེ་འདྲས་བྱེད་ཤེས་དེ་ང་ཚོ་རྩ་བ་ཉིད་ནས་ཞུ་ཐུབ་ཡ་ཡོད་མ་རེད་ལ། དེ་འདྲས་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་སོ་སོའི་སྦྱོང་ཚོར་དཔག་ཚོད་ཀྱི་གཅིག་བྱེད་ཡ་ཞིག་འདུག་ག་དེ་གང་ཐུབ་ཅི་ཐུབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དུས་ཚོད་འཕྲོ་བརླག་མ་བཏང་བ་བྱེད། མི་ཚེ་འཕྲོ་བརླག་མ་བཏང་བ་བྱེད། གང་ལྟར་འདི་ཕར་ཡག་པོ་ཅིག་བསམ་བློ་བཏང་དུས་དང་ངས་ཁ་སང་ཁ་ཉིན་ཞེ་དྲག་ཞུས་ཡིན་པ། ད་སྐད་ཆ་རྙིང་པ་རྙིང་རྐྱང་རེད། འདི་འཕྲོ་བརླག་མ་གཏོང་གཟབ་གཟབ་བྱེད་ཧུར་ཐག་པ་ཐག་བྱེད་ཟེར་ཡ་འདི་སྟོན་པ་ལ་གྱོང་རག་གི་རེད། རྗེ་བླ་མ་ལ་གྱོང་རག་གི་རེད། སྤྱོད་འཇུག་མཁན་པོ་གྱོང་རག་གི་རེད། འདི་རྩ་བ་ཉིད་ནས་གཟིགས་ཡོད་མ་རེད་ད། མདོར་བསྡུས་ནས་བཤད་སོང་ན་ཧུར་ཐག་པ་ཐག་བྱེད་ཡ་འདིའི་ནང་ལ་ཡང་སོ་སོའི་བདེ་སྐྱིད་ཐུག་ཐུག་རེད། སོ་སོའི་དོན་དག་ཐུག་ཐུག་ཡོད་རེད། མདོར་བསྡུས་ན་ཡ་རབས་བྱེད་དགོས་རེད། མ་རབས་བྱེད་རྒྱུ་ཡོད་མ་རེད་ཟེར་ཡ་འདི་ཡ་རབས་བྱས་ནས་ཁྱེད་རང་ཁེ་བཟང་རག་གི་རེད་ཟེར་ན་འོ་འདི་རེད་ད། མ་རབས་བྱས་ནས་ཁྱེད་རང་གྱོང་རག་གི་རེད། སྐད་ཆ་འདི་རེད་བ། ད་སྤྱོད་འཇུག་གི་བོད་སྐད་ཆ་ཆགས་བསྡད་ཡོད་རེད། བྱས་ཙང་ཆོས་ཀྱི་དོན་དག་ལ་ཡང་དཀའ་སྤྱད་ཧུར་ཐག་པ་ཐག་སྤྱད་དེ་ཡོད་དུས་ཧུར་ཐག་པ་ཐག་བྱས་ནས་བཟོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། དང་ལེན་གྱི་བཟོད་པ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོས་ཆོས་བྱེད་ཡ་འདི་མི་སུ་གཅིག་གིས་ང་ཚོ་བཙོན་མ་དབང་ཅིག་བཏང་བྱེད་དགོས་ཡོད་ཟེར་ལབ་རྒྱུ་མ་རེད། སྟོན་པས་ང་ཚོ་བཙོན་མ་དབང་ཅིག་བཏང་རྒྱུ་མ་རེད། རྒན་ལགས་ཀྱིས་བཙོན་མ་དབང་ཅིག་བཏང་རྒྱུ་མ། ཕ་མས་བཙོན་མ་དབང་ཅིག་བཏང་རྒྱུ་མ། ང་རང་ཚོ་སུའི་བསམ་བློ་ལ་ཡང་དད་པ་སྐྱེས་ནས་སོ་སོས་བྱེད་ཤེས་རྒྱུ་རེད་པ། ད་སོ་སོས་མ་སྐུལ་དང་ལེན་གཅིག་གིས་བྱས་ནས་ནང་པའི་ཆོས་འགོ་བཙུགས་སྟངས་འདུག་སེ་རེད། འདུག་བཙུགས་དགོས་རེད། མི་གཅིག་གིས་བཙོན་མ་དབང་ཡོད་བཏང་ནས་སྐྱེལ་ཤེས་ཀྱི་ལས་ཀ་བྱས་ནས་དེ་གྲུབ་འབྲས་ཡག་པོ་ཐོབ་ཀྱི་མ་རེད། དེ་ཡོང་གི་མ་རེད། ང་ཚོའི་ཆོས་འདི་སོ་སོའི་སེམས་ཀྱི་ནང་ལ་ཡ་མི་གཞན་དག་ཅིག་གིས་དཔེ་བསྐུལ་བྱས་ཨུ་ཚུགས་བརྒྱབ་ནས་བྱེད་ཤོག་ཟེར་ནས་མ་ཡིན་པ། སོ་སོའི་སེམས་ཀྱི་ནང་ལ་ཡ་རྒྱུ་མཚན་རྩད་གཅོད་བཏང་ནས་བྱེད་སྙིང་ཅིག་འདོད་སོང་ན། ཨ་ནི་ཅིག་བྱེད་ཀྱི་ཡིན་ན་ཁོ་གྲུབ་འབྲས་རླབས་ཆེན་པོ་ཞིག་ཐོབ་ཡ་ཞིག་ཡོང་གི་རེད་པ། དེ་སོང་ད་དེ་ང་ཚོས་ཁས་ལེན་བྱས་སོང་ཙང་ང་རང་ཚོས་ཆོས་བྱེད་ཀྱི་ཡིན་ཕྱིན་ལབ་ཤེས་སོང་ཙང་ད་ཤུགས་རྒྱག་དགོས་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་དཀའ་སྤྱད་ག་ཚད་བྱས་ན་ལས་བཟོད་པ་དགོས་རེད་གསུངས་པ་རེད་ད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ད་ལྟ་འཛམ་བུ་གླིང་ཆགས་ནས་ངས་ད་གིན་ཞུས་ཡིན་པ་ད་ལོ་དཔེ་དུང་ཕྱུར་མང་པོ་འགྲོ་གི་ཡོད་རེད། དེའི་ནང་ལ་ཡང་སྤུ་གུ་རེད། ཁྱིམ་ཚང་གི་འཚོ་བའི་དོན་དག་ལ་དཀའ་གནད་འདུག་ཟེར་བྱས་ཁྱིམ་ཚང་གི་འཚོ་བའི་དོན་དག་དང་གང་ག་བཞག་བྱས་འགྲོ་མཁན་སུ་གང་བྱུང་མ་སོང་ང་། དཀའ་ལས་ག་ཚད་ཡོད་ན་ལས་ད་གང་ཅིག་སྡུག་སྐད་རྒྱག་གི་རྒྱག་གི་ད་ག་རྒྱབ་བྱས་སྡོད་མཁན་རྐྱང་རྐྱང་རེད་ཤག་མ་གཏོགས་ཅིག་དེ་མཚམས་བཞག་བྱས་འགྲོ་མཁན་སུ་གང་མི་འདུག་ག་ད་ཆོས་ཀྱི་དོན་དག་ལས་འོ་དེ་འདྲ་རེད། རྒྱག་དགོས་ཡོད་ད། དཔའ་མ་ཞུམ་པ་བྱས་ཧུར་ཐག་པ་ཐག་བྱེད་དགོས་ཀྱི་རེད། ད་ད་གིན་གོང་ལ་ཞེ་དྲག་ཞུས་ཡིན་པ་འོ་དེ་ག་རེད། མེད་པ་ཅིག་ལ་ནི་ང་ཚོ་ཞེ་པོ་ཅིག་འདུག་ག་ཏོག་རེ་རྒྱག་ཐུབ་ཀྱི་ཡོད་རེད། མགོ་བདེ་ཡག་ཅིག་ཡོད་རེད། ཁ་མང་ང་ཅག་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་ཁྱོན་ནས་དཔེ་དངོས་གནས་ད་ཡིན་པ་ཅིག་ལ་ང་ཚོ་སྤྱིར་བཏང་ད་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་དེ་སྔ་མེད་དེ་སྔ་མེད་དེ་སྔ་མ་དེ་འདྲའི་སྒང་སླེབས་བསྡད་ཀྱི་ཡོད་རེད་པ། ད་འདི་ལྟར་རྗེ་བཙུན་མགོན་པོས་འདི་འདྲ་གསུང་གི་འདུག་ག་ད་དཔའ་ཁྱོན་ནས་མ་ཞུམ་གསུངས་པ་རེད། ད་ཁྱོན་ནས་དཔའ་མ་ཞུམ། ག་རེ་ཟེར་ན་ཁོ་སངས་རྒྱས་སྒྲུབ་ཡག་གི་དོན་དག་ཆེན་པོ་ཅིག་རེད་པ། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་བརྒྱབ་ན་འདྲ་བར་སེམས་བྱས་ནས། དོན་ཆེན་སྒྲུབ་ཕྱིར། དོན་ཆེན་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་རེད། དེ་སོང་ཙང་བརྩོན་འགྲུས་ཡང་དག་པར་རྩོམ་པར་གྱུར་པ་ཅིག་ལ་བདག་ལ་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ནའི་དེ་ཅིའི་ཕྱིར་གནོད་ཅིང་གནོད་བྱེད་འགྲོ་གི་མ་རེད་པ། ད་ག་ནང་བཞིན་ཉོན་མོངས་གཞོམ་ཡག་དེ་གཞན་གྱི་དོན་དུ་ཡིན་གསུངས་པ་རེད། ཉ་པ་འདོད་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡིས། གྲང་དང་ཚ་ལ་སོགས་པའི་གནོད་བཟོད་ནས། འགྲོ་བ་འདི་ཕྱིར་བདག་ལྟ་ཅིས་མི་བཟོད། སོ་སོའི་འཚོ་བ་གི་དོན་དག་ལ་དཀའ་ལས་དེ་ག་ཚོད་རྒྱག་གི་འདུག་ན་ངས་སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་བླ་མའི་སྐུ་ཚེ་བརྟན་ཡག་དེ་འདྲས་ཀྱི་དོན་དག་ལ་ཡང་བསམ་བློ་གཏོང་གི་ཡོད། འདི་ཞེ་པོ་ཅིག་རེད་མ་གཏོགས་པས་ལས་ཀ་ཆེན་པོ་བྱེད་ཐུབ་ནའི་གཞན་དོན་རེད། ལས་ཀ་ཆུང་ཆུང་བྱེད་ཐུབ་ནའི་གཞན་དོན་ཡིན་པ། ཁ་སང་ང་ཚོ་ཞུས་ཡིན་པ། རྒན་ལོག་ཆགས་ནའི་བྱེད་རྒྱུ་གཞན་དོན་མ་གཏོགས་མེད། ད་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་ག་ག་བྱེད། བསམ་པ་དེ་འདི་ཡིན། གཞན་དོན་བྱེད་རྒྱུ་རང་བཞིན་བསམ་སྟེ། སངས་རྒྱས་ནའི་བྱེད་རྒྱུ་གཞན་དོན་དེ་ཡིན། སངས་མ་རྒྱས་ནའི་བྱེད་རྒྱུ་གཞན་དོན་དེ་ཡིན། ཐ་ན་ཤི་ནའི་ལས་གཞན་དོན་ཡིན། བར་དོ་འགྲིམ་པའི་ཁ་ཐུག་ལ་གཞན་དོན་ཅིག་བྱེད་ཐུབ་རོགས་བྱས་ན་བསམ་བསམ་ཚུལ་དེ་རེད། མི་ལ་ཕན་ཐོགས་པ་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་ཡིན་པ། ད་དེ་ང་སྒྱིད་ལུག་རྐྱེན་མི་འདུག་གསུངས་པ། ད་དགའ་བཞིན་སྤྲོ་བཞིན་དུ་འཇུག་དགོས་ཟེར། ད་གྱོད་པ་ཡོད་མ་ད་ལས་ཀ་དེ། སོ་སོའི་དམ་བཅའ་དེ་སྒྲུབ་དགོས་གསུངས་པ་དང་ད་འདི་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་ཉོན་མོངས་ལས་བསྒྲལ་བ་ཐམས་ཅད། ད་ང་ཚོས་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པ་ད་སེམས་ཅན་གྱི་གྲངས་དེ་ནམ་མཁའི་ག་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་གང་ག་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཞེས་ནས་ང་ཚོས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཐམས་ཅད་ལ་སྐུ་མདུན་ལ་ཡང་དམ་བཅའ་བྱས་པ་རེད་པ། དེ་ཡང་ཉོན་མོངས་པ་ལས་བསྒྲལ། ཉོན་མོངས་པ་ལས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་དེ་ཕྱིར་བསྒྲལ་གྱི་ཡིན་ཞེས་ནས་དམ་བཅའ་བཞག་རེད་པ། དེ་འདྲའི་གི་དམ་བཅའ་དེ་བཞག་པ་ཡིན་ན་དམ་བཅའ་བཞག་པ་གང་གི་ཚེ། བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བར། ངག་གི་ཚོད་ཀྱང་མི་ཤེས་པར་སྨྲ་བ་ཇི་ལྟར་སྨྱོན་པ་མིན། ཨ་ལས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཡང་བསྒྲལ་གྱི་ཡིན་ཞེས་ལབ་རོགས་བྱེད་པ་ལ་ཡང་སོ་སོ་ཡག་པོ་བྱེད་ད། སོ་སོ་བདག་དོན་དག་ལ་ཐིམ་ཚར་ནས་མི་སྐྱོབ་ཀྱི་ཡིན་ས་ནས་དཀའ་ལས་ཁག་པོ་ཞེ་པོ་ཆགས་མ་སོང་ངས། ཨ་ལས་སོ་སོ་ཡག་པོ་བྱེད་ད། སྤྱོད་ལམ་ཅིག་ག་ས་ག་ནས་ཡང་དག་ཅིག་བྱེད་ད། ད་ག་རང་གི་མི་ལ་ཕན་ཐོགས་ས་རེད། ད་ག་རང་གཞན་དོན་རེད། ད་ག་རང་ཆོས་རེད། ད་ག་རང་བླ་མའི་བཀའ་སྒྲུབ་པ་ཆགས་རེད། སངས་རྒྱས་བཀའ་སྒྲུབ་པ་ཆགས་རེད། ངས་དེ་གཉིས་གོ་གོ་དེ་ཞུས་ཡིན་པ། སྤྱིར་བཏང་མི་ང་ཚོ་གཟབ་གཟབ་མ་བྱས་ན་ཆོས་སྐྱོང་སྲུང་མ་ཐུགས་ཁྲེལ་གྱི་རེད་ད། དཀོན་མཆོག་ཐུགས་ཁྲེལ་གྱི་རེད་ད་ཟེར་ན། དཀོན་མཆོག་ཐུགས་ཁྲེལ་གྱི་རེད་ད་ཟེར་ན་ང་ཚོ་ཡི་གེ་རྒྱབ་པ་ཞལ་ཆེ་ཞུ་གི་འདུག་བ། དཀོན་མཆོག་བློ་ཕམ་གྱི་རེད་ཟེར་གྱི་རེད། ཨ་ཙི་སང་དེ་འདྲ་དགོངས་ཀྱི་རེད་ད་ཟེར། དེ་ལབ་ཡང་ལབ་ཆོག་དེ་འདྲ་ཞིག་སྤྱིར་བཏང་ལབ་ཆོག་རེད་དེ། རྒྱུ་མཚན་གཙོ་བོ་དེ་དཀོན་མཆོག་བློ་ཁྲེལ་མ་ཁྲེལ་མ་རེད་ད། ང་ཚོ་མི་ཚེའི་འགྲོ་སྟངས་ཤོར་གྱི་རེད། ཁྱེད་རང་ཡག་པོ་ཡོང་གི་མ་རེད། ཁྱེད་རང་ཉམས་ཀྱི་རེད། ང་ཚོ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་མ་ལེན་མཁན་དེ་ཡིན་པ། གང་ག་དཀོན་མཆོག་གིས་བཟོས་ཡོད་མ་རེད། གང་ག་ང་རས་བཟོས་པ་རེད་ཟེར་མཁན་དེ་རེད་པ། ང་རའི་བདེ་སྐྱིད་ང་རའི་ལག་པར་ཡོད་རེད་ཟེར་དེ་རེད་པ། ནང་པ་ཡིན་པ། ད་སོ་སོས་རིག་པ་སྒྲིམ་རྒྱུ་རེད་གསུངས་པ་རེད་ད། ད་སེམས་ཅན་ཐམས་ཅད་ཨ་ལས་སངས་རྒྱས་ཀྱི་ས་ལ་བཀོད། སྡུག་བསྔལ་གྱི་ས་ལས་བསྒྲལ་ཅིག་བྱེད་པ་བྱེད་པ་ཨ་ལས་སོ་སོ་ཡག་ཅིག་མཐོང་ཐུབ་པ་ཅིག་ད། སོ་སོ་ཧུར་ཐག་པ་ཐག་ཞིག་སོ་སོ་ཡང་མཐོང་ཡག་གི་ལམ་ཁ་སྒང་ལ་ཞུགས་བྱས་ཧུར་ཐག་པ་ཐག་བྱས་པ་ད་ག་རང་སངས་རྒྱས་ཀྱི་བསྟན་པའི་དོན་དག་དེ་ལས་ཟུར་དུ་ཡོད་མ་རེད། ད་ག་རང་ཆོས་བྱ་རེད། ད་ག་རང་བསྟན་པའི་དོན་དག་བྱ་རེད། འོ་དེ་ཞིག་ཞུ་དང་གསུངས་པ་རེད། ཨ་ནི་སོ་སོ་ག་གེ་མ་ཤེས་པ་སོ་སོའི་ཚོད་ཟེར་བྱས་མི་ཤེས་པ། མི་ལ་ཡང་འགྲིག་ཡིན་ཕྱིན་ནས་ཤོད་མཁན་དེ་ད་སྨྱོན་པ་མ་རེད་པས་གསུངས་ཡོད། ངག་གི་ཚོད་ཀྱང་མི་ཤེས་པར་སྨྲ་བ་ཇི་ལྟར་སྨྱོན་པ་མིན། སོ་སོ་ད་ལྟ་ཁ་སྟབས་ག་འདྲ་ཅིག་ལ་སླེབས་དུས་ནས་བརྟག་དཔྱད་ཅིག་བྱེད་ཀྱི་ཡོད་མ་རེད། བསམ་བློ་ཁུར་རྒྱུན་བཏང་གི་ཡོད་མ་རེད་ཅེས། ཨ་ནི་སེམས་ཅན་ཐམས་ཅད་ཅིག་བྱས་སྨྲ་བྱས་འདུག་བསམ་བློ་བཏང་གི་དེ་ད་སྨྱོན་པའི་ལས་ཀ་སོགས་བྱེད་ཀྱི་མི་འདུག་གས་གསུངས་པ་རེད། ད་ང་རང་ཚོ་གང་ག་དེ་འདྲ་ཅིག་ཆགས་འདུག་རང་གཞན་རོགས་གསུམ་གང་ག་དེ་འདྲ་ཅིག་ཆགས་བསྡད་རེད། སོ་སོས་སོ་སོ་རྒྱུན་ནས་ཚོད་མ་ཐིག་པ་བྱས་ཤེའུ་ཅིག་ཡོད་བསམ་བསམ་ཞིག་དྲན། གལ་སྲིད་དེ་ཉོན་མོངས་པའི་ཉེས་པ་ངོས་འཛིན་བྱེད་པའི་ཁ་ཐུག་ལ་ཐོན་སོང་ངོ་། ཨ་ནི་ཁ་ཅིག་ང་རྒྱལ་ཤེའུ་ཅིག་སྐྱེས། མིས་ནི་ད་དངོས་གནས་སྤྲང་པོ་འདི་བསམ་བསམ་བྱས་ཏེ་སོ་སོ་ནི་མིའི་དཀྱིལ་ལ་མ་གཅིག་པུ་ཅིག་ཚ་ཚར་བྱེད་ཀྱི་དེ་བྱས། ཨ་ནི་དངོས་གནས་ཞབས་འདྲེན་ཞུ་ཡག་སོ་ཅིག་རྒྱབ་ལ་མིས་ག་རེ་ལབ་ཀྱི་ཡོད་མེད་རྒྱུན་ནས་ཧ་གོ་གི་མ་རེད། སོ་སོ་རྦད་དེ་གདེང་བཅས་བསྡད་ཤོར་བ། དེ་ནས་མ་ཤེས་ཡོད་གསུངས་པ་རེད་ད། སོ་སོའི་ཚོད་སོ་སོས་ཤེས་པ་བྱེད་ཤོག་སོ་སོས་སོ་སོ་བརྟག་དཔྱད་དེ་དེ་བྱེད། ཁ་སང་ང་ཚོ་དེའི་གཤམ་དེ་ཤེས་བཞིན་ཟེར་མཐོང་སོང་། ལེའུ་སྔོན་ནང་ལ་བཤད་ཀྱི་རེད་ཟེར། ཤེས་བཞིན་ཟེར་དེ་ག་རེ་ཡིན་པ་ཟེར་ན་སོ་སོས་སོ་སོ་བྱ་ར་བྱེད་ཡ་འཛིན་པ། ད་བྱ་ར་ཟེར་ཡ་དེ་ང་ཚོ་སྔོན་མ་སྔོན་མ་གི་བོད་པའི་སྐད་རྒྱབ་རེད། བྱ་ར་སོ་བ། དེ་ཆ་བྱས་ན་བརྟག་དཔྱད་ཟེར་རེད། སོ་སོ་བརྟག་དཔྱད་བྱེད། ད་ཚང་ཚང་སོ་སོ་བརྟག་དཔྱད་བྱེད། སོ་སོ་ག་འདྲ་ཅིག་ལ་ཡག་སྡུག་ག་འདྲ་ཅིག་དང་ཆུ་ཚད་ག་འདྲ་ཅིག་དང་མི་བཟང་ངན་ག་འདྲ་ཅིག་སླེབས་ཡོད་མེད་དེ་སོ་སོས་རྒྱུས་ཡོད་པ་བྱེད་དགོས་ད། སོ་སོ་རྒྱུས་རྒྱུན་ནས་མ་ལོན་མཁན་གྱི་མི་དེ་འོ་ཆོམ་རྒྱག་ཞེ་པོ་བྱེད་ཀྱི་རེད། སྡུག་ཅག་ཞེ་པོ་བྱེད་ཀྱི་རེད་མི་དེ། ཚོད་མ་ཐིག་གི་ལས་ཀ་ཞེ་པོ་བྱེད་ཀྱི་རེད་ད། ཇི་ལྟར་ང་ཚོ་གཟབ་གཟབ་གནང་ཤོག་གསུངས་པ་རེད་ད། སྨྲ་བ་ཇི་ལྟར་སྨྱོན་པ་མིན་ཞེས། ད་ཉོན་མོངས་སྤང་ཡག་དེ་ག་འདྲས་བྱེད་དགོས་རེད་ཟེར་ལབ་དུས་དུ་ང་ཉོན་མོངས་སྤང་གི་ཡིན་ཟེར་ལབ་པས་འགྲིག་ཡ་མི་འདུག་ག་ ད་ག་ནང་བཞིན་ང་འདོད་ཆགས་སྤང་གི་ཡིན། ཞེ་སྡང་སྤང་གི་ཡིན། གཏི་མུག་སྤང་གི་ཡིན། ང་ཞེ་སྡང་ས་དེ་སྐྱིད་པོ་མི་འདུག་ཞེ་སྡང་ས་དེ་དངོས་གནས་ད་ད་རེས་སྤྱོད་འཇུག་གི་ཁྲིད་ཞུས་ནས་ཧ་གོ་སོང་། ད་ཞེ་སྡང་ས་དེ་སྡུག་པོ་ཞེ་པོ་ཅིག་རེད་ཤག་ཆེ་ས་འཛམ་བུ་གླིང་། དེ་ནས་རྒྱལ་ཁབ། དེ་ནས་མི་སྒེར། ད་ཞེ་སྡང་གི་ཕུང་ལ་སྦྱར་ཞིག་འཇོག་ཕྲག་དོག་ཐེ་ཚོམ། ཞེ་སྡང་། དེ་སུ་ཡིན་ནའི་སྐྱིད་པོ་ཡོང་གི་མི་འདུག་བ། ཆེ་ས་རྒྱལ་ཁབ་ནས་ཡིན་ནའི་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཆུང་ས་མི་སྒེར་ནས་ཡིན་ནའི་ཉོན་མོངས་དང་དུ་བླངས་བྱས་སྡོད་ད་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་འདི་གས་གང་ག་ད་རེས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བསྟེན་ནས་ཧ་གོ་སོང་ཟེར་ད། ཡིན་ན་ཡང་ག་འདྲས་སེ་སྤང་དགོས་རེད། རྒྱུད་ལ་སྐྱེ་འདོད་མེད། མྱང་འདོད་མེད། དཔེར་ན་ངའི་ཁོག་པ་ནང་ལ་སྐྲན་འདི་ཕར་མེད་པ་བཟོ་འདོད་ཡོད། ད་འདི་ག་འདྲས་གཏོར་དགོས་རེད། ག་འདྲས་སེ་མེད་པ་བཟོ་དགོས་རེད་ཟེར་གྱི་འདུག་ད་འདིའི་གཉེན་པོ་རྒྱུད་ལ་སྐྱེ་ཤོག་གསུངས་པ་རེད། གཉེན་པོ་ག་འདྲས་རྒྱུད་ལ་སྐྱེ་དགོས་རེད་ཟེར་གྱི་འདུག་ན། དེ་ལྟར་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་ལྟར་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། དེ་ལྟར་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར། ད་ང་ཚོའི་གཉེན་པོ་སྐྱེ་སྟངས་འདི་ལ་མང་པོ་ཞེ་པོ་ཅིག་ཡོད་རེད། མཐོ་པོ་ཞེ་པོ་ཅིག་པའི་བླ་མ་དགེ་བཤེས་བསམ་གྱིས་མི་ཁྱབ་པ་ཅིག་གི་རྟོགས་པ་ཡོན་ཏན་ཡོད་མཁན་ཅིག་གི་ཐོག་ནས་ཉོན་མོངས་འཇོམས་ཡག་གི་གཉེན་པོ་སྐྱེ་སྟངས་གཅིག་བཤད་ཆོག་གི་རེད་པ། ད་ཡང་འདི་ནས་མང་ཙམ་ཅིག་འབྲིང་གི་རེ་ཅིག་གི་ཐོག་ནས་ཉོན་མོངས་འཇོམས་སྟངས་ཀྱི་གཉེན་པོ་ཅིག་བཤད་ཆོག་གི་རེད་པ། ད་ང་རང་ཚོ་འདྲ་བ་ཅིག་གི་ཐོག་ནས་ཉོན་མོངས་འཇོམས་སྟངས་ཀྱི་གཉེན་པོ་ཟེར་ལབ་ཡོང་དུས་ད་སོ་སོའི་ནམ་རྒྱུན་དུས་རྒྱུན་དུ་ལུས་ངག་ཡིད་གསུམ་གྱི་ཐོག་ནས་དགེ་སྦྱོར་ཧུར་ཐག་འབད་ཐག་བྱས་བསྡད་ཀྱི་ཡོད་རེད། འདི་ཉོན་མོངས་ཀྱི་གཉེན་པོ་རེད། ཁ་འདོན་བྱེད་ཡག་དེ་ཚོ་ཧུར་ཐག་འབད་ཐག་བྱས། སྐོར་ར་འགྲོ་ག་རེ་བྱེད་ཀྱི་འདུག་ཧུར་ཐག་འབད་ཐག་བྱས། ངར་འཛིན་མང་ཇེ་ཆུང་ཇེ་ཆུང་ལ་བཏང་ནས་ཧུར་ཐག་འབད་ཐག་བྱས། ཉོན་མོངས་གཉེན་པོ་དུས་སུ་སྐྱེ་གི་རེད། ད་དེའང་སྐབས་རེ་སྐབས་རེ་ཡིན་པའི་བཟོ་རེད། སྐབས་རེ་སྐབས་རེ་མིན་པའི་བཟོ་དེ་འདྲ་ཞིག་མ་ཡིན་པ། དེ་ལྟར་ཉོན་མོངས་གཞོམ་པ་ལ་ཟེར་ནའི་འགྲིག་གི་འདུག་དེ་ལྟར་ཉོན་མོངས་གཞོམ་པ་ལ་ཟེར་ནའི་འགྲིག་གི་འདུག་དེ་ལྟར་ཉོན་མོངས་གཞོམ་པ་ལ་རྟག་ཏུ་ཕྱིར་མི་ལྡོག་པར་བྱ་གསུངས་པ་རེད་ད། དེ་ལྟས་སུ་དེ་རྒྱུ་མཚན་དེ་ལྟ་བས་ན་ཉོན་མོངས་ལ་སྐྱོན་འདི་ག་རེ་ཞིག་འདུག་ག་ཟེར། ཨ་ནི་ཉོན་མོངས་ཕར་མ་སྤངས་པའམ་ཉོན་མོངས་ཕར་མ་གཞོམ་པ་ཡིན་ན་ནད་ཁྱབ་ཡ་མེད་པ་རེ་ཞིག་འདུག་ག་ཟེར། ང་ཚོ་མི་སྒེར་པའི་ངོས་ནས་བཤད་ན་ནི་ནད་ཁྱབ་མི་འདུག་འགྲོ་བ་འགྲོ་སེམས་ཅན་ཐམས་ཅད་ངོས་ནས་བཤད་ན་ནི་ནད་ཁྱབ་ཡ་མི་འདུག་ལུང་པའི་ངོས་ནས་བཤད་ན་ནི་ནད་ཁྱབ་ཡ་མི་འདུག་ཟེར། ད་ཉོན་མོངས་བཅོམ་དགོས་འདུག་ག་ཟེར། ད་བཅོམ་སྟངས་ནི་ག་རེ་ཟེར་དུས་རྟག་ཏུ་ཕྱིར་མི་ལྡོག་པར་བྱ་གསུངས་པ་རེད། ཕྱིར་མི་ལྡོག་པ་ཟེར་དུས་ད་གཉེན་པོ་གཅིག་རྒྱུད་ལ་སྐྱེས། ཨ་ནི་ཡང་བཞག་ཡང་གཅིག་རྒྱུད་ལ་སྐྱེས་ཡང་བཞག་དེ་འདྲ་མ་ཡིན་པ། གཅིག་འགོ་བཙུགས་ཚར་སོང་ན་ཀྲུ་ཀྲུ་ཀྲུ་ལ་དཔེ་མུ་མཐུད་འབད་རྩོལ་བྱེད་ཐུབ་ཡ། དཔེར་ན་ང་ཚོ་གཅིག་སྔོན་འགྲོ་དེ་འདྲ་འགོ་བཙུགས་ཤོད་དུས་ཕྱག་ཡིན་ནའི་འདྲ། མཎྜལ་ཡིན་ནའི་འདྲ། སྐྱབས་འགྲོ་ཡིན་ནའི་འདྲ། ཁོ་ཚར་གཅིག་ལས་མ་བྱུང་ནས་མ་ཆད་པ་བྱེད་དགོས་རེད་ཟེར་འདུག་དེ་ལ་རྒྱུ་མཚན་ཞིག་ཡོད་རེད། དེ་ལ་རྒྱུ་མཚན་ཞིག་ཡོད་རེད། ཞེ་པོ་དེ་འདྲ་ཉི་མ་རེ་རེ་སྟོང་ཕྲག་མང་པོ་ཚེ་དེ་འདྲ་དགོས་པ་མ་རེད། གཅིག་ལས་མ་བྱུང་ནས་མ་ཆད་པ་དེ་གལ་ཆེན་པོ་ཡོད་ད་ཟེར། ང་ཚོའི་ལྟོ་ཆས་ལ་བསམ་བློ་གཏོང་ད། ཁོ་ཆད་ན་འགྲིག་གི་མི་འདུག་ཆད་ན་ག་ཅིག་འདུག་ཟེར་དུས་ངའི་གཟུགས་པོ་ལ་གནོད་ཀྱི་འདུག་ག་ད་ནང་བཞིན་ང་ཚོས་ཉོན་མོངས་དགེ་སྦྱོར་བྱེད་ཡ་དེ་གི་ཆད་པ་ཡིན་ན། ཕ་གི་ལྡོག་ཕྱོགས་དེ་ནས་ག་རེ་སྐྱེ་ཡོང་གི་ཟེར་ན་ཁོང་ཁྲོ་ཆེར་འགྲོ་གི་ཡོད་རེད། ཞེ་སྡང་ཆེར་འགྲོ་གི་ཡོད་རེད། གཏི་མུག་ཆེར་འགྲོ་གི་ཡོད་རེད། ཚུར་ཕྱོགས་གཉེན་པོ་དེ་མཐུ་ཆུང་བཏང་ཙང་ཕར་ཕྱོགས་སྡུག་ཅག་དེ་གས་མང་འགྲོ་གི་ཡོད་རེད། འདི་རེད་གསུངས་པ་རེད། ཕྱིར་མི་ལྡོག་པ་བྱེད་ཤོག་གསུངས་པ་དང་ད་གཅིག་ཕར་གཏན་འཁེལ་གཅིག་བཟོས། འདི་ཕྱིར་མི་ལྡོག་པ་བྱེད་ཤོག་ག་འདྲས་བྱེད་དགོས་རེད་ཟེར་ལབ་དུས་དུའང་ཕྱིར་མི་ལྡོག་པ་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་ན། འདི་ལ་བདག་གིས་ཞེན་བྱ་ཞིང་འཁོན་དུ་བཟུང་ནས་གཡུལ་སྤྲད་དེ་གསུངས་པ། ཕྱིར་མི་ལྡོག་པ་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་ན་ད་འདི་ང་ཚོ་མཁྱེན་ཤོག་ཨ། ཉོན་མོངས་སྤང་སྟངས་གསུང་གི་འདུག་གོ། ད་ག་རེ་བྱེད་དགོས་རེད་ཟེར་ལབ་དུས་དུའང་ཉོན་མོངས་ངོས་འཛིན་ཐུབ་པ་བྱེད་དགོས་རེད་གསུངས་པ་རེད། ཉོན་མོངས་ངོས་འཛིན་ཟེར་ད་ང་ཚོ་དེ་ཉོན་མོངས་མང་པོ་ཞེ་པོ་ཅིག་ཡོད་དེ་ཁ་སང་ནས་ནི་ང་ཚོ་འདུག་སེ་མར་ཞུས་ཡོང་དུས་ཁོང་ཁྲོ་ཟེར་མཁན་ཅིག་འདུག་གོ། དེ་ནས་ཕྲག་དོག་ཟེར་མཁན་ཅིག་འདུག་གོ། ང་རྒྱལ་ཟེར་མཁན་ཅིག་འདུག་གོ། ལྟ་བ་ཟེར་མཁན་ཅིག་འདུག་གོ། ཐེ་ཚོམ་ཟེར་མཁན་ཅིག་འདུག་གོ། འདོད་ཆགས་ཟེར་མཁན་ཅིག་འདུག་གོ། ད་ཁོང་ཁྲོ་ཟེར་ཡ་དེ་ཨ་ལས་ང་ཚོས་ངོས་འཛིན་ཐུབ་པ་ཞིག་དགོས་ཀྱི་རེད། ཁོ་དང་པོ་སྐྱེས་ཡོང་དུས་ག་འདྲས་སྐྱེ་གི་འདུག་སྐྱེ་ཡག་གི་རྒྱུ་རྐྱེན་ག་འདྲས་ག་འདྲས་འདུག་སྐྱེས་ཚར་སོང་ན་སྐྱེ་མཁན་གྱི་མི་དེ་ལ་གནོད་པ་ག་འདྲས་ག་འདྲས་སྐྱེལ་གི་འདུག་ཡང་ན་སྐྱེ་མཁན་གྱི་མི་དེ་གཅིག་པོ་རེད་འདུག་དེའི་གཡས་གཡོན་གྱི་མི་འདྲ་མི་འདྲ་མང་པོ་ཞིག་རེད། དེ་གང་ག་ལ་གནོད་པ་སྐྱེལ་གི་འདུག་ག་པར་གནོད་པ་སྐྱེལ་གི་འདུག་ཡང་ན་ཁོས་ཚེ་འདི་གཅིག་པོ་ལ་གནོད་པ་སྐྱེལ་ནས་བཞག་བཞག་འདྲ་རེད་འདུག་འཇིག་རྟེན་ཕྱི་མ་ཕན་ཆད་ལ་ཁོས་གནོད་པ་སྐྱེལ་བསྡད་ཀྱི་འདུག་འོ་འདུག་བྱས་ནས་ཁོང་ཁྲོ་བརྟག་དཔྱད་བཏང་དགོས་རེད་གསུངས་པ་རེད། དེ་ཡག་པོ་ཅིག་རྩད་ཆོད་སོང་ན་ག་རེ་སྐྱེ་ཡོང་གི་ཟེར་ལབ་དུས་ད་ཁོས་ང་ཚོ་ལ་སྡུག་བཏང་བ་རེད། ད་གཞི་ནས་ཧ་གོ་གི་རེད། དེ་གཞི་ནས་ཧ་གོ་སོང་ན་ག་རེ་བྱས་ན་ཁོ་ལ་འཁོན་འཛིན་སྐྱེ་གི་རེད། ཁོ་མེད་ཨ་བསམ་བསམ་ཅིག་ང་ཚོའི་འཚོ་བའི་ནང་ལ་བསམ་བློ་གཏོང་དང་ང་ཚོ་ཧ་གོ་གི་འདུག་ག་ཞུས་ཡིན་པ་ད་གིན་གོང་ལ་ཡ། ད་ང་རང་ཚོ་གང་གའི་མི་གཅིག་གསོད་རེས་བཏང་དགོས་ཡ་གི་དགྲ་ཁ་གཏད་འདྲ་ང་ཚོའི་མི་གྲོང་པ་ཡས་མས་དང་དེ་འདྲ་གང་ག་ལ་མཛུབ་གུ་བཙུགས་དགོས་ཡ་འདི་འདྲ་སུ་གང་ཡོད་མ་རེད། རེད་དེ་སུའི་བསམ་བློའི་ནང་ལ་ཡ་ད་འདི་ང་དང་མ་འཆམ་པ་ཡིན། འདི་ང་ཚོ་ཕེ་འཆམ་པོ་རང་མེད། ཡག་པོ་རང་མེད་ཟེར། ང་ཚོ་བདེན་པོ་རང་མེད་ཟེར་ནས་དེ་འདྲའི་ལབ་ཡ་འདི་མི་རེ་རེ་ཟེར་འདུག་ག་ང་ཚོ་གང་ག་ལ་བལྟས་བལྟས་ཟེར་ཡོད་རེད་བ། ད་གྲོང་པ་ཡིན་ནའི་འདྲ། ལུང་པའི་ནང་གི་མི་ཡིན་ནའི་འདྲ། ཆོས་གྲོགས་ཡིན་ནའི་འདྲ། ག་ནས་ལས་ད་ཁོ་བསམ་བསམ་ལ་ཅིག་ཅིག་དེ་འདྲའི་ཅིག་ང་ཚོའི་སེམས་ནང་ལ་ཅིག་ཡོད་རེད་བ། ནམ་རྒྱུན་སོ་སོས་ངོས་འཛིན་བྱས་སྡོད་ས་ཞིག་ཅིག་ཡོང་གི་འདུག་གོ། ཁོ་ལ་ཡང་ང་ཚོས་འཁོན་འཛིན་སྐྱེ་གི་ཡོད་རེད། ཁོ་ལ་ང་ཚོ་མ་དགའ་བའི་བསམ་བློ་སྐྱེ། མ་དགའ་བའི་བསམ་བློ་སྐྱེ་དགོས་ཡ་དེ་ག་རེ་ཟེར་ན་ཁོས་ང་གནོད་པ་སྐྱེལ་གི་རྒྱུ་མཚན་དེ་རེད་ད། རྒྱུ་མཚན་དེ་མ་གཏོགས་ག་གེ་ཡོད་མ་རེད། ཁོས་ང་ཕན་ཐོགས་སོང་ཟེར་ནས་འཁོན་འཛིན་བྱེད་མཁན་སུ་གང་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ། ད་ག་ནང་བཞིན་ཁོས་ང་ཕན་ཐོགས་ཟེར་ནས་ཁོ་ལ་མ་དགའ་བ་ཆགས་མཁན་སུ་གང་ཡོད་མ་རེད། ཕན་ཐོགས་བྱུང་ས་སྐད་ཆ་བཤད་ཚུལ་ཞིག་དགའ་གི་རེད། ད་ང་ཚོ་ད་རེས་འདི་ག་ཤོད་སོང་། དེ་ལ་བདག་གིས་ཞེན་བྱ་ཞིང་འཁོན་དུ་བཟུང་ནས་སྔོན་ལ་འཁོན་འཛིན་ཞིག་བྱ་བ་ཞིག་ཁོས་སྡུག་སྣ་དགུ་བཏང་འདུག་བ། སྐྱེ་བ་སྔ་མ་ལ་ཉོན་མོངས་ཀྱི་སྡུག་ད་ག་རང་བཏང་བཞག་ཚེ་འདི་ལ་ཉོན་མོངས་ཀྱི་སྡུག་ད་ག་རང་བཏང་སོང་། ད་ཁོ་ལ་འཁོན་དུ་བལྟ་དགོས་རེད་གསུངས་པ། ད་ཁོ་ལ་འཁོན་དུ་བལྟ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཁོས་ང་ཚོ་ལ་གནོད་པ་སྐྱེལ་གྱི་འདུག་ཟེར་རྒྱུ་མཚན་དེ་རེད་བ། ང་གནོད་སྐྱེལ་གྱི་འདུག་ང་སྡུག་བཏང་གི་འདུག་ད་སྡུག་དེ་སུས་བཏང་གི་འདུག་ཟེར་དུས་སྡུག་དེ་ཉོན་མོངས་ཀྱིས་བཏང་གི་འདུག་བ། འོ་དེ་མར་དྲན་པ་ཞིག་ཞོག་གསུངས་པ་རེད། དེ་དྲན་ཚར་སོང་ན་ཁོ་ལ་ཞེན་དགོས་རེད། ཞེན་དགོས་རེད་ཟེར་དུས་ག་རེ་ཟེར་ན་ཁོ་ལ་ཟུར་དགོས་རེད་ད། ཟུར་དགོས་རེད་ཟེར་དུས་ག་རེ་ཟེར་ན་གཡོལ་དགོས་རེད། ཁོང་ཁྲོ་སྐྱེ་གྲབས་བྱེད་དུས་དེ་སྡོད་རྒྱུ་མ་རེད། ཨ་ནི་དཔེར་ན་དོ་དེ་དེའི་དཀྱིལ་དུ་དེ་ཁ་ཏང་ལ་ཟེར་ཞིག་གི་དཀྱིལ་ལ་ཡོང་། ཨ་དོ་སྐད་ཆ་མི་སྙན་པ་རེ་ཏིག་ཙིག་ཞིག་གོ། ད་ཕལ་ཆེར་སེམས་འཁྲུག་འཁྲུག་རེ་བྱེད་ཀྱི་འདུག་ན་དེ་སྡོད་རྒྱུ་མ་རེད། གཡོལ་འགྲོ་རེད། དེ་མུ་མཐུད་བསྡད་ཀྱི་དུས་ད་དུང་དུས་ཡག་པོ་ཡོད་མ་རེད། ཁོང་ཁྲོ་ཆེན་པོ་ཞེ་པོ་སྐྱེ་ཡ་ཉེན་ཁ་ཡོད་རེད། ཡང་མིན་ན་མིའི་དོ་ཁྱིམ་ཚང་ནང་དུ་ཡོང་ཕྲག་དོག་སོགས་སྡུག་ཅག་འདི་སྐྱེ་འགྲོ་བྱེད་ཀྱི་འདུག་ན། ཡང་གཡོལ་ཕྱིན་ན་ཡག་པོ་ཡོད་རེད་པ། ཐ་ན་ཞེན་པ་སྐྱེ་བཅུག་ཙམ་བྱེད་པ་ཙམ་གྱིས་ཕན་གྱི་རེད་གསུངས་པ། ད་ཁོ་ལ་ཞེན་ཆགས་ཞེན་ཟེར་དུས་ཁོ་གཡོལ་གསུངས་པ་རེད་ད། ཁོ་དེ་སྒུར་བྱས་ད་ག་རང་ཅག་ཅིག་སྡོད་ད་ཁོ་སྐྱེ་ཡོང་གི་རེད། ཁོ་རྒྱུ་རྐྱེན་ཚང་འགྲོ་གི་འདུག་ག། ཡང་ཁ་ཅིག་འདུག་ཨ་ཅིག་ཆོས་ལ་ལབ་ལབ་བཏང་བསྡད་ས། ཆོས་ལ་ཅིག་མི་འཇུག་གོ་ལ་ལབ་སྡོད་ས་ཁུ་ཐུག་ད་སོ་སོ་མཉམ་དུ་འཛུལ་བྱས་འགྲོ་གི་བསྡད་པ་ཡིན་ན་ང་ཚོ་སྲོག་དེ་སྤེལ་དགོས་མེད་ཙང་། ཨོ་འདི་བདེ་པོ་འདུག་ག་བསམ་ན་དྲན་ཡ་ཉེན་ཁ་ཡོད། དེ་སོང་དེ་ནས་ཨ་མཆོག་ནང་ནས་མ་ཟིན་ན་ཡང་ཡོད་པས་སུ་ཟེར་བ་ད་ང་ཚོ་འགྲོ་གི་ཡོད་ཚེ་དགོངས་པ་ཞུ་གི་ཡིན་ས་ཅིག་ཕྱིན་བྱས་ན། དེ་ཀི་རེད་བ། ཨ་ནི་མི་གཉིས་གང་རེ་ཞིག་ན་འཛོམས་རྗེས་མི་གཞན་དག་ཞིག་ལབ་ལབ་བཏང་བྱས་བསྡད་ན་སོ་སོ་དེའི་དཀྱིལ་དེ་བསྡད་སོང་ན་ཨ་ནི་ཕི་ནས་ཟེར་དེ་ག་དུས་དེ་འདྲས་དེ་འདྲས་ཟེར་མ་སོང་ཨོ་ལགས་ད་དེ་ཡོད་མ་མི་བསྡད་ད་ཅིག་ང་མཉམ་དུ་དེ་ལབ། ས་ཕར་ཕར་དེ་མཉམ་དུ་སྡོད་དང་མཉམ་དུ་མཉམ་དུ་ཕར་ཕར་བྲལ་འགྲོ་གི་འདུག་བ། བྱས་ཙང་འོ་དེ་འདྲས་ཀྱི་ཉོན་མོངས་སྐྱེ་སའི་གཞི་དེ་འདྲས་དང་ཉོན་མོངས་སྐྱེ་སའི་རྐྱེན་དེ་འདྲས་སླེབས་ཡིན་པའི་ཁ་ཐུག་ལ་ཡ་དེ་མ་སྡོད་དེ་ནས་གཡོལ་རྒྱུག་དགོས་གསུངས་པ་རེད། ད་ཉོན་མོངས་ལ་དེ་འདྲས་གཡོལ་སྤྲད་དགོས་རེད་གསུངས་པ་རེད། ད་གཡོལ་རྒྱུག་གསུངས་པ་རེད། ཁོ་དེ་སྐྱེ་སའི་གཞི་དེ་འདྲས་དང་དེ་འདྲས་ལ་མ་སྡོད་གསུངས་པ་རེད། ག་རེ་ཟེར་ན། འདི་ཨ་ཅེ་སེང་ཞང་ང་ཚོ་ལྕམ་ཆུང་བླ་མ་དང་གཅིག་པ་གཅིག་རྐྱང་རེད། ལྕམ་ཆུང་བླ་མ་ཟེར་དེ་གཅིག་མེ་དེ་འདྲས་དང་གློག་སོགས་དང་དེ་འདྲས་མ་མཐོང་ན་ད་བླ་མ་དཀོན་མཆོག་རེད་མ་གཏོགས་མཐོང་ཚར་སོང་ན་ད་སྤྱིར་བཏང་མཆོང་གི་རེད། དེ་གང་ག་ཚད་བཀག་ནས་མཆོང་གི་རེད། ང་ཚོ་འོ་དེ་དང་གཅིག་པ་གཅིག་རྐྱང་རེད། ད་ང་ཚོ་དེ་ཉོན་མོངས་སྐྱེ་སའི་གཞི་མང་པོ་ཡོད་རེད་བ། ཁོང་ཁྲོ་ཟ་སའི་གཞི་མང་པོ་ཡོད་རེད། འདོད་ཆགས་སྐྱེ་སའི་གཞི་མང་པོ་ཡོད་རེད། ད་ང་ཚོ་དེ་དང་མ་འཕྲད་ན་ཡག་ཤོས་རེད་མ་གཏོགས་འཕྲད་ཚར་སོང་ན་སྤྱིར་བཏང་སྐྱེ་རྒྱུ་གཏན་འཁེལ་རེད། ད་མ་སྐྱེ་བ་ཟེར་ཡ་དེ་མི་སྲིད་པ་ལྟ་བུ་ཞིག་རེད། ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཉམས་ལེན་གནད་འགག་ཞེ་པོ་ཅིག་ཡོད་དུས་གནད་འགག་ཅི་ཡང་ཡོད་མ་རེད། རྙོག་དྲ་ཁྱོན་ནས་ཡོད་མ་རེད། ཉོན་མོངས་སྐྱེ་སའི་རྐྱེན་ག་ཚད་འཕྲད་ན་ཉོན་མོངས་རྒྱུན་སྐྱེ་གི་མ་རེད། མགོ་མནན་ཚར་ཤོར་རེད་བ། ཁོ་བཟོ་ལྟ་བཟོས་ཚར་ཤོར་རེད་བ། ད་ལྟ་ང་ཚོ་ཉོན་མོངས་བཟོ་ལྟ་རྒྱུན་ནས་བཟོས་ཤེས་མེད་པ། ལྟ་བ་ནས་ཚེ་རབས་ཐམས་ཅད་དུ་ཉོན་མོངས་ཁ་མཐོ་པོ་ཞེ་པོ་ཆགས་བྱས་བསྡད། རྐྱེན་ཅིག་འཕྲད་ན་སྐྱེ་ཆོག་ཆོག་བྱས་བསྡད་ཤོར་རེད་བ། བྱས་ཙང་འདི་དེ་ལ་བདག་གིས་ཞེན་ཆགས་སུ་སུ་དུ་ཟུར་དགོས་རེད་གསུངས་པ་རེད་ད། གཡོལ་དགོས་རེད། ཉོན་མོངས་སྐྱེ་སའི་དཀྱིལ་དུ་བསྡད་རྒྱུ་མ་རེད་གསུངས་པ་རེད། འདིའི་དཀྱིལ་དུ་བསྡད། དེ་ཉིད་ངས་ཞུས་ནས་བཤད་ནས་མི་གཉིས་ཀྱི་དོ་དེ་མི་གཞན་དག་ཅིག་ལ་ཆོས་གྲོགས་གཉིས་ཙམ་ཚུར་འཛོམས། དེ་ཆོས་གྲོགས་གཞན་དག་ཅིག་ལམ་ལོག་བཏང་གི་བསྡད་ཀྱི་འདུག་ན་ཨ་ནི་སོ་སོས་དེའི་དཀྱིལ་དེ་སྒོར་རྒྱུ་ལམ་ལོག་གཉིས་དོ་བཏང་། ཡང་སྣང་ཤེས་དུ་ཚུར་འཛོམས་བྱས་ཁོང་ཚོས་འདྲ་ལམ་ཤར་ས་ག་འདྲ་བྱས་སུ་དུ་ཡང་ཚེ་བུར་འཇོག་མ་རེད་པས། ཨེ་ན་ཡ་འདྲ་མ་རེད་དཀོན་མཆོག་ལབ་རྒྱུ་མ་བྱུང་ང་ཅིག་ཆེན་མ་བྱས་ཟེར། བྱས་ཙང་འདི་ཟུར་གསུངས་པ་རེད་ད། ད་ང་ཚོ་ག་རེ་ཟེར་ན་སྐྱེས་སོང་ན་ཁ་ཐུག་དེ་ཁ་གཏད་བཅག་ཐུབ་ཡ་དེ་ང་ཚོ་སྤོ་ལོ་ཡོད་མ་རེད། ང་རང་ཚོ་སོ་སོའི་སྐྱེ་བོ་ཟེར་འདུག་བ། བྱིས་པ་ཐེབས་ཆག་ལྕམ་ཆུང་བླ་མ་དང་བྱིས་པ་ཤེས་ཡ་རེད། ཁོ་ཕ་གིའི་ཆུ་མིག་དེ་མཐོང་ཚར་སོང་ན། ད་ཕ་གིའི་མཆོངས་ན་མ་གཏོགས་ཁོ་རའི་རེ་བ་རྒྱུན་ནས་ཡོད་མ། ཁོ་གང་འཐུང་དགོས་སུ་དེ་དང་ཁོ་རའི་ལས་ཀྱི་སྟོབས་ཀྱིས། ཕ་གིར་ཕྱིན་པ་ཡིན་ན་ཤི་གི་རེད་ཚིག་གི་རེད་བསམ་བསམ་རྒྱུན་ནས་ཡོད་མ་རེད། ཕ་གིར་ཅིག་ལྟ་དུས་དང་སྤྱི་གླིང་འདི་འདྲའི་སྙིང་རྗེ་མོ་འདི་འདྲ་སོགས་ལྷ་ཁང་གི་སོགས་སྙིང་རྗེ་མོ་ཅིག་ཁོ་རང་འདི་ན་ཡང་འཛུལ་འགྲོ་གི་ཡོད་པའི་སྣང་བ་ཤར་གྱི་ཡོད་རེད། ཕ་གིར་སླེབས་ཚར་དུས་དང་ཚིག་བསྡད་ཀྱི་ཡོད་རེད། ང་རང་ཚོ་ཉོན་མོངས་སྒང་ལ་མཆོང་དུས་འོ་དེ་འདྲས་ད། དགའ་བཞིན་སྤྲོ་བཞིན་དུ་ཕྱི་ཐང་ལོག་གཞུག་གུ་དེ་ལས་ཀ་དེ་དེ་ཆེད་དུ་ཨ་ཁ་ཨ་ཁ་བསམ་བསམ་ཞིག་ང་ད་དེ་རིང་ངས་ཁྱད་མཚར་ཞེ་པོ་བྱས་སོང་བྱས་ཙང་ཡོང་མ་དང་པོ་ཕ་གིར་ད་འཁྲུག་དུས་ཡོད་རེད། འོ་ད་དེ་ཞེན་ཆགས་ཟེར་དུ་འོ་དེ་རེད། ཞེན་ཆགས་ནས་ཁོ་སུ་གཡོལ་བསྡད་པའི་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད། ག་རེ་བསམ་བཏང་དགོས་རེད་ཟེར་ན་ཁོ་ཉེས་དམིགས། ཡང་འདི་ལ་མ་གཡོལ་ན་ཏག་ཏག་བསྡད་མ་སོང་། འདི་ལ་མ་གཡོལ་ད་ཏག་ཏག་རྒྱུན་བསྡད་ཀྱི་མི་འདུག་ད་ལྟ་ང་ཚོ་མི་འདུག་གས་ཡ། ཁག་ཅིག་ནས་རྩེ་སྐོར་གླིང་སྐོར་དང་དུ་བ་འགྲོ་དུས་དང་སོ་སོ་ཅོག་འགྲོ་དེ་ཉིད་དེ་ནས་འདུག་ག་ཁང་སྟོང་དགེ་སྦྱོར་དེ་གས་གཙང་མ་ཡག་པོ་བྱས་རྗེས། ཁག་ཅིག་མགོ་མ་གཏོང་གོང་ནས་ཕར་ཁ་བར་སྐྱབས་ཚུར་འཁོར་གྱི་ང་ཅི་ཅི་ལ་སྒུག་དུས་དེ་ཤོག་དེ་ས་ཆ། མི་ལབ་ཨ་ནི་དོན་དེ་འགོ་བཙུགས་ནས་ཅིག་གིས་མ་རྫོགས་པ་དང་དེ་ལ་མི་ལ་དེ་ལ་མི་ལ་དེ་ལ་དེ་རྒྱུན་ནས་ཡོད་མ་རེད། ད་ག་ས་རེད། ད་དེ་ལུས་རྩལ་རང་རེད་མ་གཏོགས་ཆོས་མིན་པས་སུ་འདུག་ག་ལུས་པོ་ལ་ནི་ཏོག་ཙམ་ཕན་གྱི་མི་འདུག་ད་ཁོ་འགུལ་སྐྱོད་ཅིག་བྱས་ཙང་ཏོག་ཙམ་ཕན་གྱི་རེད་པ། ཡང་སྐད་ཆ་མེད་དོན་དེ་ད་དུང་ང་ཚོ་སྤྱོད་འཇུག་འགོག་སོང་ནས་ཆོས་འགོག་སོང་ནས་བཤད་ཀྱི་ཡོད་ན་ད་ཡག་པོ་ཞེ་པོ་ཅིག་རེད་པ། སྐད་ཆ་ནི་མང་ས་ད་གྲོང་པ་ཡས་མས་ད་དེ་འདྲ་གོ་དེ་ཉང་བཤད་དེ་ཅི་སོ་ཞིག་མ་རེད་པས། ད་ང་ཚོ་དེ་གོམས་འདུག་ག་སྐད་ཆ་ག་རེ་བཤད་ནས་དེ་འདྲ་ཞིག་དོན་གི་འདུག་ག་ཅིག་གོམས་བྱས། དེ་འདྲ་གོ་སྐད་ཉང་མ་གཏོགས་དོན་ཡ་མི་འདུག་ག་ད་སུས་བསམ་བློ་བཏང་ཨོ་རྩེ་སྐོར་ཕྱིན་གླིང་སྐོར་ལ་ཕྱིན་ཅིག་ཕྱིན་པ་ཡིན་ན་ལས། མི་མང་པོ་མཉམ་དུ་ཕྱིན་རོགས་པ་མཉམ་དུ་ཕྱིན་ན་ཐ་ན་གཞན་པ་འབའ་ཞིག་ཁ་འདོན་སྤུས་དག་ཅིག་ཡོང་མི་འདུག་རེད། ད་སོ་སོ་གཅིག་པོ་ཕྱིན་བཞག་ན་དགའ་ས་རེད་བསམ་ཁོ་གཡོལ་འཆམ་ད་ག་རེད་པ། ད་མ་འཆམ་པ་བྱས་ཡོད་པ་སྐད་མ་རེད། འདི་ཡག་པོ་ཞེ་པོ་ཅིག་རེད། བྱས་ན་འདི་ཟུར་ཟེར་དུ་འོ་དེ་ད་གཞན་ཟུར་དུ་ཟུར་ཞོག་གསུངས་པ་རེད། ད་མི་སྐྱེ་མཆེད་ཐ་མ་བསམ་གྱིས་མི་ཁྱབ་པ་ཅིག་རྗེ་བཙུན་མི་ལའི་སོ་ད་དེ་ནས་ནི་ཟུར་དགོས་པ་ཅི་ཡང་མ་ཁོ་སྐྱེས་སོང་ན་ཁ་ཐུག་དེ་འབུར་འཇོམས་གཏོང་ཐུབ་ཀྱི་རེད། ད་འདི་ང་ཚོ་ཡོད་མ་རེད། ད་འདི་མི་ཆེན་པོའི་ཞིག་དང་རེད། ཉམས་ལེན་པ་བསམ་གྱིས་མི་ཁྱབ་པ་སྟོང་ལྡན་པ་དེ་ཚོ་ཞིག་དང་རེད། འདི་ང་ཚོ་ད་ལྟ་ད་ཐེབས་ཆག་རེད་པ། སོ་སོ་སྐྱེ་བོ་ཕལ་པ་ཟེར་དེ་རེད་པ། དེ་གཡོལ་རྒྱུ་རེད་མ་གཏོགས་ཐབས་ཤེས་ཅི་ཡང་ཡོད་མ་རེད། རྒྱུན་ཐབས་ཤེས་ཡོད་མ་རེད། ཨ་ནི་ད་འཁོན་འཛིན་དེ་དྲན་ཤོག་གསུངས་པ་རེད། ཨོ་ད་འདི་དེ་ནི་ཡག་པོ་མེད། དེ་དེ་ནི་ཉོན་མོངས་སྐྱེ་གི་རེད། ཨ་ནི་མི་ལ་ཕར་ལབ་ཚུར་ལབ་ཕར་ལབ་ཚུར་ལབ། ཡང་རྒྱུན་ནི་མེད། དེ་ལ་ད་ཕར་ཁ་ཁུ་སིམ་པོ་བྱས་བསྡད་བཞག་ན། མི་ཁ་ཤས་ཡག་པོ་ཞེ་པོ་ཅིག་མི་འདུག་གས། དངོས་གནས་ཡིན་ད་ང་ཚོ་དེ་ཚོ་མི་སོ་སོ་འདུག་སེ་ཕར་མི་གཞན་དག་འདྲ་ཕར་ཐུག་འདུག་མི་དེ་འདྲ་ཡག་པོ་ཞེ་པོ་འདུག་མི་ཁ་ཅིག་ཤོད་དགོས་ཡ་དེ་བཤད། དོན་དག་ཡིན་ནའི་འདྲ་མི་སོ་སོ་འཚོ་བ་སྐོར་གི་ཡིན་ནའི་འདྲ་ཆོས་སྐོར་ཡིན་ནའི་འདྲ་དོན་དག་ག་རེ་ཡིན་ནའི་དེ་བཤད་དགོས་ཡ་དེ་བཤད། ཨ་ནི་མི་ལ་ལབ་ལབ་དང་རྒྱབ་ལབ་སོང་ན་ཁོ་ཁའི་ཟུར་ལས་མ་གཏོང་རྒྱུ་འདྲ་རེད། དེ་ཡག་པོ་ཞེ་པོ་འདུག་ག་ཁོ་དེ་མ་གཏོང་པ་ཅི་ཞིག་ད་ཞག་དང་ཞོག་ལ་སྡིག་པ་རྒྱུན་ནས་བསགས་ཀྱི་མ་རེད། སྡིག་པ་ད་ང་ཚོ་ཁ་ཅིག་ཁ་གདངས་ཚད་ལ་གང་ག་བཤད་ཅིག་ད་སྡིག་པ་ཞག་དང་ཞོག་ལ་བསགས་ཀྱི་འདུག་ག་དཔེར་ན་ཨ་མ་ཡིན་ནའི་ལས་སྤུ་གུའི་འཁྲིས་ལ་ཡང་ཁ་མང་ག་ཁུར་ན་གང་ཚད་ནས་སྤུ་གུ་སུན་འགྲོ་གི་འདུག་ཏག་ཏག་བསྡད་ཀྱི་མ་རེད། མང་དྲགས་ན། ད་ཟུར་ཞོག་གསུངས་པ་རེད། ད་གཡོལ་ཞོག་གསུངས་པ་རེད། ད་དེ་ཚོ་དགོངས་པ་བཞེས་ཤོག་ཨ། འདི་ཡག་པོ་ཞིག་གསུངས་ཤག་འདི་ལ་བདག་གིས་ཞེན་བྱ་ཞིང་འཁོན་དུ་བཟུང་ནས་གཡུལ་སྤྲད་དེ་གསུངས་པ་རེད། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་གསུངས་པ་ད། ད་ཉོན་མོངས་བཅོམ་སྟངས་ལ་འོ་འདི་མ་གཏོགས་ད་གཞན་པ་ཁྱོན་ནས་ཡོད་མ་རེད་གསུངས་པ་རེད། ད་འདུག་བཅོམ་རྒྱུ་རེད། ད་ནི་སྐྱེ་འཆི་ཐ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ནས་བཤད་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས། དེ་སྒོམ་ཤེས་པའི་མུ་ནས་མར་མེད་པ་བཟོ་ཡ་ཅིག་དེ་ང་ཚོར་མི་འདུག་ག། ད་ཉོན་མོངས་སྐྱེ་ཡ་ལ་རྐྱེན་འཕྲད་ཡོང་དུས་ད་ཉོན་མོངས་མ་སྐྱེས་པ་བྱེད་ཡ་དེ་ང་ཚོ་འོ་དེ་རེད་ཤག། ཉོན་མོངས་སྐྱེས་ཚར་ནས་བྱེད་ཡ་མི་འདུག་ག། བྱས་ཙང་ངས་འདིར་ཞུ་ཞུ་ལ་ད་སྔོན་མ་སྐྱབས་རྗེ་རྙིང་པ་འདྲ་བ་ཅིག་རེད་དེ། ཆོས་བྱེད་སྙིང་དང་ཆོས་མ་བྱེད་སྙིང་བར་ལ་དེ་ཁྱད་པར་འོ་དེ་ནས་མཐོང་ཡོང་གི་འདུག། ཆོས་བྱེད་སྙིང་བྱེད་ན་ཉོན་མོངས་སྐྱེ་གྲབས་བྱེད་དུས་ནས་ཁོས་ཧ་གོ་གི་འདུག་ག། ཨོ་འདི་ཉོན་མོངས་ཡིན། འདི་སྐྱོན་ཡིན། འདི་སྡིག་པ་ཡིན། འདི་སྐྱེ་རྒྱུ་མེད་བསམ་ས་རེད་ཤག། དོན་དུ་སྐྱེས་ཚར་སོང་ནས་ཨ་ཁ་ད་དེ་རིང་བྱུང་མ་སོང་། དེ་རིང་སྡིག་པ་ཞེ་པོ་བསགས་སོང་ཟེར་ཁོ་དགའ་ཚོར་བྱེད་ཀྱི་མི་འདུག་ག། ད་ཆོས་མ་བྱེད་སྙིང་མི་ཞིག་ངོས་དང་ཆོས་དད་པ་མེད་རྒྱུ་ཅིག་མིན་ནོ། དང་པོ་སྐྱེ་གྲབས་བྱས་ཡོང་དུས་ནས་དང་ལེན་བྱེད་ཀྱི་འདུག་ག། དང་དོད་བྱེད་ཀྱི་འདུག་ག། ཨ་ཕར་ཅིག་མ་ལབ་ན་གྱོང་རེད། མཉམ་ཞུགས་བྱེད་ཡ་ཡོད་མ་རེད། དེ་རིང་ཁ་སང་སྤྱི་ཚོགས་ཁུལ་དེ་འདྲའི་ཆགས་ཚར་བ་རེད་ཟེར་བྱས། དོན་དུ་བའི་ཉོན་མོངས་སྐྱེས་མི་ལ་སྡུག་བསྔལ་ཉིན་མཚན་གང་ག་ལབ་ཚར་དུས་དུ་འགྲིག་གི་ཡོད་བསམ་བསམ་བྱེད་ཀྱི་འདུག་ག། དེ་རིང་ངས་ཡག་པོ་ཅིག་ལབ་རྒྱུ་བྱུང་བསམ་ས་རེད། འོ་ད་ཆོས་མ་བྱེད་སྙིང་མི་ཟེར་བ་དེ་ཆོས་ལ་དད་མེད་མི། ཉོན་མོངས་བཅོམ་སྟངས་ང་ཚོས་ཤེས་སོང་ངོ་། ཨ་ནི་ཉོན་མོངས་དེ་ཧ་ཅིག་གོ་བ་བྱས། འདི་ཡང་གོ་ཚར་སོང་ན་ཁོ་ཟུར་གཡོལ་ཞིག་ལྟ་ཡག་པོ་རེད། དཔེར་ན་ང་ཚོ་མི་སྨྱོན་པ་ཅིག་ཡིན་ན་དང་པོ་ནས་ཁོ་སྨྱོན་པ་ཡིན་པ་ཧ་གོ་དགོས་རེད་བ། ཧ་གོ་ནས་གཡོལ་ཆོག་གི་རེད་བ། ཧ་མ་གོ་བ་བྱས་ཚོད་ལ་མ་བཟོད་ཁོའི་འཁྲིས་དུ་འགྲོ་ག་ཞིག་ད་ཁོས་དངོས་གནས་ཅིག་དོ་མགོ་ལ་རྡོ་ར་ཉན་གི་ཡོད་ད། མི་ཕར་ཞུ་བ་ལ་ནི་སྨྱོན་པ་རེད། སྙིང་རྗེ་གི་རེད་བ། ཁོ་འཁྲུག་ཚར་དོ་རེད་བ། དེ་ལས་དང་པོ་ནས་ཨོ་ད་ཕ་གིར་སྨྱོན་པ་ཡོང་གི་བསམ། དེ་ལས་ཕར་གཡོལ་ཕྱིན་ན་རྙོག་དྲ་ཅི་ཡོད་མ་རེད། ད་ནང་བཞིན་ནས་ཉོན་མོངས་སྐྱེས་ཡོང་དུས་ནས་ད་གཡོལ་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ་ད། སྐྱེ་མ་བཅུག། ད་ཉོན་མོངས་སྤང་སྟངས་འདི་འདྲ་ཞིག་མ་གཏོགས་མི་འདུག་གསུངས་པ། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཞེས། ད་ང་རང་ཚེ་རབས་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་ཉོན་མོངས་ཀྱིས་ཕུང་ནས་བཅར། ཆེ་ས་རྒྱལ་ཁབ་ཡིན་ནའི་འདྲ། ཆུང་ས་ང་ཚོ་མི་སྒེར་གཅིག་ཡིན་ནའི་འདྲ། ད་ཉོན་མོངས་ཀྱིས་ཕུང་ནས་བཅར་ཤེས་ཀྱི་རྐྱང་རྐྱང་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་དུད་འགྲོ་སྲོག་ཆགས་ཡིན་ནའི་ཉོན་མོངས་ཀྱིས་ཕུང་ནས་བཅར་འགྲོ་གི་འདུག་ག། ད་འདི་གའི་ལོ་རྒྱུས་དེ་གའི་ཆ་ཚང་མར་དྲན་བྱས། ད་ཉོན་མོངས་ཀྱི་སྡུག་སྣ་དགུ་བཏང་བ་དེ་མར་དྲན། ད་ནི་ཉོན་མོངས་དེ་མེད་པ་བཟོ་དགོས་ཀྱི་བསམ་སྙིང་གི་གཏིང་གི་དམ་བཅའ་ཞིག་བཙུགས་དགོས་ཀྱི་ཡོད། དེ་བཙུགས་བྱུང་དུས་ག་འདྲས་བཙུགས་དགོས་རེད་ཟེར་ན། བདག་ནི་བསྲེགས་ཏེ་བསད་གྱུར་ཀྱང་། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ཡག་པོ་ཞིག་འདུག་ག། ད་ང་མེ་རི་གཅིག་གི་དཀྱིལ་ལ་ཕྱིན་བྱས་ཕར་མེ་སྲེག་དེ་བྱས་ཤི་འགྲོ་གི་ཡིན་ན་ཡང་འདྲ། ཡང་ན་ངའི་མགོ་བཅད་བྱས་ཤིག་ཤི་དགོས་ཡ་འདྲ་ཆགས་ཀྱི་ཡིན་ན་འདྲ། ད་ངས་ཉོན་མོངས་པའི་དགྲ་བོ་ལ་ཡ་གོ་སྐབས་ཁྱོན་ནས་སྟེར་གྱི་མེད། ཉོན་མོངས་ཁྱོན་ནས་སྐྱེ་བཅུག་གི་མེད། འོ་ད་དེ་འདྲའི་བསམ་བློ་གཏོང་ཤོག་གསུངས་པ་རེད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཞེས། ཉོན་མོངས་པའི་དགྲ་ལ་ཡང་དེ་ལྟ་བུའི་ལྟ་ཚུལ་ཞིག་གི་སྟེང་ནས་བསམ་བློ་བཏང་མེད་ན་ག་རེ་ཟེར་ན་ཁོ་100%མེད་པ་བཟོ་ཡ་དེ་གཏན་འཁེལ་བཟོ་ཐུབ་ཡ་ཡོད་རེད། ང་ཚོ་དགྲ་བོ་གཞན་དག་ཡིན་ན་ཁ་ཐུག་དེ་མེད་པ་བཟོས་པ་ཡིན་ན་ལས་རྦད་དེ་གཙང་མ་ཡག་པོ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་རྒྱལ་པོ་མང་པོ་བྱུང་བ་རེད། རྒྱལ་ཁབ་མང་པོ་བྱུང་བ་རེད། ལོ་རྒྱུས་མང་པོ་བྱུང་བ་རེད་དེ། རང་གི་ཁ་གཏད་ཀྱི་དགྲ་བོ་དེ་ཆ་ཚང་གཅིག་ཀྱང་མ་ལུས་པ་མེད་པ་བཟོས་བྱས་ཤི་འགྲོ་མཁན་གྱི་འབྲས་བུ་སུ་གང་བྱུང་ཡོད་མ་རེད་ད། ཁ་ཤས་ཁ་ཤས་མེད་པ་བཟོས་ན་ཁ་ཤས་ཁ་ཤས་ལྷག་བསྡད་ཀྱི་རེད། ཁ་ཤས་ཁ་ཤས་མེད་པ་བཟོས་ན་ཁ་ཤས་ཁ་ཤས་ལྷག་བསྡད་ཀྱི་རེད། ད་ཉོན་མོངས་པའི་དགྲ་བོ་ཟེར་འདུག་ག། དེ་གཅིག་བཅོམ་ཚར་སོང་ན་ཨ་ནི་ཆ་ཚང་མེད་པ་བཟོས། ད་དགྲ་བོ་ཡོད་མ་རེད་ཁྱེད་རང་ལ། ཐམས་ཅད་གཉེན་ཆགས་རེད། ད་འདི་ག་འདྲ་རེད་ཟེར་གྱི་འདུག། འདི་འདི་འདྲ་རེད་གསུངས་པ་ད། ཐ་མལ་དགྲ་བོ་ཡུད་ནས་ཕྱུང་ཡང་ནི། ཡུད་བཞིན་རྟག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟན་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་བཅོམ་དེ་དང་དགྲ་མ་ཡིན། ཐ་མལ་དགྲ་བོ། ང་ཚོ་མི་ནང་ཚགས་ལ་བར་ཚ་ལ་དགྲ་བོ་བྱེད་རེད་པ། དེ་ང་ཚོས་ད་ལྟ་འདི་ལུང་པ་འདི་འདྲ་གཅིག་ལ་ཡང་ང་ཚོ་ཁ་གཏད་བཅག་ནས་ཨ་ནི་ལུང་པ་གཞན་དག་ཅིག་ལ་ཕར་ཕུད་ཐུབ་པ་ཡིན་པ་ཆ་བཞག་པ་ཡིན་ནའི་ལས། ཁོས་ལུང་པ་གཞན་དག་དེ་ལ་ཁོས་དམག་དཔུང་བསགས་དཔུང་སྤྲད་སྟོབས་རྒྱས་པ་བྱས་བྱས་སླར་ཡང་ཚུར་རྒོལ་བྱས་ཁྱེད་རང་གི་སྲོག་ཤོར་བ་དེ་འདྲ་ཡོང་གི་རེད་གསུངས་པ་རེད། དཔེར་ན་ང་ཚོ་ཁམས་དང་ཨ་མདོ་ཁོངས་གཏོགས་ལ་ཁག་ཅིག་ལ་དེ་འདྲ་ཡོང་གི་མི་འདུག་གས། དཔེར་ན་ཕ་དེ་ང་ཚོས་དགྲ་ཁ་གཏད་མཐོང་བྱས་བསད་པ་རེད། རེད་དེ་ཁ་སང་ཅིག་ནས་ལོ་10་ཕྱིན་པའི་རྗེས་ལོ་20་ཕྱིན་པའི་རྗེས་ཁོའི་སྤུ་གུ་རེད་ཟེར་ཡིན་ཅིག་ཡང་ཚུར་གསོད་ཀྱི་འདུག་གོ། དཔེ་ཐག་ཆོད་ཡ་ཡོད་མ་རེད། ད་ཉོན་མོངས་ཟེར་ཡ་དེ་གཅིག་མེད་པ་བཟོས་ཚར་སོང་ན་ཐག་ཆོད་ཡ། ག་རེ་ཟེར་ན་ཉོན་མོངས་ཟེར་ཡ་དེ་སེམས་ཀྱི་དྲི་མ་སེམས་ཀྱི་དབྱིངས་ནས་ས་བོན་དུ་བཅས་པ་སྤང་རྒྱུ་སོང་ཙང་སླར་མི་སྐྱེ་བའི་ཆོས་ཅན་གྱི་དྲེགས་པ་ཞིག་ཐོབ་རྒྱུ་ཡོད་རེད། ཐ་མལ་པའི་དགྲ་བོ་ལ་ཡང་སླར་མི་སྐྱེ་བའི་ཆོས་ཅན་གྱི་དྲེགས་པ་ཟེར་ནས་ཐོབ་ཡ་ཡོད་མ་རེད། དེ་སོང་ཐ་མལ་པའི་དགྲ་བོ་ང་ཚོས་བཅོམ་ག་བྱས་ན་ལས་མང་འགྲོ་ཡ་མ་གཏོགས་ཡོད་མ་རེད། བསམ་བློ་གཏོང་ཨ། དེ་རིང་དེ་ནས་ཕར་དུས་ཚོད་དུ་སྤུ་གུ་རུ་ཅིག་ལ་ཡང་ཕུང་གསོད་ཐེབས་རེད། ད་དེ་རྒྱག་རེས་ཐེབས་ཞེ་པོ་བྱེད་ཀྱི་བསྡད་ན་དེ་གཅིག་པོ་མ་རེད་བ། དེའི་པཱ་ལགས་འདུག་ག། དེའི་ཨ་མ་ལགས་འདུག་ག། དེའི་ཅོ་ཅོ་འདུག་ག། ཨ་ཅག་འདུག་ག། སྤུན་ཀྱག་འདུག་ག། དེ་རེད་དེ་རྒྱག་རེས་ཐེབས་ཞེ་པོ་ཅིག་ངག་གིས་བསྡད་ན་དེའི་པ་ཕ་དེ་མ་དགའ་བ་ཆགས་འགྲོ་གི་རེད་བ། ཅི་ར། དེའི་ཨ་མ་དེ་མ་དགའ་བ་ཆགས་འགྲོ་གི་རེད་བ། ད་ལྟ་མ་དགའ་བ་ཆགས་མཁན་མི་གཅིག་མ་གཏོགས་མ་རེད། ད་པ་ཕ་དེ་མ་དགའ་བ་ཆགས་ཨ་མ་དེ་མ་དགའ་བ་ཆགས་མ་དགའ་བ་ཆགས་མཁན་མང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 ་ཆེ། དེ་དགྲ་མང་ན་མ་གཏོགས་ཉུང་འགྲོ་གི་མི་འདུག་ག། དེ་རེད་དོ། ད་ཉོན་མོངས་དེ་གཅིག་བཅོམ་བཞག་ན་ཨ་ནི་ད་ག་རེ་གཙང་མ་ཡག་པོ་ཕར་ཆགས་སོང་བ་རེད་གསུངས་པ་རེད་ད། ཐ་མལ་དགྲ་བོ་ཡུད་ནས་ཕྱུང་ཡང་ནི། ཡུད་བཞིན་རྟག་ཏུ་གནས་ཤིང་ཡོངས་བཟུང་ནས། ཡུལ་གཞན་དག་ཅིག་ལ་ཕྱིན་བྱས་ཨ་ནི་དཔུང་བསགས་གནས་བཟུང་ནས། ད་བསྐྱར་ཡང་ཚུར་རྒོལ་བྱས་སྲོག་ཤོར་བ་དེ་འདྲ་ཡོང་གི་རེད། ནུས་པ་བསྟན་ནས་དེ་ནས་ཕྱིར་ལྡོག་གི་གསུངས་པ་ད། ཨ་ནི་ཁོས་ནུས་པ་བསྟན། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།